དཔལ་ལྡན་བླ་མར་ཤར། ཐུགས་རྗེ་རང་བཞིན་ཐར་པའི་ལམ། སྟོན་པ་ཡོངས་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ལྷ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་མཆེ་བ་མཆེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་དེ་དག་འཆད་ཅིང་དམ་པའི་ཆོས་ཉན་པར་ཡང་དག་བྱས་ཤིང་། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི་དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ་དེ་ཉིད་ཞུ་བར་བྱེད་པ་ལ་ཐོག་མཐའ་བར་གསུམ་གྱི་དགེ་བའི་རྒྱུན་ཡོད་པས་ན་ད་བར་དུ་དགེ་བ་གཞུང་དོན་བཤད་པའི་སྐབས། འོ་ད། དེ་ལ་དེ་ནས་བསྡུས་དོན་བློའི་རྣམ་གཞག་གོང་དུ་ཞུས་ཟིན་ཏེ་ད་ཚིག་དོན་ཡན་ལག་རྒྱས་པར་བཤད་པའི་སྐབས་དེ་ནས་རེད་བ། ད་ད་ལྟ་ང་ཚོ་འདུ་བྱེད་ཀྱི་ཕུང་པོའི་ནང་ཚན་མཚུངས་ལྡན་འདུ་བྱེད་བཤད་པའི་སྐབས་དེ་རེད། ད་དེ་ཡིན་དུས་ཙང་ནས་ཁ་སང་དེ་ནས་སེམས་དང་སེམས་བྱུང་གཉིས་པོ་དེ་ད་མཚུངས་པ་ལྔ་མཚུངས་ཀྱི་སེམས་དང་སེམས་བྱུང་ཅིག་བཤད་པ་རེད་བ། ད་མཚུངས་པ་ལྔ་མཚུངས་ཀྱི་སེམས་དང་སེམས་བྱུང་ཅིག་བཤད་ཡོང་བའི་ཚེ་ན། དེ་ནས་ད་དེ་འདྲའི་གི་མཚུངས་པ་ལྔ་འགྲོ་བའི་སྐབས་ལ་དེ་ནས་དུས་མཚུངས་པ་ཟེར་ཡ་ཅིག་ད་གསུངས་པ་རེད་བ། དེ་ཡིན་དུས། གཙོ་སེམས་དེ་ད་ལྟ་བ་ཡིན་ན་དེ་ནི་དེའི་འཁོར་དུ་ཡོད་པའི་གི་སེམས་བྱུང་དེ་ཡང་ད་སེམས་བྱུང་ད་ལྟ་བ་ཡིན་དགོས་རེད་ཟེར་ཡ་ཅིག་དེ་ཡིན་དུས་དུས་མཚུངས་ཟེར་ཡ་ཅིག་བཤད་རེད་བ། ད་དེ་བྱེད་དུས་ཙང་ནས་དེ་ནས་ཁོ་གཉིས་དུས་མཉམ་པ་རེད། ད་ཡང་མཚམས་ཕྱོགས་གཅིག་ནས་བསམ་བློ་བཏང་ཡོང་དུས་ཙང་ནས་དཔེར་ན་སེམས་བྱུང་ཟེར་ཡོང་དུས། སེམས་དེ་དེ་ནས་ཅིག་བྱུང་ས་ཅིག་དང་། དེ་ནས་དད་པ་དང་ཚོར་བ་ལ་སོགས་པ་ལྟ་བུ་ཡིན་ན་དེ་ལས་བྱུང་བ་ལྟ་བུ་ད་རྒྱུ་འབྲས་ཀྱི་ཡང་ཚིག་ཅིག་ཡོད་བསྡད་པ་འདྲ་བོ་ཅིག་རེད། དེ་དུས་ཙང་ནས་ད་དེའི་ཐོག་ལ་དེ་ནས་ཅིག་མཚུངས་པ་ལྔ་མཚུངས་དུ་འགྲོ་བའི་སེམས་དང་སེམས་བྱུང་གཉིས་པོ་དེ་རྒྱུ་འབྲས་ཡིན་དང་མིན་ཟེར་ཡག་གི་བསམ་བློ་ཅིག་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་རྒྱུ་འབྲས་ཡིན་མིན་གྱི་སྐད་ཆ་བཤད་ཡོང་བའི་ཚེ་ན། དཔེར་ན་དེ་ནས་ད་ལྟ་འདི་མངོན་པ་མཛོད་ཀྱི་སྐབས་ལ། དེ་ནས་སེམས་དང་སེམས་བྱུང་ངེས་ལྷན་ཅིག་གསུངས་པ་རེད་བ། དེ་དང་གཅིག་དེ་ནས་ལྷན་ཅིག་འབྱུང་གང་ཕན་ཚུན་འབྲེལ་གསུངས་པ་རེད། དེ་བྱེད་དུས་ཙང་ནས། དུས་མཉམ་དུ་ཡོད་པའི་སེམས་དང་སེམས་བྱུང་རྣམ་པ་གཉིས་པོ་དེ་ཡང་ཕན་ཚུན་དེ་ནས་རྒྱུ་འབྲས་ཀྱི་རྣམ་གཞག་དེ་འདྲ་ཅིག་གསུངས་པ་རེད། ད་དེ་ཡིན་དུས་བྱེ་བྲག་སྨྲ་བའི་ལུགས་ལ་རྒྱུ་འབྲས་དུས་མཉམ་ཡོད་པ་དེ་འདྲ་ཅིག་གསུང་གི་ཡོད་རེད་བ། འོ་དེ་འདྲ་ཅིག་རེད། ད་ད་ལྟ་མདོ་སྡེ་པ་ཡན་ཆད་ཀྱིས་རྒྱུ་འབྲས་དུས་མཉམ་དེ་འདྲ་ཅིག་ཞལ་བཞེས་གནང་གི་ཡོད་མ་རེད། ད་རྒྱུ་འབྲས་ཆོས་ཉིད་རྒྱུ་འབྲས་མཚན་ཉིད་པ་ཡིན་ན་ཆོས་ཉིད་དུས་མཉམ་མ་ཡིན་པས་ཁྱབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་སེམས་དང་སེམས་བྱུང་རྣམ་པ་གཉིས་པོ་དེ་རྒྱུ་འབྲས་མ་ཡིན་ཟེར་ནས་བཤད་སོང་བ་ཡིན་ན་ནི། དེ་ནས་ཡང་ཅིག་སེམས་ལས་བྱུང་བ་ཟེར་ཡག་གི་སྒྲ་དེ་སྒྲ་བཤད་ལྟ་བུ་དང་ད་དེ་འདྲའི་གི་རྣམ་གཞག་དེ་མི་འཐད་པར་འགྱུར་བའི་སྐྱོན་གཅིག་དང་། གལ་སྲིད་ཡང་ཅིག་དུས་མཉམ་ཡིན་སོང་བ་ཡིན་ན་དེ་ནས་ཅིག་རྒྱུ་འབྲས་ཀྱི་རྣམ་གཞག་མི་འཐད་པར་ཐལ་བའི་སྐྱོན་དེ་འདྲ་ཅིག་ཡོང་གི་རེད་ཟེར་ན། ད་འགྲེལ་པ་དེ་ཚོ་ནང་དོགས་པ་དེ་འདྲ་ཅིག་བཀོད་ཡོང་གི་འདུག་བ། དེ་ཡིན་དུས་ཙང་ད་དེའི་ལན་སྤྲད་སྟངས་དེ་ལ། དེ་ནས་ད་ལྟ་འདི། ད་དེའི་དོགས་པ་དེ་སྤྱི་ཡོངས་ཀྱི་དེ་ནས་བཤད་པ་ཡིན་ན་ནི་རྒྱ་གར་གྱི་གྲུབ་མཐའ་འཕངས་པ་བཞི་ཀ་ལ་དེའི་དོགས་པ་དེ་བཀོད་བཞིན་པ་འདྲ་བོ་ཅིག་རེད། དེ་ནི་དེ་ལ་ལན་སྤྲད་སྟངས་དེ་ཐམས་ཅད་ཞུས་པ་ནང་བཞིན་བྱེ་བྲག་སྨྲ་བས་དུས་མཉམ་ཡོད་ན་རྒྱུ་འབྲས་ཡིན་པ་འགལ་བ་མེད་ཟེར་ཡ་འདྲ་བོ་ད་དེ་འདྲའི་དོན་ལ་ལན་སྤྲད་ཀྱི་རེད་བ། ད་གྲུབ་མཐའ་གོང་མ་འདྲ་ཅིག་ཡིན་ན་དུས་མཉམ་ཡིན་ན་རྒྱུ་འབྲས་ཡིན་པ་འགལ་ཡོང་དུས་ཙང་ནས་རྒྱུ་འབྲས་མ་ཡིན་ཟེར་ཡ་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་ད་ས་བཟང་གི་དེ་ནས་མངོན་པ་ཀུན་བཏུས་ཀྱི་ནང་དུ་ག་རེ་གསུངས་པ་རེད་ཟེར་ན། འདི་ཅིག་གསུངས་འདུག་དེ་དངོས་གནས་གནད་འགག་ཅིག་འདུག་སེམས་དང་སེམས་བྱུང་རྣམ་པ་གཉིས་པོ་དེ། སྤྱི་ཡོངས་ཀྱི་ཆ་ནས་སེམས་སེམས་བྱུང་རྣམ་པ་གཉིས་པོ་དེ་རྒྱུ་འབྲས་ཡིན། ཡིན་ན་ཡང་རྒྱུ་འབྲས་དུ་སོང་བའི་གི་སེམས་དང་སེམས་བྱུང་གཉིས་པོ་དེ་མཚུངས་པ་ལྔ་མཚུངས་ལ་འགྲོ་གི་མ་རེད་ཟེར་ཡ་ཅིག་དེ་ཡིན་དུས་ཙང་ནས་ད་དེ་ག་འདྲས་བྱས་ནས་བཤད་དགོས་རེད་ཟེར་ན། དཔེར་ན། དེ་ནས་ད་ལྟ་མིག་ཤེས་ཀྱི་འཁོར་དུ་བྱུང་བའི་ཚོར་བ་དང་། མིག་ཤེས་ཀྱི་འཁོར་དུ་བྱུང་བའི་གི་ད་འདུ་ཤེས་དང་། དེ་ནས་མིག་ཤེས་ཁོ་རང་བརྩིས་པའི་གི་ད་ཅིག་གཙོ་སེམས་དང་སེམས་བྱུང་གི་རྣམ་གཞག་ཅིག་ཡོད་རེད་བ། དེ་ཡིན་དུས་དེ་ཚོ་ད་ལྟ་དུས་མཉམ་དུ་ཡོད་པ་འདྲ་བོ་ཅིག་ཡིན་ན་ཁོ་རང་ཚོ་ཕན་ཚུན་རྒྱུ་འབྲས་ཀྱི་འབྲེལ་བ་དེ་འདྲ་གང་ཡང་ཡོད་མ་རེད། ཡིན་ན་ཡང་། དེ་ནས་སྤྱི་ཡོངས་ཀྱི་ཆ་ནས་སེམས་དང་སེམས་བྱུང་། རིགས་ཀྱི་ཆ་ནས་རྒྱུ་འབྲས་ཀྱི་འབྲེལ་བ་ཅིག་ཆགས་ཡོང་གི་ཡོད་རེད། ག་འདྲས་རེད་དེ་ཡོད་རེད་ཟེར་ན། དཔེར་ན། དེ་ནས་གཙོ་སེམས། སྔ་ལོགས་སུ་འགགས་མ་ཐག་པའི་གཙོ་སེམས་དེ་གིས། ཉེར་ལེན་གྱི་རྒྱུ་བྱས་པའི་སྟོབས་ཀྱིས་གཙོ་སེམས་རིགས་འདྲ་སྐད་ཅིག་མ་གཉིས་པ་དེ་གྲུབ་ཡོང་གི་ཡོད་རེད། གཙོ་སེམས་སྐད་ཅིག་མ་སྔ་མ་འགག་འགྲོ་རྒྱུ་དེ་གིས་ལྷན་ཅིག་བྱེད་པའི་རྐྱེན་བྱས་པའི་སྒོ་ནས་དེ་ནི་སེམས་བྱུང་ད་ལྟ་བ་གྲུབ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་སེམས་བྱུང་ད་ལྟ་བ་དེ་གི་ཉེར་ལེན་གྱི་རྒྱུ་འདྲ་བོ་ཅིག་ན་སེམས་བྱུང་སྔ་མ་དེ་ཡིན་དགོས་རེད། དེ་འདྲ་བྱས་ཡོང་དུས་ད་ཕན་ཚུན་ལ་དེ་ནི་ལྷན་ཅིག་འབྱུང་བའི་རྐྱེན་དང་། དེ་ནི་ད་ལྟ་འདི་ཉེར་ལེན་གྱི་རྒྱུ་བྱས་པའི་སྟོབས་ཀྱི་སྒོ་ནས་དེ་ནི་སེམས་དང་སེམས་བྱུང་རྣམ་པ་གཉིས་པོ་དེ་ལ་རྒྱུ་འབྲས་ཀྱི་རྣམ་གཞག་ཅིག་བཤད་དགོས་ཀྱི་རེད། རྒྱུ་འབྲས་ཀྱི་རྣམ་གཞག་བཤད་ཡོང་བའི་ཚེ་ན་སྔ་ཕྱི་ལ་དེ་ནི་ལྟོས་དགོས་ཀྱི་ཡོད་གསུངས་བཞག་ཡོད་རེད། དེ་ནས་དུས་མཉམ་ད་ལྟ་ཡོད་བསྡད་པའི་གི་སེམས་དང་སེམས་བྱུང་རྣམ་པ་གཉིས་པོ་འདྲ་ཅིག་ཡིན་ན་ཁོ་གཉིས་དེ་ནས་ཕན་ཚུན་འབྲེལ་བ་དེ་འདྲ་ཅིག་ཡོད་དགོས་མ་རེད་ཟེར་ན། སྤྱི་ཡོངས་ཀྱི་ཆ་ནས་ཡར་དེད་ཡོང་བའི་ཚེ་ན་དེ་ནི་དངོས་རྒྱུ་ཚོགས་པ་གཅིག་ལ་རག་ལས་ཀྱི་འབྲེལ་བ་གྲུབ་ཡོང་གི་རེད་གསུང་གི་ཡོད་རེད། དཔེར་ན་ང་ཚོ་འདི་ཁ་ནང་གི་དེ་ནས་བུ་རམ་གོང་བུ་གི་སྟེང་དུ་ཡོད་པའི་བུ་གཟུགས་ད་ལྟ་བ་དང་བུ་རོ་ད་ལྟ་བ་གཉིས་ནང་བཞིན་ཁོ་རང་གཉིས་ཕན་ཚུན་རྒྱུ་འབྲས་ཀྱི་རྣམ་གཞག་ལ་སོགས་པ་བཤད་རྒྱུ་ཡོད་རེད་ཟེར་ན་བཤད་རྒྱུ་ཡོད་མ་རེད་བ། ཡིན་ན་ཡང་ད་ལྟའི་གི་རོ་གཟུགས་རྣམ་པ་གཉིས་པོ་དེ་འགགས་ཟིན་མ་ཐག་པའི་རོ་གཟུགས་རྣམ་པ་གཉིས་པོ་དེ་གི་འབྲས་བུ་ལ་རིགས་པས་གྲུབ་ཡོང་གི་ཡོད་རེད་བ། གང་ཡིན་ཟེར་ན། དཔེར་ན་རོ་སྐད་ཅིག་མ་སྔ་མའི་ཉེར་ལེན་གྱི་རྒྱུ་བྱས་ནས་རོ་ད་ལྟ་བ་གྲུབ་དགོས་ཀྱི་རེད། དེ་ནས་དེ་དང་དེ། ད་ལྟ། དེ་ནས་གཟུགས་སྐད་ཅིག་མ་སྔ་མའི་ལྷན་ཅིག་བྱེད་པའི་རྐྱེན་བྱས་ནས། དེ་ནས་བུ་གཟུགས་དང་བུ་རོ་ད་ལྟ་བ་གྲུབ་ཡོང་གི་ཡོད་རེད། དེ་ནང་བཞིན་དུ། བུ་རོ་སྔ་མའི་གི་ཉེར་ལེན། ད་ལྟ་འདི་བུ་གཟུགས་སྔ་མའི་གི་ཉེར་ལེན་གྱི་རྒྱུ་བྱས་ནས་བུ་གཟུགས་ད་ལྟ་བ་གྲུབ་དགོས་རེད། བུ་རོ་སྔ་མའི་ལྷན་ཅིག་བྱེད་པའི་རྐྱེན་བྱས་པའི་སྒོ་ནས་བུ་གཟུགས་ད་ལྟ་བ་གྲུབ། འོ་ད་དེ་འདྲ་བྱས་ཡོང་དུས་ཁོ་གཉིས་ཕན་ཚུན་གཅིག་གིས་གཅིག་ལ་ད་སྔ་ཕྱི་ལ་ལྟོས་ཡོང་བའི་ཚེ་ན་དེ་ནི་རྒྱུ་ཅན་གྱི་རྣམ་གཞག་དེ་འདྲ་ཞིག་བཟོ་ཡོང་གི་ཡོད་རེད། འོ་ད་ཡིན་དུས་དེ་ནི་སེམས་དང་སེམས་བྱུང་སྤྱི་ཡོངས་ཀྱི་ཆ་ནས་བཤད་ན་རྒྱུ་འབྲས་ཀྱི་རྣམ་གཞག་ཡོད། ཡིན་ན་དུས་མཉམ་མཚུངས་པ་ལྔ་མཚུངས་དུ་འགྲོ་བསྡད་པའི་སྐབས་ལ་དེ་ནི་ཁོ་གཉིས་རྒྱུ་འབྲས་རྣམ་གཞག་བཤད་ཀྱི་མེད་ཟེར། འོ་ད་དེ་འདྲའི་ཐོག་ནས་དེ་ནི་སྐྱོན་སྤོང་བྱེད་དགོས་རེད་ཟེར་ན། འོ་ད་དེ་འདྲ་ཞིག་གསུངས་ཡོང་གི་འདུག་དེ་ཡིན་དུས་ཙང་ནས་འོ་ད་དེ་ལྟ་བུ་དེ་དེ་ནི་དཔྱད་གཞིའི་ཚུལ་དུ་དེ་འདྲ་ཅིག་ཞུས། ད་དེ་ནས་དེ་རིང་འདི་ནས་མར་ང་ཚོ་ག་རེ་ཆགས་ཡོང་གི་ཡོད་རེད་ཟེར་ན། ཁ་སང་སེམས་བྱུང་ད་སྡེ་ཚན་དྲུག་ཏུ་གསུངས་པ་རེད་བ། དང་པོ་དཔེར་ན་ཀུན་འགྲོ་ལྔ། དེ་ནས་ཡུལ་ངེས་ལྔ། འོ་ད་དེའི་རྗེས་ལ་ད་ལྟ་འདི་ད་ག་རེ་ཟེར་དགོས་རེད། དགེ་སེམས་11། ད་དེ་འདྲ་བོ་21་དེ་ཞུས་ཟིན་པ་ཡིན་པ་རེད། ད་དེ་རིང་འདི་ནས་མར་ཉོན་མོངས་པ་དྲུག་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། ད་ཉོན་མོངས་པ་དྲུག་གསུངས་ཡོང་དུས་ཙང་ནས་སྤྱི་ཡོངས་ཀྱི་ཆ་ནས་ཉོན་མོངས་པ་དེ་ལ་ཕར་དབྱེ་སོང་བ་ཡིན་ན། ད་ནས་ཡང་ཉོན་མོངས་པ་10་ཡོད་པ། རྩ་བའི་ཆ་ནས་དྲུག་རེད། དཔེར་ན་མཛོད་ཀྱི་གནས་སྐབས་སུ། ད་ལྟ་འདི། འདོད་ཆགས་དེ་བཞིན་ཁོང་ཁྲོ་དང་། ང་རྒྱལ་མ་རིག་ཐེ་ཚོམ་ལ། ལྟ་བ་ཡིན་ཏེ་དེ་དྲུག་ཀྱང་། ཐེ་ཚོམ་དབྱེ་བས་བདུན་དུ་བཤད་ལ་སོགས་པ་དང་། དེ་འདྲ་བྱས་ནས་དབྱེ་སྒོ་རྩ་བའི་གི་དབྱེ་བའི་དབང་དུ་བྱས་པ་ཡིན་ན་རྩ་ཉོན་དྲུག་ཟེར་ཡང་འགྲོ་གསུངས་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་ན་དེ་ནས་ཕར་ཉོན་མོངས་པ་ད་རྩ་བའི་གི་ཆ་ནས་དེ་ནས་ཉོན་མོངས་པ་དྲུག་བཤད་ཡོང་གི་ཡོད་རེད། ད་ཡང་དེ་ཕར་ཞིབ་ཕྲ་ཕྱེ་ཡོང་དུས་ཙང་ནས་དེ་ལ་དེ་ནས་ལྟ་མིན་ལྔ་དེ་དང་པོ་བཤད། ལྟ་བ་ལྔ་དེ་དེ་ནས་རྗེས་ལ་བཤད་ཡོང་གི་ཡོད་རེད། དེ་ནས་དེ་མ་ཟད་དེའི་མཇུག་དེ་ནས་མར་ལྟ་བ་ནང་ཕན་ཚུན་གྱི་ཁྱད་པར་དེ་འདྲ་བྱས་ནས་ད་མར་གསུངས་ཡོང་གི་འདུག་བ། འདིའི་ཀུན་བཏུས་ནང་ལ། ད་དེ་བྱེད་དུས་ཙང་ནས་དང་པོ་ལྟ་མིན་ལྔ་བཤད་པ་ཟེར་ཡ་དེ་རེད། ད་ཉོན་མོངས་པ་དེ་ལ་ལྟ་བ་ཡིན་པའི་གི་སྡེ་ཚན་གཅིག་ལྟ་བ་མ་ཡིན་པའི་སྡེ་ཚན་གཅིག་སྤྱིར་བཏང་ལྟ་བ་དེ་ལ་དེ་ནས་ག་རེ་གསུངས་པ་རེད་ཟེར་ན། མཛོད་ཀྱི་སྐབས་ལ་ལྟ་བ་ཡིན་ན། མིག་གིས་གཟུགས་ལ་ལྟ་བའི་ལྟ་བ་དང་། ཡུལ་ངེས་པར་རྟོགས་པའི་གི་རྟོག་པ་གང་རུང་གིས་བསྡུས་པ་གཅིག་ལ་ལྟ་བ་ཟེར་ཡོང་གི་ཡོད་རེད། རེད་བ། དེ་ཡིན་དུས་མཛོད་ཀྱི་སྐབས་སུ་ངེས་རྟོག་མེད་ཕྱིར་ལྟ་མ་ཡིན་ཟེར་ནས་གསུངས་ཡོད་བ། ཟད་དང་མི་སྐྱེ་བློ་ལྟ་མིན། འདི་མ་གི་དེ་ག་རེ་རེད། དེ་ནས་ཡེ་ཤེས་བསྟན་པའི་སྐབས་ཐོབ་པ་ཅིག་ཡིན་ས་ཡོད་བ། འོ་དེ་འདྲ་རེད། དེ་བྱེད་དུས་ཙང་ན་ལྟ་བ་ཟེར་ཡ་དེ་ཡུལ་ལ་ངེས་པའི་གི་ངེས་ཤེས་ཅིག་ཡིན་དགོས་རེད། ད་ཡང་ལྟ་བ་ཡིན་ན་དེ་ཡིན་པའི་ཁྱབ་པ་ཡོད་རེད་པས་ཟེར་ན་ཁྱབ་པ་ཡོད་རེད། མིག་གི་གཟུགས་ཁྱབ་པ་ཡོད་མ་རེད། མིག་གི་གཟུགས་ལ་ལྟ་བའི་ལྟ་བ་དེ་ཡང་ལྟ་བ་རེད། ཡིན་ན་ཡང་ངེས་པར་རྟོགས་པའི་རྟོག་པ་དེ་མ་རེད། དེ་བྱེད་དུས་ཙང་ནས་ད་ལྟ་བ་ཡིན་ན་ཡང་ན་ཡུལ་གཟུགས་ལ་ལྟ་བའི་གི་ད་ལྟ་བ། མིག་གི་གཟུགས་ལ་ལྟ་བའི་གི་ལྟ་བ་དང་། ཡང་ན་ཡུལ་ལ་ངེས་པར་རྟོགས་པའི་གི་རྟོག་པ། ད་དེ་གཉིས་གང་རུང་གིས་བསྡུས་པ་གཅིག་ལ་དེ་ནི་ལྟ་བ་ཟེར་ནས་གསུངས་ཡོང་གི། ད་ད་ལྟ་འདི་ལྟ་བ་འདི་མིག་གི་གཟུགས་ལ་ལྟ་བའི་ལྟ་བ་དེ་བཤད་ཀྱི་ཡོད་མ་རེད། ད་ལྟ་ཡུལ་ངེས་པར་རྟོགས་པའི་གི་རྟོག་པ་དེ་བཤད་ཡོང་གི་ཡོད་རེད་ད། འོ་ཡ། ད་དེ་འདྲ་བྱས་ཡོང་དུས་ཙང་ནས་དེ་ལ་ལྟ་བ་མ་ཡིན་པའི་སྡེ་ཚན་གཅིག་དང་ལྟ་བ་ཡིན་པའི་སྡེ་ཚན་གཉིས་གསུངས་ཡོང་གི་ཡོད་རེད། ད་དེ་ནི་དང་པོ་དེ་ནི་ལྟ་བ་མ་ཡིན་པ་དེ་ལ་ལྔ་ཡོང་གི་ཡོད་རེད། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་ཐེ་ཚོམ་ཟེར་ཡ་དེ་ལྔ་རེད་བ། ད་དེ་ལ་འདོད་ཆགས་གང་ཞེ་ན། ཁམས་གསུམ་པའི་རྗེས་སུ་ཆགས་པ་སྟེ། སྡུག་བསྔལ་བསྐྱེད་པའི་ལས་ཅན་ནོ་ཟེར་ནས་གསུངས་རེད། ད་དེ་གསུངས་དུས་ཙང་ནས། འདོད་ཆགས་ཟེར་ཡ་དེ་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། ཁམས་གསུམ་པའི་གི་དེ་ནས་ད་ལུས་དང་ལོངས་སྤྱོད་དེ་ཚོ་ཡིན་པ་རེད། འདོད་ཁམས་ཀྱིས་བསྡུས་པའི་ལུས་དང་ལོངས་སྤྱོད། གཟུགས་ཁམས་ཀྱིས་བསྡུས་པའི་ལུས་དང་ལོངས་སྤྱོད། ད་གཟུགས་མེད་ཁམས་ལ་ཡང་ཅིག་རྟེན་གཞལ་ཡས་ཁང་དང་བརྟེན་པ་ལུས་ལ་སོགས་པའི་གི་རྣམ་གཞག་ཅིག་ཡོད་མ་རེད་དེ། ཡིན་ན་ཡང་གཟུགས་མེད་ཁམས་ལ་ད་ལྟ་འདི་ཡོད་ཆོག་གི་རེད་བ། ག་ས་ཚོར་བ་བཏང་སྙོམས་པ་དང་། དེ་ནི་ད་ལྟ་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། ད་ཕུང་པོ་བཞི་ཙམ་ཅིག་ཡོད་ཆོག་གི་རེད་བ། ད་གཟུགས་ཡོད་མ་རེད་མ་གཏོགས། འོ་དེ་འདྲ་ཡིན་དུས་ཙང་ནས། དེ་ནས་ད་ལྟ་འདི་ད་དེ་འདྲ་བོ་ཕུང་པོ་ལྟ་བུ་དེ་ལ་དེ་ནི་ཆགས་པའི་གི་ཆགས་པ་ལྟ་བུ་དེ་འདྲ་ཅིག་ཡིན་ཆོག་གི་རེད། དེ་བྱེད་དུས་ཙང་ནས་ཁམས་གསུམ་པའི་གི་རྗེས་སུ་ཆགས་པ་གསུངས་འདུག་བ། ཁམས་གསུམ་ན་ཡོད་པའི་ད་ལུས་དང་ལོངས་སྤྱོད་རྣམས་ལ་དམིགས་ནས། དེ་ནི་དེ་ལ་ཕར་ཅིག་བློས་ཀྱིས་གཏོང་མི་ཐུབ་པ། སེམས་ཀྱིས་ག་དུས་ཡིན་ན་དེ་ཚུར་བཟུང་བསྡད་པ། འདྲར་དཀར་བར་གྱུར་པའི་བདག་ཉིད་ཅན་ཅིག་ལ་དེ་ནི་ཆགས་པ་ཟེར་ནས་གསུངས་པ་ཡིན་པ་རེད་གསུངས་པ་རེད། ད་དཔེར་ན་འདོད་ཁམས་ཀྱི་གཟུགས་ལྟ་བུ་ཅིག་རིག་ནས། དེ་ལ་དེ་ནས་ཆགས་ཤིང་ཞེན་ནས་བློ་དེ་དེའི་གཟུགས་དེ་ལས་ཕར་དེ་ནས་ཅིག་ཐག་རིང་པོ་བཟོ་མི་ཐུབ་པ། འོ་ད་དེ་འདྲ་ཅིག་ལ་དེ་ནས་ད་ལྟ་འདི་ད་ཆགས་པ་ཟེར་ནས་གསུངས། ཆགས་པ་སྟེ། ད་དེ་འདྲ་བོ་ཆགས་པ་དེ་ཡོད་ཡོང་དུས་ཙང་ནས་དེ་ལ་དེ་ནས་གྲུབ་འབྲས་འདྲ་བོ་དེ་ལ་ག་རེ་ཐོན་ཡོང་གི་རེད་ཟེར་ན། སྡུག་བསྔལ་བསྐྱེད་པའི་ལས་ཅན་ཟེར་ཡ་དེ་རེད། ད་སྡུག་བསྔལ་ག་རེ་བསྐྱེད་ཡོང་དུས་ཙང་ནས་ཆགས་ཤིང་སྲེད་པ་དེ་གི་དབང་གིས་དེ་འདྲ་ཅིག་དེ་དང་ཚུར་མི་ཐུབ་པ་འགལ་རྐྱེན་བཟོ་མཁན་འདྲ་བོ་དང་། འོ་ད་དེ་འདྲའི་གི་རྐྱེན་ཅིག་ཆགས་འཕྲད་ཡོང་དུས་ཙང་ནས་དེ་ནི་སེམས་ལ་སྡུག་བསྔལ་སྤྲད་ཡོང་གི་ཡོད་རེད་པ། འོ་ད་དེ་བྱེད་དུས་ཙང་ནས་དེ་ནི་སྡུག་བསྔལ་བསྐྱེད་པའི་གི་ལས་ཅན་ཅིག་ལ་ཆགས་པ་ཟེར་ནས་བཤད་དགོས་ཀྱི་ཡོད་ཟེར་ནས་འོ་ད་དེ་གསུངས་པ་རེད། འོ་ཡ། འདོད་ཆགས་ཟེར་དེ་འདྲ་ཅིག་ད་འདི་ནས་མར་དེ་ནས་གཉིས་པ། ཁོང་ཁྲོ་བ་གང་ཞེ་ན་གསུངས། ད་ཁོང་ཁྲོ་རེད། སེམས་ཅན་རྣམས་དང་སྡུག་བསྔལ་དང་སྡུག་བསྔལ་གྱི་གནས་ཀྱི་ཆོས་རྣམས་ལ་ཀུན་ནས་མནར་སེམས་པ་སྟེ། ད་ད་ལྟ་ང་ཚོ་འདི་ཁོང་ཁྲོ་བ་ཟེར་ཡ་དེ་གི་དེ་ནས་ཡུལ་འདྲ་བོ་དེ་ག་རེ་རེད་ཟེར་ན། སེམས་ཅན་རྣམས་དང་། ད་མཚམས་མཚམས་ང་རང་ཚོ་ལ་ཅིག་གནོད་པ་བྱེད་མཁན་གྱི་དགྲ་བོ་ལྟ་བུ་ཟེར་ན་འདྲ། མི་མཐུན་པ་བྱེད་མཁན་གྱི་གང་ཟག་ཅིག་ལ་དམིགས་ཡོང་དུས་ཙང་ནས་དེ་དུས་ཁོང་ཁྲོ་ཟ་སའི་གི་ཡུལ་དེ་ད་སེམས་ཅན་ཆགས་ཡོང་གི་ཡོད་རེད། འོ་དེ་ཡིན་དུས་འདི་སེམས་ཅན་རྣམས་དང་སེམས་ཅན་ཚང་མ་མ་རེད། སོ་སོ་དང་མི་མཐུན་པའི་གི་སེམས་ཅན་རྣམས་དང་ཟེར་དགོས་རེད། འོ་དེ་འདྲ་དང་། དེ་ནས་ཡང་མཚམས་མཚམས་ལ་ང་ཚོ་སྡུག་བསྔལ་ལ་དམིགས་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཁ་སང་ང་ཚོ་དཔེར་ན་ད་གོང་དུ་ཞེ་སྡང་ཟེར་ཡ་ཅིག་བཤད་སོང་། ཞེ་སྡང་མེད་པ་ཟེར་ཡོང་དུས་ཙང་ནས་ཞེ་སྡང་མེད་པ་དེ་གི་ཡུལ་དེ་འདྲ་ཅིག་ལ་དམིགས་ནས་ཞེ་སྡང་མེད་པའི་གི་སེམས་སྐྱེ་ཡོང་གི་ཡོད་རེད། ཞེ་སྡང་ཟེར་ཡ་དེ་གི་འདི་འདྲ་ཅིག་ལ་དེ་ནས་བརྟེན་ནས་སྐྱེ་གི་རེད་ཟེར་ཡ་འདྲ་བོ་ཞིག་གསུངས་རེད་བ། འོ་དེ་ཡིན་དུས་ཙང་ནས་ད་ད་ལྟ་འདི་ཁོང་ཁྲོ་བ་ཟེར་ཡ་དེ་གི་སེམས་ཅན་དང་། དེ་ནས་མཚམས་མཚམས་སྡུག་བསྔལ་གྱི་ཚོར་བ། ང་ཚོ་སྡུག་བསྔལ་གྱི་ཚོར་བ་ཡོང་དུས་ཙང་དེ་ལ་བཟོད་སྒོམ་བྱེད་མ་ཐུབ་པ་ཡོང་གི་ཡོད་རེད། མཚམས་མཚམས་སྡུག་བསྔལ་གྱི་གནས་ཀྱི་ཆོས་གསུངས་ཡོང་དུས་ཙང་ནས་ད་ད་ལྟ་འདི་ང་ཚོ་འདི་རེད་བ། ག་རེ་ཟེར། འདི་ཚོ་ཁ་སང་འགྲོ་ཡོད་མ་རེད་བ། གཞི་ནས་རེད་བ། འོ་ཡ། འོ་ཡ། ངས་ཁྲིད་ཚར་ཆོག་འགྲོ་ཅི་རེད་འདུག་སོང་། འོ་ཡ། ད་སྡུག་བསྔལ་དང་སྡུག་བསྔལ་གྱི་གནས་ཀྱི་ཆོས། ད་སྡུག་བསྔལ་འབྱུང་སའི་གི་ཆོས་དེ་ལ། འདི་ཡོད་པ། ང་ཚོ་ཀུན་ནས་མནར་སེམས་ཀྱི་གཞི་དགུ་ཟེར་ཡ་ཅིག་ཁ་སང་ཀུན་ནས་མནར་སེམས་ཀྱི་གཞི་དགུ་ཅིག་གོང་ལ་ངས། ཞེ་སྡང་མེད་པའི་སྐབས་སུ་ཞུས་རེད་བ། ད་དེ་དང་འདྲ་བོ་འདུག་བ། སྡུག་བསྔལ་གྱི་གནས་ཀྱི་ཆོས་རྣམས་ལ། ད་འདིས་ང་ལ་གནོད་པ་བྱས་སོ། གནོད་པ་བྱེད་པར་འགྱུར་རོ་ལ་སོགས་པ་ལྟ་བུ་དེ་འདྲའི་བསམ་བློ་བཏང་ནས། དེ་ནས་འདི་གིས་ངའི་ཕ་མ་སྤུན་མཆེད་ལ་སོགས་པ་ལ་གནོད་པ་བྱས་སོ། བྱེད་པར་འགྱུར་རོ་ལ་སོགས་པ་བསམ་བློ་བཏང་ནས། འདིས་ངའི་དགྲ་བོ་ལ་ཕན་བཏགས་ཀྱི་འདུག་ང་ལ་ཕན་བཏགས་ཀྱི་མི་འདུག་བསམ་ནས་དེ་འདྲའི་གི་ཐོག་ནས་ད་ཀུན་ནས་མནར་སེམས་ཀྱི་གཞི་དགུ་ཟེར་ནས་གསུང་གི་ཡོད་པ། ད་དེ་ཚོ་ཡིན་པ་རེད། སྡུག་བསྔལ་གྱི་གནས་ཀྱི་ཆོས་རྣམས་ལ་ཀུན་ནས་མནར་སེམས་པ་དེ་ད་དེ་ཚོ་བསམ་བློ་རྐྱང་རྐྱང་བཏང་བསྡད་པ་ལྟ་བུ་དེ་འདྲ་ཅིག་ལ། དེ་ཡིན་དུས་ད་ཞེ་སྡང་དང་ཁོང་ཁྲོ་ཟེར་ཡ་འདི་རྩ་བའི་གི་ཆ་ནས་འདྲ་བོ་འདྲ་བོ་རེད། ཡིན་ན་ཡང་ག་རེ་ཁྱད་པར་ཡོད་རེད་གསུངས་ཡོང་དུས་ཙང་ནས། ཞེ་སྡང་ཡང་ཤུགས་ཆེན་པོར་གྱུར་སོང་བ་དེ་ལ་དེ་ནི་ཁྲོ་བ་རེད་ཟེར་ནས་གསུངས་ཡོང་གི་འདུག་བ། འོ་དེ་རེད། ཁོང་ཁྲོ་བ་ཟེར། ད་ཞེ་སྡང་ཟེར་ཡ་དེ་སེམས་ཀྱི་ནང་ལ་ཅིག་ཡོད་ཚར་དུས་ཙང་ནས་འདི་གསུངས་ཡོད་པ། སྤྱོད་འཇུག་ནང་ལ། ཞེ་སྡང་ཟུག་རྔུས་སེམས་ཆགས་ན། ཡིད་ནི་ཞི་བར་མི་འགྱུར་ཞིང་། གཉིད་མི་འོང་ཞིང་བརྟན་མི་འགྱུར་གསུངས། ད་དེ་འདྲ་གསུངས་ཡོད་པ། ཞེ་སྡང་གི་དེ་ནས་ན་ཟུག་དེ་སེམས་ནང་ལ་ཅིག་ཡོད་སོང་བ་ཡིན་ན། དེ་ནས་སེམས་པ་དེ་སྐྱིད་པོ་ཡོང་གི་མ་རེད། ཉི་མའི་གུང་ལ་ཡིན་ན་ཟས་ལ་བྲོ་བ་མེད་བསྡད་མཁན་འདྲ་བོ་ཅིག་མཚན་མོ་ཡིན་ན་ཡང་དེ་ནས་གཉིད་སྐྱིད་པོ་ཅིག་ཡང་ད་ཁུག་ཐུབ་མ་རེད་གསུངས་པ། ད་དེ་འདྲ་ཡིན་དུས་ཙང་ནས་ཁོ་དཀའ་ངལ་སྤྲད་བསྡད་པའི་བདག་ཉིད་ཅན་ཅིག་རེད། འོ་དེ་ཡིན་དུས་ཀུན་ནས་མནར་སེམས་པ་སྟེ། དེ་ནས་རེག་པར་མི་གནས་པ་དང་། རེག་པར་མི་གནས་པ་ཟེར་ཡོང་དུས་ཙང་ནས། དེ་ནས་དཔེར་ན། བདེ་བོ་དང་སྐྱིད་པོའི་ཐོག་ལ་དེ་ནས་མི་གནས་པ་ཟེར་གི། ད་འདི་རེག་པར་མི་གནས་པ་ཟེར་ཡ་དེ་ག་རེ་རེག་དགོས་རེད་ཟེར་ན། བདེ་བ་ལ་རེག་དགོས་རེད་བ། ང་ཚོ་ད་ཐོབ་བྱ་དེ་དེ་ཡིན་དགོས་རེད་བ། གནས་སྐབས་ཡིན་ན་བདེ་བ་རེད། མཐར་ཐུག་ཡིན་ན་བདེ་བ་རེད། དེ་ཡིན་དུས་ཙང་ན་དེ་འདྲའི་གི་བདེ་བ་ལ་གནས་མི་བཅུག་མཁན། ལུས་སེམས་གཅིག་པ་པས་འཁྲུག་པར་བྱེད་བཅུག་མཁན་གྱི་བདག་ཉིད་ཅན་ཅིག་རེད། རེག་པར་མི་གནས་པ་དང་། དེ་བཞིན་དུ་དེ་ནི་ཉེས་པར་སྤྱོད་པའི་རྟེན་བྱེད་པའི་ལས་ཅན་རེད་བ། ད་ཞེ་སྡང་དང་ཁོང་ཁྲོ་ལ་སོགས་པ་ཡོད་ཡོང་དུས་ཙང་ནས། དེའི་དེ་ནས་རྒྱུ་བྱས་པའི་སྟོབས་ཀྱི་སྒོ་ནས་ད་ཕན་ཚུན་གཅིག་མཚོན་ལ་སོགས་པའི་སྒོ་ནས་མཚོན་ཆ་བརྡེག་པ་དང་། དེ་བཞིན་དུ་ཕན་ཚུན་དེ་ནས་ཚིག་ངན་སྨྲ་བ་དང་། ད་དེ་འདྲ་བྱས་ནས་ལུས་ངག་གི་དེ་ནས་ཉེས་སྤྱོད་ཚང་མ་དེ་དེ་ལས་དེ་ནས་འབྱུང་ཡོང་གི་ཡོད་རེད། དེ་བྱས་ཙང་ཉེས་པར་སྤྱོད་པའི་དེ་ནས་རྟེན་བྱེད་པའི་ལས་ཅན་ནོ་གསུངས། འོ་དེ་ཡིན་ད་ཁོང་ཁྲོ་ཟེར་ཡ་དེ་བྱེད་ལས་དེ་འདྲ་ཅིག་ཡོད་མཁན་ཅིག་རེད་ཞེས་པ་དེ་རེད། འོ་ཡ། ད་འདི་ནས་མར་དེ་ནས་གསུམ་པ་ང་རྒྱལ་བཤད་པ་རེད། ང་རྒྱལ་གང་ཞེ་ན། འཇིག་ཚོགས་ལ་ལྟ་བ་ལ་བརྟེན་ནས་སེམས་ཁེངས་པ་སྟེ། མི་གུས་པ་དང་སྡུག་བསྔལ་འབྱུང་བའི་རྟེན་བྱེད་པའི་ལས་ཅན་ནོ། ད་ང་ཚོ་ང་རྒྱལ་སྐྱེ་སའི་གི་ཡུལ་འདྲ་བོ་ཅིག་ཡིན་ན། འཇིག་ལྟ་ལ་བརྟེན་ནས་ཡོང་གི་ཡོད་རེད། ད་འཇིག་ལྟ་ཟེར་དུས་ཙང་ནས་བདག་འཛིན་རེད་བ། ཕུང་པོ་འཇིག་པའི་ཚུལ་ལ་བདག་ཏུ་ལྟ་བ། བདག་ལྟ་དེ་ལ་བརྟེན་ནས་དེ་ནས་ང་རྒྱལ་དེ་སྐྱེ་ཡོང་གི་ཡོད་རེད་བ། འོ་དེ་བྱེད་དུས། དེ་ནས་ ང་རྒྱལ་གྱི་བདག་རྐྱེན་འདྲ་བོ་དེ་ཕུང་པོ་འཇིག་པའི་ཚུལ་ལ་བདག་ཏུ་ལྟ་བ་དེ་རེད། འཇིག་ཚོགས་ལ་ལྟ་བ་ལ་བརྟེན་ནས། ཕུང་པོ་འཇིག་པའི་ཚུལ་ལ་བདག་ཏུ་ལྟ་བ་དེ་ལ་བརྟེན་ནས། དེ་ནས་ད་ལྟ་འདི་ད། སོ་སོ་ལ་ཡོད་པའི་ཤེས་ཡོན་འདྲ་བོ་ཅིག་དང་། སོ་སོ་ལ་ཡོད་པའི་རྒྱུ་ནོར་ལོངས་སྤྱོད་དང་། སོ་སོ་ལ་ཡོད་པའི་ད་རིགས་དང་གཟུགས་དང་། ང་ཚོ་བཤེས་སྤྲིང་ནང་ལ་དེ་ནས་སློབ་དཔོན་ཀླུ་སྒྲུབ་འདི་གསུངས་ཡོད་པ། ཁྱོད་ཀྱི་རིགས་གཟུགས་ཐོས་པ་ལང་ཚོ་དང་། དེ་ནས་རིགས་ཀྱི་ང་རྒྱལ། གཟུགས་ཀྱི་ང་རྒྱལ། ལང་ཚོའི་ང་རྒྱལ། ཐོས་པའི་ང་རྒྱལ་ཟེར་ནས་ད་དེ་འདྲ་བྱས་ནས་ཕལ་ཆེར་ང་རྒྱལ་དབྱེ་བ་ལྔ་ཙམ་ཞིག་གསུངས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ཚོ་ལ་དམིགས་ནས། དེ་ནས་ད་ཡ་སེམས་གང་བདེ་བའི་བདག་ཉིད་ཅིག་ད་ང་ལས་དེ་ནས་རིགས་ཡག་ག་ཅིག་མེད། ང་ལས་དེ་ནས་གཟུགས་མཛེས་ག་ཅིག་མེད། ང་ལས་ཐོས་པ་ཆེ་བ་ཅིག་མེད། ང་ལས་དེ་ནས་ཡོན་ཏན་ཆེ་བ་ཅིག་མེད། དེ་ནས་དེ་བཞིན་དུ་ང་ལས་ལང་ཚོ་མཛེས་པ་ཅིག་མེད། དེ་བཞིན་དུ་དེ་ནས་ང་ལས་ད་ཅིག་འཇོན་ཐང་ཆེ་བ་ཅིག་མེད་བསམ་པ་འདྲ་བོ། ད་དེ་འདྲའི་གི་སེམས་ཅིག་ཡོད་ཡོང་དུས་ཙང་ནས་དེ་ནས་སེམས་དེ་ཡར་ཁེངས་ཡོང་གི་ཡོད་རེད། མཚམས་མཚམས་ཏོག་ཙམ་སྐྱིད་པོ་ཡོད་སྲིད་ཀྱི་རེད། ཡར་ཁེངས་ཡོང་དུས་ཙང་ནས་དེ་ནས་དཔེ་ཅིག་བསམ་བློ་སྐྱིད་པོ་དང་གང་འཚམ་སོང་དུས་སོ་སོ་སོ་ཡང་གད་མོ་ཤོར་བ་དེ་འདྲ་ཞིག་ཡོང་སྲིད་ཀྱི་རེད་བ། ཡིན་ན་ཡང་དེ་གི་དེ་ནས་ག་རེ་རེད་ཟེར་ན། ཡོན་ཏན་དང་ཡོན་ཏན་ཅན་ལ་མི་གུས་པ་ཆགས་ཡོང་གི་རེད་ཟེར། ད་བྱེད་ལས་དེ་རེད། སེམས་ཁེངས་པ་དེ་གཞན་ལ་མི་གུས་པ་རེད་བ། ད་ང་ལས་ཁོ་ལས་ང་མཐོ་བ་ཡོད། ཁོ་ལས་ང་ཡག་ཡོད་ཟེར་ཡང་བསམ་བློ་ཅིག་བཏང་ཡོང་དུས་ཙང་ནས་དེ་ནས་གཞན་དག་ཅིག་ལ་ཁོ་གུས་ཞབས་དེ་སླེབས་ཀྱི་མ་རེད་བ། འོ་དེ་ཡིན་དུས་མི་གུས་པའི་ལས་ཅན་རེད་གསུངས། མི་གུས་པ་དང་། ད་དེ་ནས་ད་ལྟ་འདི་སྡུག་བསྔལ་རེད། ད་མི་གུས་པ་ཟེར་དུས་ཙང་ནས། སོ་སོ་ལས་ཡོན་ཏན་ཆེ་བ། ད་ཡོན་ཏན་ཅན་གཞན་ལ་ཡང་དེ་ནས་མི་གུས་པ། ཡོན་ཏན་ཅན་གཞན་ལ་དེ་ནས་གུས་ཞབས་མི་བྱེད་པ། ད་དེ་འདྲ་ཅིག་ཆགས་ཡོང་གི་རེད་པས། ཅིག་ཡ་སེང་གེ་ནང་བཞིན་བྱས་ནས་འགྱིང་ནས་ད་བུད་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་མཚམས་མཚམས་འདི་ཡོང་གི་འདུག་ག་ཟེར། དཔེར་ན་ཕར་ལྟ་དུས་ད་སོ་སོ་གི་ཉམས་མྱོང་དང་ཅིག་སྤྱི་ཚོགས་ཀྱི་གནས་སྟངས་ཅིག་ལྟ་ཡོང་དུས་ཙང་ནས་ང་ཚོ་འདི་འདྲའི་བྱས་ན་ཅིག་གཅིག་བྱས་ན་ད་དགེ་འདུན་གྱི་སྤྱི་ཚོགས་ནང་ཏོག་ཙམ་ཉུང་གི་ཡོད་འགྲོ། དེ་ཡིན་དུས་ཚོགས་པ་འདྲ་བོ་ཞིག་འཚོགས་པ་ཡིན་ན་ཡང་ཅིག་བསྡད་ས་དེ་འདི་འདྲ་བྱས་ནས་ཡར་ལྟ་གི་རེད་མ་གཏོགས་མར་ལྟ་གི་ཡོད་མ་རེད། ད་ག་བ་སྟོང་པ་འདུག་ཟེར་ཡར་སྟོང་པ་འདུག་གས་ལྟ་དགོས་འདུག་བ། དེ་དུས་ཡིན་རྒྱུ་དེ་རྒྱུ་མཚན་དེ་ག་ས་ང་རྒྱལ་གྱི་དེ་བྱས་བཏང་བསྡད་ཀྱི་རེད། ག་ས་ང་འོག་ལ་མར་བསྡད་ཡ་དེ་ང་དེ་ག་ས་ཐོབ་ཐང་ཡོད་མ་རེད། དེ་ཡིན་དུས་ང་བསྡད་ས་ད་ཡར་རེད་བ་བསམ་པའི་སྒོ་ནས་སེམས་ཁེངས་ཡོང་དུས་ཙང་ནས་དེ་ནས་ཡར་ལྟ་དགོས་ཡ་ཆགས་ཡོང་གི་འདུག་བ། ད་གལ་སྲིད་ཡར་ལྟ་ཡོང་དུས་ཙང་ནས་ང་རང་ལས་དམན་པ་ཅིག་ཟེར་དགོས། ད་དམན་པ་ཟེར་དགོས་ན་མ་རེད། གང་ལྟར་ཅིག་གནས་ཚད་དེ་གནས་རིམ་དམའ་བ་འདྲ་བོ་ཅིག་སྒང་ལ་བསྡད་ཡོད་ན། དེ་ནས་ལམ་སང་ཁོང་ཁྲོ་ཟ། ད་ཁོ་ངའི་སྒང་བསྡད་ན་ག་རེ་ཡིན་ན་བསམ་བསམ་འདྲ་བོ་ཅིག་ན་ཡར་དན་ཏོ་དེའི་སྒང་ལ་ཡར་ནུས་ཨེ་ཐུབ་མ་ཐུབ་ལྟ་དགོས་རེད། འོ་དེ་འདྲའི་དང་། དེ་ནས་དེ་ནང་བཞིན་དཔེར་ན་ཅིག་བསྡད་ས་གཅིག་པ་འདྲ་ཅིག་ཡིན་ན། ད་ཁོ་ངེད་གཉིས་བསྡད་ས་གཅིག་པ་ཡིན་ཡོད། ད་ག་བ་ཡོང་གི། དེ་ལ་ང་ཏོག་ཙམ་མཐོ་དགོས་རེད་ཟེར་ན་ཡང་ཅིག་འོ་དེ་ན་ཆུང་ཆུང་འདྲ་བོ་ཅིག་ཚུར་བླུག་ཡག་འདྲ་བོ་དེ་འདྲའི་གནས་སྟངས་ཆགས་ཡོང་གི་རེད་བ། དེ་ཡིན་དུས་ཙང་ད་དེ་ཚང་མ་དེ་ང་རྒྱལ་གྱི་བྱེད་ལས་རེད་དེ། འོ་ཡ། འོ་དེ་འདྲ་ཡིན་དུས། སྡུག་བསྔལ་ད་མི་གུས་པ་དང་། དེ་ནས་སྡུག་བསྔལ་འབྱུང་བའི་རྟེན་བྱེད་པའི་ལས་ཅན་ཟེར་དུས་ཙང་ནས་ད་སོ་སོ་གི་སེམས་ཁེངས་ནས་ཅིག་ཡིན་བསམ་ཡོང་དུས་ཙང་ནས། དེ་ནས་གནས་རིམ་དེ་ག་ན་སླེབས་མ་ཐུབ་ན་ད་སེམས་ལ་སྡུག་བསྔལ་སླེབས་ཡོང་གི་ཡོད་རེད་དེ། འོ་ད་ཅིག་ངའི་བསམ་བསམ་ལ་འདི་འདྲ་ཅིག་ང་ལ་བསམ་གི་ཡོད་རེད་དེ། ཐོབ་ཡག་དེ་ལ་དེ་ཙམ་གྱིས་མ་ཐོབ་ཡོང་དུས་ཙང་ནས་དེ་ནས་སྡུག་བསྔལ་སྐྱེ་ཡོང་གི་རེད་ད། འོ་དེ་ཡིན་དུས་སྡུག་བསྔལ་འབྱུང་བའི་གི་རྟེན་བྱེད་པའི་ལས་ཅན་ནོ། ད་འདི་དང་ཡ་གི་སྒང་གི་ཞེ་སྡང་འདྲ་བོ་ཅིག་ཡིན་ན་ཡང་། དེ་ནས་དེ་དང་འདི་ད་སྡུག་བསྔལ་འབྱུང་བའི་གི་རྟེན་བྱེད་ཡ་ལ་གཅིག་པ་འདྲ་བོ་ཅིག་རེད་བ། ཁོང་ཁྲོ་གི་ཡང་སྡུག་བསྔལ་འབྱུང་ཡོང་གི་ཡོད་རེད། ཡིན་ན་ཡང་ཁོང་ཁྲོ་ནང་བཞིན་བྱས་ནས་ང་རྒྱལ་དེ་གི་དངོས་སུ་སྡུག་བསྔལ་དེ་འདྲ་ཅིག་ད་ལམ་སང་ལམ་སང་སྤྲད་ཀྱི་མ་རེད་གསུངས་པ་རེད། ང་རྒྱལ་དེ་གི། འོ་དེ་ཡིན་དུས་ཙང་ནས་ཡིན་ན་ཡང་ག་ལེ་ག་ལེ་ང་རྒྱལ་དེའི་དབང་གི་སྒོ་ནས་གཞན་ལ་ཁྱད་གསོད་བྱེད་ཡོང་གི་ཡོད་རེད། ང་རྒྱལ་དེའི་དབང་གི་སྒོ་ནས་དེ་ནས་ཅིག་ང་རྒྱལ་དེ་དང་མཐུན་པའི་གི་ལམ་ཁ་ཅིག་མ་རྙེད་ཡོང་དུས་ཙང་དེ་ལས་ཀ་འདྲ་མི་འདྲ་མང་པོ་ཅིག་བྱེད་དགོས་ཡ་ཆགས་ཡོང་གི་རེད་བ། འོ་ད་དེ་འདྲའི་གི་ཐོག་ནས་དེ་ནས་མ་འོངས་པ་ལ་ད་ངན་སོང་གི་སྡུག་བསྔལ་འདི་ལ་འཁྲིད་པར་བྱེད་འགྲོ་གི་རེད་ཟེར་ཡ་ད་དེ་གསུང་དགོས་ས་རེད། སྡུག་བསྔལ་འབྱུང་བའི་རྟེན་བྱེད་པའི་ལས་ཅན་ནོ། ད་མ་རིག་པ་རེད། མ་རིག་པ་གང་ཞེ་ན། ཁམས་གསུམ་པའི་མི་ཤེས་ཏེ། ཆོས་རྣམས་ལ་ལོག་པར་ངེས་པ་དང་ཐེ་ཚོམ་དང་། ཀུན་ནས་མནར་སེམས་པ་ལ་སོགས་པ་ད་དེ་གསུངས། ད་དེ་ཡིན་དུས་ཙང་ནས་མ་རིག་པ་ཟེར་ཡ་དེ་ཡང་ག་འདྲ་ཞིག་རེད་ཟེར་ན། ད་འདི་མ་རིག་པ་གསུངས་དུས་ཙང་ནས་སྤྱིར་བཏང་དེ་ནས་མ་རིག་པ་དེ་ལ་ངོས་འཛིན་བྱེད་སྟངས་གཞུང་ལུགས་ནང་ལ་ཁག་མ་འདྲ་བ་ཡོང་གི་འདུག་བ། ད་ལྟ་དབུ་མའི་གི་སྐབས་འདྲ་ཅིག་ཡིན་ན། ད་ཁ་སང་སྔོན་མ་ང་རང་ཚོ་རིགས་པ་60་པ་ཞུ་བའི་སྐབས་ལ་ཞུས་རེད་བ། དབུ་མའི་སྐབས་ལ་མ་རིག་པ་ཟེར་ཡ་དེ་དེ་ནི་བདག་འཛིན་ལ་འདུ་ཤེས་རྒྱག་གི་འདུག་བ། དེ་ཡང་བདེན་པར་འཛིན་པའི་བློ་དེ་ལ། སྟོང་ཉིད་70་པའི་ནང་གི་ཚིག་ཅིག་རེད་བ། རྒྱུ་རྐྱེན་ལས་སྐྱེས་དངོས་རྣམས་ལ། ཡང་དག་ཉིད་དུ་རྟོག་པ་གང་། དེ་ལ་སྟོན་པས་མ་རིག་གསུངས། དེ་ལས་ཡན་ལག་12་འབྱུང་ཟེར་ནས། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བཞག་པའི་དངོས་པོ་རྣམས་ལ་དེ་ནི་རང་བཞིན་གྱིས་བདེན་པར་གྲུབ་པར་འཛིན་བསྡད་ཡག་གི་བློ་གཅིག་ལ་དེ་ནི་བདེན་འཛིན་མ་རིག་པ་ཟེར་ནས་གསུང་གི་ཡོད་རེད། ད་ད་ལྟ་མངོན་པ་གོང་འོག་སྐབས་སུ་དེ་ཙམ་མ་རེད། དཔེར་ན་མངོན་པ་མཛོད་ཀྱི་ནང་ལ་ག་རེ་གསུངས་པ་རེད་ཟེར་ན། མ་རིག་མི་མཛའ་རྫུན་སོགས་བཞིན་གསུངས་ཡོད་བ། མ་རིག་པ་ཟེར་ཡ་དེ་ག་འདྲས་རེད་ཟེར་ན། རིག་པ་ཡེ་ཤེས་ཀྱི་དངོས་ཀྱི་འགལ་ཟླ་ཉིད་དུ་གྱུར་པའི་སེམས་བྱུང་རྨོངས་པ་ཅིག་ལ་དེ་ནི་མ་རིག་པ་ཟེར་ལབ་ཀྱི་ཡོད་རེད། དཔེར་ན་ག་འདྲས་རེད་ཟེར་ན། དཔེ་ཡི་ཐོག་ནས་བཤད་ཡོང་དུས་ཙང་ནས་མི་མཛའ་བ། མི་མཛའ་བ་ཟེར་ན། མཛའ་བོ་གི་ལྡོག་ཕྱོགས་མི་མཛའ་བ། བདེན་པའི་ལྡོག་ཕྱོགས་རྫུན་མ་ལབ་པ་ནང་བཞིན། རིག་པ་ཡེ་ཤེས་ཀྱི་དེ་ནི་ལྡོག་ཕྱོགས་ ད་སེམས་བྱུང་རྨོངས་བསྡད་མཁན་གྱི་ཆ་དེ་འདྲ་ཅིག་ལ་དེ་ནི་མ་རིག་པ་ཟེར་ལབ་དགོས་ཀྱི་ཡོད་རེད་ཟེར་ན་ད་དེ་འདྲ་ཅིག་གསུངས་པ་རེད། འོ་དེ་རེད། དེ་ཡང་དེ་ནི་སྤྱིར་བཏང་མ་རིག་པ་ཟེར་དུས་ཙང་ནས། ཅིག་ཤེས་བྱ་བྱེ་བྲག་པ་འདྲ་བོ་གཅིག་གི་ཐོག་ལ་ཏོག་ཙམ་རྨོངས་བསྡད་པ་འདྲ་བོ་གཅིག་ལ་ད་ལྟ་གཙོ་བོ་དེ་གསུང་དགོས་ས་མ་རེད། འདི་ག་རེ་ཟེར་ན་ད་ཅི་ཞུས་པ་ནང་བཞིན་རིག་པ་ཡེ་ཤེས་ཀྱི་ད་མི་མཐུན་པའི་ཕྱོགས། དེ་འདྲ་ཅིག་ལ། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་འདྲ་བོ་གཅིག་གི་མི་མཐུན་པའི་ཕྱོགས་ངོ་མ་ཉིད་དུ་གྱུར་བསྡད་པའི་ཉོན་མོངས་པ་ཅན་གཅིག་ལ་དེ་ནི་མ་རིག་པ་ཟེར་ན་ད་དེ་འདྲ་ཅིག་གསུང་དགོས་ས་རེད། འོ་ཡ། དེ་ཡིན་དུས་དེ་རེད། ད་དེ་འདྲ་བོ་མ་རིག་པ་དེ་ཁམས་ག་བ་ཡོད་རེད་ཟེར་ཡིན་དུས་ཙང་ནས་ཁམས་གསུམ་པའི་མི་ཤེས་པ་དེ་གསུངས་འདུག་བ། ད་དེ་ལ་འདོད་ཁམས་ཀྱིས་བསྡུས་པའི་མི་ཤེས་པ་ཡོང་ཆོག་གི་རེད། གཟུགས་ཁམས་ཀྱིས་བསྡུས་པའི་མི་ཤེས་པ་ཡོང་ཆོག་གི་རེད། གཟུགས་མེད་ཁམས་པས་བསྡུས་པའི་མི་ཤེས་པ་ཡོང་ཆོག་གི་རེད། དེ་ཡིན་དུས་ཙང་ནས་ཁམས་གསུམ་པའི་མི་ཤེས་པ་དེ། ད་དེ་འདྲ་བོ། རྟེན་ཁམས་གསུམ་ལ་ཡོད་ཡོང་དུས་ཙང་ནས་དེ་གི་ག་རེ་ལ་དེ་ནས་དེ་དང་དེ་མི་ཤེས་པ་བཟོ་ཡོང་གི་རེད་ཟེར་ན་ཆོས་རྣམས་ལ་གསུངས་པ་རེད། ད་ཆོས་རྣམས་ལ་གསུངས་དུས་ཙང་ནས་ལས་དང་འབྲས་བུ་གིས་བསྡུས་པའི་གི་ཆོས། བདེན་པ་བཞི་ཡིས་བསྡུས་པའི་གི་ཆོས། མཆོག་གསུམ་གྱིས་བསྡུས་པའི་ཆོས་ལ་སོགས་པ་མདོར་ན་ཤེས་བྱའི་གི་ཆོས་ལ། ཤེས་བྱའི་དོན་ལ་རྨོངས་པ་ཡིས། ཡུམ་ཀུན་མཁྱེན་གྱིས་ལྷ་མོ་བསྐྱབ་ཏུ་གསོལ་གསུངས་འདུག་འཇིག་རྟེན་གསུམ་མགོན། དེ་ཡིན་དུས་ཙང་ནས་ཤེས་བྱའི་གི་དོན་ལ་དེ་ནི་རྨོངས་པར་བྱེད་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་གནས་ལུགས་ལ་དམིགས་ནས་འོ་ད་དེའི་གནས་ཚུལ་གང་ཡིན་པ་དེ་མི་ཤེས་པ། དེ་འདྲ་བོ་མི་ཤེས་པ་ཅིག་གནས་ཚུལ་གང་ཡིན་པ་དེ་ངོ་མ་དེ་མི་ཤེས་པ་ཆགས་ཡོང་དུས་ཙང་ནས་ད་ག་རེ་མཛད་ཡོང་གི་རེད་ཟེར་ན་མཚམས་མཚམས་ལོག་པར་ངེས་པའི་ལས་ཀ་བྱེད་ཡོང་གི་ཡོད་རེད། ཆོས་རྣམས་ལ་ལོག་པར་ངེས་པ། དཔེར་ཆ་བཞག་པ་ཡིན་ན་ང་ཚོ་འདི་བུམ་པ་དང་ཀ་བ་དང་རི་ར་བ་བྲག་ཁང་ཁྱིམ་ལ་སོགས་པ་ད་དེ་ན་ལྷག་པར་དུ་རི་ར་བ་བྲག་ཁང་ཁྱིམ་འདྲ་བོ་ཅིག་ཡིན་ན་རྟག་པར་ཉི་མ་གཅིག་ནང་བཞིན་བྱས་ནས་ང་ཚོ་ལ་མཐོང་བསྡད་དུས་ཙང་ནས་དེ་ནི་དེའི་གནས་ཚུལ་ངོ་མ་དེ་ག་རེ་ཡིན་པ་མི་རྟག་པ་ཡིན་པ་ཕྲ་བའི་མི་རྟག་པའི་གི་གནས་སྟངས་དེ་མ་ཤེས་ཡོང་དུས་ཙང་ནས་དེ་ནི་རི་ར་བ་བྲག་ཁང་ཁྱིམ་ལ་སོགས་པ་ལྟ་བུ་འདི་ཚོ་དེ་རྟག་པ་ཡིན་ས་རེད་བསམ་པ་རྟག་པ་ཉིད་དུ་འཛིན་འགྲོ་བ་འདྲ་བོ། ད་དེ་ཡིན་དུས་དེ་ག་ཟེར་ན་མ་རིག་པ་དེ་གིས་རི་ར་བ་ལྟ་བུ་རི་ར་བ་བྲག་ཁང་ཁྱིམ་དེ་གི་གནས་ཚུལ་དེ་མ་ཤེས་ཡོང་དུས་ཙང་ནས་དེ་ནི་ལོག་པར་ངེས་འགྲོ་གི་རེད། ད་རྟག་པ་རེད་འདུག་བསམ་པ་ལོག་པར་ངེས་པ་ལྟ་བུ་དེ་འདྲ་དང་། དེ་ནས་འདི་ཁྱད་མཚར་ད་མི་རྟག་པ་ཡིན་ན་མིན་ན་འདི་རྟག་པར་འདི་འདྲ་ཅིག་མཐོང་བསྡད་ཀྱི་འདུག་བསམ་པའི་སྒོ་ནས་ཐེ་ཚོམ་གྱི་བློ་འོ་དེ་འདྲ་སྐྱེ་ཡོང་བ་དང་། དེ་ནས་དེ་ཙམ་གྱིས་མ་ཚད། ད་ཉོན་མོངས་པ་གཞན་དག་གི་བློ་སྐྱེ་ཡོང་གི་ཡོད་རེད། འདོད་ཆགས་དང་ཞེ་སྡང་དང་གཏི་མུག་ལ་སོགས་པ་དེ་འདྲས་ད་གོང་འཕེལ་འགྱུར་ཡག་གི་དེ་ནི་རྟེན་བྱེད་ཡོང་གི་རེད་གསུངས། ཉོན་མོངས་པ་འབྱུང་བའི་རྟེན་བྱེད་པའི་ལས་ཅན་ནོ། འོ་ད་དེ་ལ་དེ་ནི་མ་རིག་པ་ཟེར་ན་གསུངས་པ་རེད། ད་ཐེ་ཚོམ་རེད། ཐེ་ཚོམ་གང་ཞེ་ན། བདེན་པ་རྣམས་ལ་ཡིད་གཉིས་ཟ་བ་སྟེ། དགེ་བའི་ཕྱོགས་རྣམས་ལ་མི་འཇུག་པའི་རྟེན་བྱེད་པའི་ལས་ཅན་ནོ་གསུངས་འདུག་ད་དེ་ཡིན་དུས་ཙང་ནས་ད་ཡང་ཐེ་ཚོམ་ཉོན་མོངས་ཅན། འདྲ་བོ་ད་ཐེ་ཚོམ་འདྲ་བོ་ཅིག་ཡིན་ན། དེ་ནས་དཔེར་ན། རྩ་བའི་གི་ཆ་ནས་ད་ཐེ་ཚོམ་དེ་ལ། དེ་ནས་ཤེས་སྒྲིབ་ཀྱི་ཁོངས་སུ་གཏོགས་བཞག་པའི་གི་ཐེ་ཚོམ་དེ་འདྲ་ཡང་ཡོད་བསྡད་ཀྱི་ས་རེད། ཡིན་ན་ཡང་ད་དེ་འདྲ་སྐབས་སུ་བབ་པ་གཙོ་བོ་འདི་ཉོན་མོངས་པའི་ཁོངས་སུ་གཏོགས་བཞག་པའི་ད་ཐེ་ཚོམ་དེ་ངོས་འཛིན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ཉོན་མོངས་པའི་ཁོངས་སུ་གཏོགས་བཞག་པའི་གི་ཐེ་ཚོམ་འདྲ་བོ་ཅིག་ཡིན་ན་བདེན་པ་བཞི་འདྲ་བོ་དང་ལས་འབྲས་དང་ད་མཆོག་གསུམ་ལ་སོགས་པ་ལྟ་བུ་དེ་ཚོ་ལ་དེ་ནས་ཡིད་གཉིས་ཟ་བ་དེ་ཡིན་པ་རེད། བདེན་པ་རྣམས་ལ་ཡིད་གཉིས་ཟ་བ་སྟེ། དཔེར་ན་ཤེས་སྒྲིབ་ཀྱི་དེ་ནས་ཁོངས་སུ་གཏོགས་བཞག་པའི་གི་ད་ལྟ་ཐེ་ཚོམ་ཟེར་ཡིན་དུས་ཙང་ནས་འདི་འདྲ་ཅིག་ལ་གསུང་དགོས་ཟེར་བ། ཤ་ཟ་བསྐལ་དོན་དུ་སོང་བའི་གང་ཟག་ད་ང་རང་ཚོ་འདྲ་བོ་ཅིག་ང་རང་ཚོ་ཟེར་ན་མ་རེད། ད་ང་འདྲ་བོ་ཅིག་ཤ་ཟ་བསྐལ་དོན་དུ་སོང་བའི་གང་ཟག་ཅིག་གིས་དེ་ནས་ས་གནས་འདི་ལ་དེ་ནས་ཤ་ཟ་ཅིག་ཡོད་དམ་མེད་བསམ་པ་འདྲ་བོ་བློ་རྩེ་གཉིས་སུ་འཇུག་བསྡད་པའི་ཐེ་ཚོམ་འདྲ་བོ་ཅིག་ཡིན་ན་ད་དེ་འདྲ་བོ་གི་ཐེ་ཚོམ་དེ་ཡང་ཅིག་ཉོན་སྒྲིབ་ཀྱི་ངོ་བོ་ཉིད་དུ་གྱུར་པའི་ཐེ་ཚོམ་དེ་འདྲ་ཆགས་ཡོད་ས་མ་རེད། ཤེས་སྒྲིབ་ངོ་བོ་ཉིད་དུ་གྱུར་པའི་གནས་སྟངས་ཅིག་ཆགས་འགྲོ་གི་ཡོད་ས་རེད། འོ་དེ་ད་ད་ལྟ་དེ་ཙམ་མ་ཡིན་པར་དེ་ནས་ཅིག་བདེན་བཞི་དང་རྒྱུ་འབྲས་དང་མཆོག་གསུམ་ལ་སོགས་པ་ལ་བློ་རྩེ་གཉིས་སུ་འཇུག་འགྲོ་བ་འདྲ་བོ་ཅིག་ན་ད་ལྟ་འདི་ད་ཉོན་སྒྲིབ་ཀྱི་ངོ་བོ་ཉིད་དུ་གྱུར་པ་ཉོན་མོངས་ཀྱི་ངོ་བོ་ཉིད་དུ་གྱུར་པ་དེ་ཡིན་པར་ད་དེ་སོང་འདིར་མ་བདེན་པ་རྣམས་ལ་ཡིད་གཉིས་ཟ་བ་སྟེ། བདེན་པ་བཞི་གིས་བསྡུས་པའི་ཆོས་རྣམས་ལ་ད་ཐེ་ཚོམ་ཟ་བ། ད་དེ་ནས་དགེ་བའི་ཕྱོགས་རྣམས་ལ་མི་འཇུག་པའི་རྟེན་བྱེད་པ་གསུངས་པ་རེད། གང་ཡིན་ཟེར་ན་ང་ཚོ་ནམ་རྒྱུན་ད་ཅིག་དགེ་སྒྲུབ་སྡིག་སྤོང་གི་ཐོག་ལ་ཞེ་དྲག་གི་བློ་དེ་འཇུག་ཐུབ་ཀྱི་ཡོད་མ་རེད་བ། དེ་འཇུག་མ་ཐུབ་པའི་རྒྱུ་མཚན་ག་ཟེར་ན། སེམས་ཀྱི་ནང་ལ་མཐའ་གཅིག་ཏུ་དེ་ནས་ཅིག་དགེ་བ་དེ་གིས་ཕན་གྱི་རེད་བསམ་པའི་ཡིད་ཆེས་དེ་མེད་པའི་རྒྱུ་མཚན་ཆགས་ཡོང་གི་རེད། ད་དེ་སོ་སོ་བསམ་བློ་བཏང་ཡག་རེད། དངོས་གནས་ཅིག་ཆོས་ཅིག་བྱས་ན་ཕན་གྱི་རེད་བསམ་པའི་ཡིད་ཆེས་100%ཡོད་མཁན་ཅིག་ཡིན་ན་100%ཆོས་བྱེད་ཀྱི་རེད་བ། ད་ང་རང་ཚོ་དེ་བྱེད་མི་ཐུབ་རྒྱུ་མཚན་ག་ཟེར་ཆོས་དེ་གིས་ད་ཕན་གྱི་རེད་ཟེར་ཡ་དེ་ཅིག་ད་ཁ་ནས་ལབ་ཡོད་རེད་དེ་སེམས་ཀྱི་གཏིང་ནས་ངེས་པ་ཞེ་དྲག་མེད་པའི་དབང་གིས་དེ་འདི་དང་དེ་དགེ་བའི་ལས་ལ་འཇུག་གི་ཡོད་མ་རེད། དེ་བཞིན་དུ་འདི་ནས་གསུངས་འདུག་བ། དགེ་བའི་ཕྱོགས་རྣམས་ལ་མི་འཇུག་པའི་རྟེན་བྱེད་པའི་ལས་ཅན་ནོ། འོ་དེ་གསུངས། ད་དེ་ནས་དེ་ཡན་ཆད་དེ་གི་ལྟ་བ་མ་ཡིན་པ། འོ་དེ་བཤད་པ་རེད། ད་འདི་ནས་མ་དེ་ནས་ལྟ་བ་ཡིན་པ་དེ་གསུངས་པ་རེད། ད་གཉིས་པ་ལྟ་བ་རེད། ལྟ་བ་དེ་ལ་དེ་ནས་སྤྱི་ཡོངས་ཀྱི་ཆ་ནས་བཤད་སོང་བ་ཡིན་ན། ཤེས་རབ་ཉོན་མོངས་ཅན་གསུངས་ཡོང་འདུག་བ། ནམ་རྒྱུན་དབུ་མ་འཇུག་པ་དེ་ཚོའི་ནང་འདྲ་ཅིག་ན། དེ་ནས་ད་ལྟ་འཇུག་པ་རང་འགྲེལ་ནང་གསུངས་ཡོད་པ། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར། བདག་ནི་འདི་ཡོད་དོ། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་བ་དེའི་འགྲེལ་པའི་ནང་ལ་ཟླ་བ་གྲགས་པས་དེ་ནི་བདག་ཏུ་འཛིན་པ་ཟེར་ཡ་འདི་ཤེས་རབ་ཉོན་མོངས་པ་ཅན་ ཟེར་ཡ་ཅིག་ཡིན་རྒྱུ་ཤེས་རབ་ཀྱི་ངོ་བོ་ཡིན་པ་ལ། དེ་ནས་ཅིག་རྐྱེན་གཞན་དང་གཞན་གྱི་སྟོབས་ཀྱི་སྒོ་ནས་ཤེས་རབ་འཕྲོ་བརླག་ཆགས་སོང་བ་འདྲ་བོ་ཅིག་ལ་ངོས་འཛིན་གནང་ཡོང་གི་རེད་བ། འོ་དེ་ཡིན་དུས། དེ་ད་ལྟ་འདི་ད་ལྟ་བ་ཟེར་ཡ་དེ་ཡང་རྩ་བའི་ཆ་ནས་ཤེས་རབ་ཉོན་མོངས་ཅན་དེ་འདྲ་ཅིག་རེད། ཡིན་ན་ཡང་དེ་ལྟ་བ་དེ་ལ་དེ་ནི་ནང་ཚན་གྱི་སོ་སོ་གི་དམིགས་ཡུལ་འདྲ་བོ་དང་། དེ་ནི་འཛིན་སྟངས་འདྲ་བོ་དེ་ཁག་ཁག་ཆགས་ཡོང་དུས་ཙང་ནས་དེ་ལྟ་བ་དེ་ལ་རྣམ་པ་ལྔ་ཡོང་གི་ཡོད་རེད། དཔེར་ན་འཇིག་ལྟ། མཐར་ལྟ། ལོག་ལྟ། ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་ཡ་ད་དེ་འདྲའི་གི་ལྟ་བ་ལྔ་ཡོང་གི་ཡོད་རེད། དེའི་ནང་ནས་ད་དང་པོ་འཇིག་ཚོགས་ལ་ལྟ་བ་ཟེར་དེ་རེད། འོ་ཡ། འཇིག་ཚོགས་ལ་ལྟ་བ་གང་ཞེ་ན། ཉེ་བར་ལེན་པའི་ཕུང་པོ་ལྔ་པོ་རྣམས་ལ་བདག་དང་བདག་གིར་ཡང་དག་པར་རྗེས་སུ་ལྟ་བའི་བཟོད་པ་དང་འདོད་པ་དང་བློ་གྲོས་དང་རྟོགས་པ་དང་ལྟ་བ་གང་ཡིན་པ་སྟེ་ལྟ་བ་ཐམས་ཅད་ཀྱི་རྟེན་བྱེད་པའི་ལས་ཅན་ནོ། ད་འཇིག་པའི་ཚོགས་ལ་བདག་ཏུ་ལྟ་བ་གསུངས་འདུག་བ། སྤྱིར་བཏང་འཇིག་ཚོགས་ཟེར་ཡོང་དུས་ཙང་ནས་ཉེར་ལེན་གྱི་ཕུང་པོ་ལྔ་པོ་དེ་ལ་གོ་དགོས་ཀྱི་ཡོད་བ། ཉེར་ལེན་གྱི་ཕུང་པོ་ལྔ་པོ་འདྲ་ཅིག་ཡིན་ན་སྐད་ཅིག་སྐད་ཅིག་གིས་འཇིག་ཅིང་འགག་འགྲོ་བའི་ཆོས་ཅན། སྐྱེ་འགག་གི་རང་བཞིན་ཅན་དེ་འདྲ་ཅིག་ཡིན་པ་རེད། དེ་ཡིན་དུས་ཙང་ནས་ཕུང་པོ་འཇིག་པའི་ཚོགས་ལ་བདག་ཏུ་ལྟ་བ་ཟེར་དེ་གི་དམིགས་ཡུལ་འདྲ་བོ་དེ་འཇིག་ལྟ་དེ་ཕུང་པོ་འཇིག་པའི་ཚོགས་དེ་ཡིན་པ་རེད། ད་དེ་འདྲ་བོ་དེ་ནི་ཕུང་པོ་འཇིག་པའི་ཚོགས་དེ་ལ་བདག་ཏུ་ལྟ་ནས་སླེབས་ཡོང་དུས་ཙང་ནས། ཕུང་པོ་འཇིག་པའི་ཚོགས་ལ་དམིགས་ནས་སླེབས་ཡོང་དུས་ཙང་ནས་ད་རྣམ་པ་འཛིན་སྟངས་འདྲ་བོ་དེ་ག་རེ་བཟོ་དགོས་རེད་ཟེར་ན། ད་ཕུང་པོ་འཇིག་པའི་ཚོགས་དེ་ལ་ཡང་ན་བདག་ཏུ་འཛིན་དགོས་ཀྱི་ཡོད་རེད། ཡང་ན་བདག་གིར་ཡང་དག་པར་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་བདག་དངོས་གནས་ཡིན་པ། ཡང་ན་བདག་གིར་བ་དངོས་གནས་ཡིན་པ། དེ་འདྲས་ཅིག་རྣམ་པར་འབྱེད་དགོས་ཀྱི་རེད། དེ་བྱེད་དུས་ཙང་ནས་ཁོ་ཤེས་རབ་ཀྱི་ངོ་བོ་ཡིན་དུས་ཙང་ནས་རྣམ་པར་འབྱེད་ཡོང་གི་ཡོད་རེད། འོ་ད་འདི་བདག་རེད་ད། འདི་བདག་གིར་ད་ཟེར་ཡ་འདྲ་བོ་དེ་འདྲས་ཀྱི་དབྱེ་བ་ཕྱེ་བསྡད་མཁན་གྱི་བློ་གཅིག་ལ་དེ་ནི་འཇིག་ལྟ་ཟེར་བཤད་དགོས་རེད་གསུང་གི་ཡོད་རེད་བ། འོ་ཡ། འོ་དེ་ཡིན་དུས་ཕུང་པོ་ལྔ་པོ་རྣམས་ལ་བདག་དང་བདག་གིར་ཡང་དག་པར་རྗེས་སུ་ལྟ་བའི། ད་བཟོད་པ་ཟེར་ཡ་དེ་རེད། དེ་བྱེད་དུས་ཙང་ནས་འདིའི་ནང་ནས་དེ་ནས་དཔེར་ན་ད་བདག་དང་བདག་གིར་ལྟ་བ་གསུངས་དུས་ཙང་ནས་རང་རྒྱུད་ཀྱི་ཕུང་པོ་ལ་བདག་ཏུ་ལྟ་བ། གཞན་རྒྱུད་ཀྱི་ཕུང་པོ་དང་། ཡང་ན་དེ་ནས་ཅིག་སྐྱེ་བོའི་ཤེས་རྒྱུད་ཀྱིས་མ་ཟིན་པ་ལ་སོགས་པ་ལྟ་བུ་ད་དེ་ཚོ་ལ་བདག་གིར་ལྟ་བ་ཟེར་ཡ་དེ་འདྲའི་གི་རྣམ་གཞག་ཅིག་ཡོང་གི་ཡོད་རེད། ཡང་དེ་ནས་ད་ལྟ་འདི་གང་ཟག་སོ་སོ་གི་སྒེར་གྱི་དེ་ནས་ད་ལྟ་འདི་ཕུང་པོ་ལ་ཚུར་ལྟ་བ་ཡིན་ན། རྣམ་པར་ཤེས་པའི་ཕུང་པོ་ལ་བདག་ཏུ་ལྟ་བ་བྱས། གཟུགས་ཕུང་ཚོར་ཕུང་འདུ་ཤེས། དེ་ནས་འདུ་བྱེད་ཟེར་ཡ་ད་ཕུང་པོ་བཞི་པོ་དེ་ལ་དེ་ནས་བདག་གིར་ལྟ་བ་ད་དེ་འདྲ་ཅིག་ཡོང་གི་ཡོད། དེ་ཡིན་དུས་ཙང་ནས་འཛིན་སྟངས་འདི་ཁོ་གཏན་འཁེལ་བ་རང་ཡོད་མ་རེད། མཚམས་མཚམས་དཔེར་ན་ལྟོས་ས་གཞན་ལ་ལྟོས་ཡོང་བའི་སྐབས་སུ་ང་རང་གི་ཕུང་པོ་ལྔ་ཆར་ལ་བདག་ཏུ་འཛིན་གྱི་རེད། ཡང་ཅིག་ང་རང་གི་ཕུང་པོ་ནང་ཚན་ལ་དབྱེ་བ་ཕྱེ་ཡོང་དུས་ཙང་ནས་རྣམ་པར་ཤེས་པ་དེ་ལ་བདག་ཏུ་བཟུང་ནས་དེ་ནས་ཕུང་པོ་གཞན་ཞིག་ལ་ངའི་གཟུགས་ཀྱི་ཕུང་པོ་ཟེར་ཡ་འདྲ་བོ་ད་དེ་འདྲ་བྱས་ནས་ངའི་དེ་ནས་ཅིག་མགོ་བོ་ན་གི་འདུག་ཟེར་ཡ་འདྲ་བོ་འབྲེལ་སྒྲ་སྦྱར་ནས་འོ་ད་བདག་གིར་ལྟ་བ་དེ་འདྲ་ཡོང་གི་ཡོད་རེད་བ། ད་དེ་ཁོ་ངེས་པ་མེད་པ་རེད། དེ་ཡིན་དུས་ཙང་ནས་སྤྱི་ཡོངས་ཀྱི་ཆ་ནས་འོ་ད་དེ་ལྟ་བུ་དེ་ནས་ལྟ་བ་དེ་ལ་ད་འཇིག་ལྟ་ཟེར་གྱི་ཡོད་རེད། ད་དེ་ལ་བཟོད་པ་དང་གསུངས་འདུག་བ། དེ་འདྲའི་གི་བློ་ཅིག་སྐྱེས་ཡོང་དུས་ཙང་དེ་ལ་འཇིགས་སྐྲག་མེད་བ། ད་ཅིག་དཔེ་སེམས་པ་ལྷོད་ལྷོད་འདྲ་བོ་ཆགས་བ། བདག་ཅིག་ཡོད་ང་ཅིག་ཡོད་བསམ་དུས་ཙང་ནས་དེ་འདྲའི་གི་ཆོས་ཟེར་ནོ་བསམ་མནོ་དེ་ལ་བཟོད་པ་དང་། དེ་ནས་དེ་འདྲ་བོ་དེ་ད་ཅིག་བདག་སྲུང་སྐྱོབ་བྱེད་ཡག་དང་བདག་གི་བ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་དེ་ལ་འདོད་པ་དང་། དོན་དུ་གཉེར་བའི་སྒོ་ནས་འདོད་པ་དང་། དེ་ནས་དེ་བཞིན་དུ་བློ་གྲོས་དང་གསུངས་དུས་ཙང་ནས་དེ་འདྲའི་གི་ད་བདག་ཏུ་འཛིན་པ་དེ་གིས་འདི་བདག་གི་རེད་འདི་གཞན་གྱི་རེད་ཟེར་ཡག་གི་རྣམ་དབྱེ་ཞིག་ཕྱེ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཤེས་རབ་ཀྱི་ངོ་བོ་ཡང་རེད་དུ་ཡོད་རེད་དེ། དེ་བཞིན་དུ་དེ་ནས་ཇི་ལྟར་འདི་རྟོགས་པ་རེད་ད་ངེས་དུ་ཡོད་རེད། གང་ཡིན་ཟེར་ན། འདི་བདག་གི་ཕུང་པོ་ཡིན་པ་ཐག་ཆོད་དེ་བློ་ངོ་ལ། འདི་བདག་ཡིན་པ་ཐག་ཆོད། འདི་བདག་གི་བ་ཡིན་པ་ཐག་ཆོད་ཡིན་དུས་ཙང་ནས་དེ་ལ་ངེས་པའི་གི་བློ་ཟེར་གྱི་ཡོད་རེད་བ། འོ་དེ་ཡིན་དུས་རྟོགས་པ་དང་ཟེར་གྱི་ཡོད་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་ད། དེ་ཡོན་ཏན་དུ་འཛིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ལྟ་བ་ཟེར་ད་དེ་གཅིག་དངོས་གནས་ཡག་པོ་ཡིན་པ་འདྲ་བོ་ཅིག་འཛིན་ཡོང་དུས་ཙང་ནས་ལྟ་བ་ཟེར་མིང་བཏགས་ཡོང་གི་ཡོད་རེད། དོན་དུ་ཆ་ནས་འདི་སྐབས་ཀྱི་བཟོད་པ་དང་འདི་སྐབས་ཀྱི་འདོད་པ་དང་འདི་སྐབས་ཀྱི་བློ་གྲོས་འདི་སྐབས་ཀྱི་རྟོགས་པ་འདི་སྐབས་ཀྱི་ལྟ་བ་ཟེར་ཡ་ད་དེ་ཚང་མ་དེ་ད་ལྟ་ཁོང་གི་དེ་ནི་བདག་འཛིན་དེ་གི་ད་ཅིག་ཁྱད་པར་འདྲ་བོ་ཅིག་རེད། ལྟ་བ་གང་ཡིན་པ་དེ། ད་དེ་འདྲ་བོ་དེ་ནི་འཇིག་ལྟ་དེ་གི་ལྟ་བ་ཐམས་ཅད་ཀྱི་རྟེན་བྱེད་པའི་ལས་ཅན་ནོ་གསུངས་འདུག་བ། དང་པོ་ཕུང་པོ་འཇིག་པའི་ཚོགས་ལ་བདག་ཏུ་ལྟ་བ་ཅིག་ཡོད་ཡོང་དུས་ཙང་ནས་དེ་ནས་གཞི་ནས་རྟག་ཆད་ཀྱི་ལྟ་བ་དེ་སླེབས་ཡོང་གི་ཡོད་རེད་དེ། ཕུང་པོ་འཇིག་པའི་ཚོགས་ལ་བདག་ལྟ་དྲུངས་ནས་ཕྱུང་སོང་བ་ཡིན་ན་དེ་ནས་དེ་དང་དེའི་རྟག་ཆད་ཀྱི་ལྟ་བ་གཞན་དག་ཡོང་ཁུངས་འདྲ་བོ་ཅིག་མེད་པ་ཆགས་ཡོང་གི་ཡོད་ས་རེད། དེ་བྱེད་དུས་ལྟ་བ་ཐམས་ཅད་ཀྱི་རྟེན་བྱེད་པའི་ལས་ཅན་ནོ། འོ་དེ་ཅི། ད་འདི་ནས་མ་དེ་ནས་གཉིས་པ་མཐར་འཛིན་གྱི་ལྟ་བ་རེད། མཐར་འཛིན་པར་ལྟ་བ་གང་ཞེ་ན། ཉེ་བར་ལེན་པའི་ཕུང་པོ་ལྔ་པོ་དག་ལ་རྟག་པའམ་ཆད་པར་ཡང་དག་པར་རྗེས་སུ་ལྟ་བའི་བཟོད་པ་དང་འདོད་པ་དང་བློ་གྲོས་དང་རྟོགས་པ་དང་ལྟ་བ་གང་ཡིན་པ་སྟེ་དབུ་མའི་ལམ་གྱིས་ངེས་པར་འབྱུང་བ་ལ་བར་དུ་གཅོད་པའི་ལས་ཅན་ནོ་གསུངས། ད་མཐར་འཛིན་གྱི་ལྟ་བ་གསུངས་དུས་ཙང་ནས། དེ་ནས་དམིགས་ཡུལ་དེ་ག་རེ་དགོས་རེད་ཟེར་ན། ཉེར་ལེན་གྱི་ཕུང་པོ་ལྔ་པོ་ལ་དམིགས་དགོས་རེད། དེ་ཡིན་དུས་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དག་ལ་གསུངས་འདུག་བ། དེ་ལ་དམིགས་ནས། ད་རྣམ་པ་འཛིན་སྟངས་འདྲ་བོ་ག་རེ་ཟེར་ན། ད་ཅི་འཇིག་ལྟ་གི་ བདག་དང་བདག་གིར་བའི་འཛིན་སྟངས་དེ་བྱས་སོང་ཨ། ད་ལྟ་མཐར་འཛིན་གྱི་ལྟ་བ་དེ་གིས་ཕུང་པོ་འཇིག་པའི་ཚོགས་ལ་དམིགས་ནས་དེ་འདྲ་བོའི་ཕུང་པོ་དེ་ཡང་ན་རྟག་པ་ཡང་ན་ཆད་པ་དེ་འདྲའི་གི་རྟག་ཆད་ཀྱི་འཛིན་སྟངས་བྱེད་དགོས་རེད། རྟག་པ་དང་ཆད་པར་ཡང་དག་པར་རྗེས་སུ་ལྟ་བ། ད་དེ་འདྲ་བོ་བལྟས་ནས་དེ་ལ་དེ་ནི་མི་སྐྲག་པའི་གི་བཟོད་པ། དེ་དོན་དུ་གཉེར་བའི་འདོད་པ། དེ་རྣམ་པར་འབྱེད་པའི་བློ་གྲོས། དེ་ནི་དེ་ངེས་པའི་རྒྱུ་མཚན་སྒོ་ནས་རྟོགས་པ། དེ་ལ་མཆོག་ཏུ་འཛིན་སོང་བ་ཡིན་དུས་ཙང་ནས་དེ་ནི་ལྟ་བ་ཟེར་བ་ད་དེ་འདྲ་བྱས་ནས་སྦྱར་དགོས། ལྟ་བ་གང་ཡིན་པ་དེ། ད་འདིའི་མཐར་འཛིན་གྱི་ལྟ་བ་དེ་གིས་གང་ལ་བར་ཆད་བྱེད་ཀྱི་རེད་ཟེར་ན། དབུ་མའི་ལམ་གྱིས་ངེས་པར་འབྱུང་བ་ལ་བར་དུ་གཅོད་པའི་ལས་བྱེད་ཡིན་སོང་། ད་དབུ་མའི་གི་ལམ་ལ་བརྟེན་ནས་སྲིད་པ་ཁམས་གསུམ་འཁོར་བ་ནས་ཡང་ངེས་པར་འབྱུང་བར་བྱེད་པ་ལ་བར་དུ་གཅོད་ཡོང་གི་རེད། རྟག་ཆད་ཀྱི་ལྟ་བ་ཤུགས་ཆེན་པོ་ཡོད་ན་དབུ་མའི་གི་ལམ་རྒྱུད་ལ་སྐྱེ་གི་མ་རེད་གསུངས་པ། གང་ཡིན་ཟེར་ན་དབུ་མའི་གི་ལམ་ཟེར་ཡ་དེ་རྟག་ཆད་ཀྱི་མཐའ་གཉིས་ལ་མི་གནས་པ་དེ་ལ་དབུ་མའི་ལམ་གསུང་གི་ཡོད་རེད་བ། འོ་དེ་ཡིན་དུས་རྟག་ཆད་ཀྱི་འཛིན་པ་གཉིས་ཀྱི་བྱེད་ལས་དེ་རེད་གསུངས། ལས་ཅན་ནོ། ད་དེའི་འོག་ཏུ་དེ་ནི་ལྟ་བ་མཆོག་ཏུ་འཛིན་པ་གསུང་ཡ་དེ་རེད། ད་ལྟ་བ་མཆོག་ཏུ་འཛིན་པ་གང་ཡིན་ཟེར་ན། ལྟ་བ་དང་ལྟ་བའི་གནས་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དག་ལ་མཆོག་དང་གཙོ་བོ་དང་ཁྱད་པར་དུ་འཕགས་པ་དང་དམ་པར་ཡང་དག་པར་རྗེས་སུ་ལྟ་བ། ད་དང་པོ་དམིགས་ཡུལ་ག་རེ་རེད་ཟེར་ན། ལྟ་བ་དང་ལྟ་བའི་གནས་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དག་ལ་ཟེར་ཡ་དེ་གི་དམིགས་ཡུལ་དེ་བཤད་རེད། དཔེར་ན། གོང་དུ་བཤད་པའི་གི་འཇིག་ལྟ་དང་། མཐར་འཛིན་གྱི་ལྟ་བ་དང་། དེ་བཞིན་དུ་དེ་ནས་འོག་ནས་འཆད་པར་འགྱུར་བའི་གི་ལོག་ལྟ་ལ་སོགས་པ། ད་དེ་འདྲའི་གི་ལྟ་བ་ངན་པ་དེ་རྣམས་ཡིན་པ་རེད། ལྟ་བ་དང་། དེ་ནས་ལྟ་བའི་གི་གནས་ཟེར་ཡོང་དུས་ཙང་ནས་དེ་འདྲ་བོ་ལྟ་བ་དེ་ཚོ་གི་འབྱུང་ཁུངས་དེ་ག་རེ་ཟེར་ན་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དེ་རེད་བ། འཇིག་ལྟའི་འབྱུང་ཁུངས་དེ་ད་གིན་ཉེར་ལེན་གྱི་ཕུང་པོ་ལྔ་བཞག་སོང་ང་། མཐར་འཛིན་གྱི་དེ་ནས་ད་ཅིག་འབྱུང་ཁུངས་ཟེར་ན་ཕུང་པོ་ལྔ་པོ་དེ་ལ་བརྟེན་ནས་གསུངས་སོང་ང་། འོ་དེ་འདྲ་ཡིན་དུས་ཙང་ནས་དེ་ནས་ཕུང་པོ་ལྔ་པོ་དེ་རེད། ལྟ་བའི་གི་གནས་ཉེ་བར་ལེན་པའི་ཕུང་པོ་ལྔ་པོ། ད་དེ་བྱས་ཡིན་དུས་ད་ལྟ་འདི་ལྟ་བ་མཆོག་འཛིན་དེ་ལ་ཡུལ་གཉིས་འདུག་བ། གཅིག་ག་རེ་ཟེར་ན། འཇིག་ལྟ་དང་མཐར་ལྟ་དང་ལོག་ལྟ་ལ་སོགས་པའི་ལྟ་བ་དེ་དང་། གཉིས་པ་ག་རེ་ཟེར་ན་ལྟ་བ་དེ་ཚོ་གི་ཡོང་ཁུངས་ཀྱི་ཕུང་པོ་ལྔ་པོ། འོ་དེ་ཚོ་ལ་དམིགས་ནས། དེ་ནས་ད་འཛིན་སྟངས་རྣམ་པ་འདྲ་བོ་དེ་ག་རེ་བྱེད་ཀྱི་ཡོད་ཟེར་ན། མཆོག་ཏུ་འཛིན་པ། འོ་ད་འཇིག་ལྟ་དེ་དཔེ་ལྟ་བ་ཡག་པོ་ཡིན་པར་འཛིན་པ། དེ་བཞིན་དུ་དེ་ནས་ད་ལྟ་འདི་ལོག་ལྟ་དེ་ལྟ་བ་ཡག་པོ་ཡིན་པར་འཛིན་པ། ད་དེ་ནས་ང་རང་ཚོ་ནམ་རྒྱུན་འཇིག་རྟེན་གྱི་སྤྱི་ཚོགས་དང་མི་མཐུན་པའི་གི་ལྟ་བ་དེ་འདྲ་འཁྱེར་བསྡད་ཡ་དེ་ནས་མང་པོ་ཡོང་གི་རེད་བ། ང་རང་ཚོ་མི་རེ་རེ་ལ་ཁོ་རང་རང་སོ་སོ་གི་བསམ་ཚུལ་གྱི་ལྟ་བ་རེ་རེ་ཡོད་རེད། ད་ཐག་ཆོད་པ་ཡག་པོ་རེད་བསམ་པ་འདྲ་བོ། དཔེར་ཆ་བཞག་ན་ང་ཚོ་འདི་འདྲ་ཅིག་ཡོང་གི་འདུག་བ། ག་རེ་ཟེར། གྲུབ་མཐའ་ལ་བརྟེན་ནས་སླེབས་ཡོང་དུས་ཙང་ནས། ད་གྲུབ་མཐའ་གཞན་དག་ཅིག་གིས་ད་ལྟ་འདི་ཆོས་ལུགས་བྱེ་བྲག་པ་གཅིག་གི་ལབ་སྟངས་གཅིག་ལ་བརྟེན་ནས། དེ་ནས་ད་ལྟ་ང་ཚོ་ཤ་རིགས་ཀྱི་ཚོ་ལ་བསམ་བློ་བཏང་བ་ཡིན་ན། ད་བྱ་དང་ཉ་དང་ཕག་ལ་སོགས་པའི་གི་ཤ་དེ། དེ་ནས་ཡང་ཅིག་དཀོན་མཆོག་ལྟ་བུ་ཡུལ་གོང་མ་གཅིག་གི་མི་གི་འཚོ་རྟེན་ཞིག་ཏུ་གནང་བ་རེད་བསམ་པའི་འདུ་ཤེས་ཅིག་ཡོད་ཡོང་དུས་ཙང་ནས། ཡང་དེ་འདྲའི་གི་བསམ་བློ་བཏང་ནས་དེ་དངོས་གནས་བདེན་པ་དང་དེ་ཡག་པོ་ཉིད་དུ་བལྟ་བསྡད་ཡ་དེ་འདྲའི་གི་ལྟ་བ་ཅིག་ཡང་ཡོང་གི་ཡོད་རེད་བ། ད་དེ་ལྟ་བ་དེ་ནོར་མེད་བསམ་ཡ་འདྲ་བོ་ཅིག་རེད་བ། ད་ཡང་ཆོས་ལུགས་གཞན་དག་གི་རྗེས་སུ་འབྲང་མཁན་ཅིག་གིས་ད་དེ་འདྲའི་གི་བསམ་བློ་བཏང་ཡག་གི་ལྟ་བ་དེ་ལྟ་བ་ཐབས་སྡུག་ཞེ་པོ་རེད་བསམ་ནས་ཡང་ཐག་བཅད་པའི་གི་ལྟ་བ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་དཔེར་ན་ཅིག་ཆོས་ལུགས་ཀྱི་རྗེས་སུ་འབྲང་མཁན་ཡིན་ན་ལྟ་བ་སོ་སོ་ཡོད་ཆོག་གི་རེད། གང་ཟག་གི་སོ་སོ་ད་ལྟ་ཆོས་ལུགས་མེད་པ་འཇིག་རྟེན་སྤྱི་ཚོགས་ཀྱི་རྗེས་སུ་འབྲང་མཁན་ཅིག་ཡིན་ན་ལྟ་བ་སོ་སོ་ཡོད་ཆོག་གི་རེད། དེ་ཡིན་དུས་དེ་ཚོ་ལྟ་བ་ཡོངས་སུ་རྫོགས་པ་ཚུར་བསྡུས་བྱས་ན་འདི་ཚོ་ནང་འདུ་འགྲོ་དགོས་ས་རེད། འོ་དེ་འདྲ་བྱས་ཡིན་དུས་ད་དེ་འདྲ་བོ་ལྟ་བ་དེ་ངས་ཐག་བཅད་པའི་གི་ལྟ་བ་དེ་ད་ལྟ་བ་ཡག་པོ་ཡིན་བསམ་ནས་འཛིན་བསྡད་ཡ། ད་དེ་ཚོ་ཡང་ལྟ་བ་མཆོག་འཛིན་ཁོངས་སུ་འདུ་འགྲོ་གི་ཡོད་རེད། འོ་དེ་བྱས་ཡོང་དུས་ཙང་ནས་དེ་ནས་མཆོག་ཏུ་འཛིན་པ། དེ་ནས་དེ་བཞིན་དུ་དེ་ལྟ་བུའི་ལྟ་བ་དེ་ད་ལྟ་བ་གཙོ་བོ་ཡིན་པར་འཛིན་པ། དེ་ལྟ་བུའི་ལྟ་བ་དེ་ལྟ་བ་ཁྱད་པར་དུ་འཕགས་པ་ཡིན་པར་འཛིན་པ། དེ་ལྟ་བུའི་ལྟ་བ་དེ་ལྟ་བ་དམ་པར་ཡང་དག་པར་རྗེས་སུ་ལྟ་བ། ད་འཛིན་སྟངས་དེ་འདྲ་ཅིག་ལྟ་བས་དེ་ནས་བཟོད་པ། དེ་ལ་མི་སྐྲག་པ། དེ་ལ་དོན་གཉེར་གྱི་འདོད་པ། དེ་ལ་དེ་ནས་རྣམ་པར་འབྱེད་པའི་བློ་གྲོས། དེ་ལ་དེ་ནས་ངེས་པའི་གི་རྟོགས་པ། འོ་དེ་ཉིད་མཆོག་ཏུ་འཛིན་པའི་ལྟ་བ་ཟེར་བ་ད་གང་ཡིན་པ་དེ། ད་དེ་ལ་དེ་ནས་དེ་དང་དེ་ལྟ་བ་མཆོག་འཛིན་གསུངས་པ་རེད། དམིགས་ཡུལ་དེ་ནི་ལྟ་བ་དང་ལྟ་བའི་གནས་ཉེ་བར་ལེན་པའི་ཕུང་པོ་ལྔ་པོ་ལ་དམིགས། འཛིན་སྟངས་ཀྱི་སྒོ་ནས་དེ་འདྲའི་གི་ད་ལོག་ལྟ་ལྟ་བུ་དེ་ལྟ་བ་ཡག་ཤོས་ཡིན་པར་འཛིན་པ། ལྟ་བ་གཙོ་བོ་ཡིན་པར་འཛིན་པ། ད་དེ་འདྲའི་གི་འཛིན་སྟངས་ཅིག་ཡིན་པ་ཅིག་རེད་དོ། ད་དེ་གི་བྱེད་ལས་འདྲ་བོ་དེ་ག་རེ་ཟེར་ན། ལྟ་བ་ལ་མངོན་པར་ཞེན་པའི་རྟེན་བྱེད་པའི་ལས་ཅན་ནོ་གསུངས་ན། ད་སོ་སོ་གི་ལྟ་བ་ཅིག་ནོར་དུ་ཡོད་ན་ཡང་དེ་མཆོག་ཏུ་འཛིན་ཚར་དུས་ཙང་ནས་དེ་ལ་ཞེན་ཁོག་ཆེ་རུ་འགྲོ་འགྲོ་གི་རེད་ད། གནས་ལུགས་རྟག་ཅིང་བདེན་པ་ངོ་སྤྲད་ཀྱང་། ངམ་ནག་གཞན་གྱི་ཁྲོ་གཉེར་མི་འདུལ་བ་གསུངས་འདུག་དེ་ཡིན་དུས་ཙང་ནས་གནས་ལུགས་ཀྱི་རྟགས་དང་རྒྱུ་མཚན་ལ་བརྟེན་ནས་ག་ཚད་ཅིག་ངོ་སྤྲོད་བྱས་པ་ཡིན་ན་ཡང་། སོ་སོ་ལྟ་བ་ཕྱིན་ཅི་ལོག་པ་དེ་ལ་གོམས་ཚར་དུས་ཙང་ནས་ད་དེ་ག་རང་ངས་ཐག་བཅད་པ་དེ་ག་རང་རེད་མ་གཏོགས་ཁོ་ཚོས་བཤད་བསྡད་པ་ནི་ད་རྩ་བ་ཉིད་ནས་ཡོང་གི་མི་འདུག་བསམ། རྒྱུ་མཚན་ག་ཚད་སྤྲད་ན་ཡང་དེ་གི་དེ་ནི་ངེས་པ་བྱེད་རོགས་མི་བྱེད་པའི་གི་ད་ལྟ་བ་ཕྱིན་ཅི་ལོག་པ་དེ་ལ་ད་དེ་འདྲའི་གི་ངེས་པ་འདྲེན་འགྲོ་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་དེ་ནི་འདི་ན་དེ་གསུངས་འདུག་བ། ལྟ་བ་ངན་པ་ལ་མངོན་པར་ཞེན་པའི་གི་དེ་ནི་རྟེན་བྱེད་པའི་ལས་ཅན་ནོ། འོ་དེ་བྱེད། ད་འདི་ནས་མར་དེ་ནས་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་ཡ་དེ་རེད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པ། ད་རྩ་བའི་གི་ཆ་ནས་འདི་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་ཡ་དེ་ལ་ནང་ཚན་གྱི་གཉིས་འདྲ་བོ་ཅིག་རེད། ཚུལ་ཁྲིམས་ལ་མཆོག་ཏུ་འཛིན་པ་དང་བརྟུལ་ཞུགས་ལ་མཆོག་ཏུ་འཛིན་པ་ཟེར་ཡ་ཅིག་ཡིན་ན་ཡང་ཁོ་ཚོ་གཉིས་ལྟ་བ་ལྔ་ཟེར་བརྩི་ཡོང་དུས་ཙམ་ནས་གཉིས་གཅིག་ཏུ་བརྩི་ཡོང་གི་རེད་བ། དེ་ཡིན་དུས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར། དེ་ལ་ད་དམིགས་ཡུལ་ག་རེ་རེད་ཟེར་ན། ཚུལ་ཁྲིམས་དང་བརྟུལ་ཞུགས་དང་། ཚུལ་ཁྲིམས་དང་བརྟུལ་ཞུགས་ཀྱི་གནས་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དག་ལ། ད་འདི་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གྱི་དམིགས་ཡུལ་དེ་ཚུལ་ཁྲིམས་དང་གསུངས་འདུག་བ། དང་པོ། ད་འདི་ཚུལ་ཁྲིམས་ཡག་པོ་གཅིག་ལ། དངོས་གནས་ཀྱི་ཡང་དག་པའི་ཚུལ་ཁྲིམས་གཅིག་ལ་དམིགས་ནས་དེ་ཡང་དག་པ་རེད་ཟེར་ན། ཕལ་ཆེར་འགྲིག་པ་འདྲ་བོ་ཅིག་རེད་བ་ད། ཡིན་ན་ཡང་དབུ་མའི་གི་ལྟ་བའི་སྒང་སླེབས་ཚར་ན་ཡང་དེ་ཡང་འགྲིག་གི་ཡོད་མ་རེད། དབུ་མ་འཇུག་པ་ནས་འདི་གསུངས་པ། གལ་ཏེ་དེ་ནི་ཁྲིམས་དག་རང་བཞིན་ལྟ། དེ་ཕྱིར་དེ་ནི་ཚུལ་ཁྲིམས་དག་མི་འགྱུར་གསུངས་ཡོད་པ། ཚུལ་ཁྲིམས་རྣམ་པར་དག་པ་ཅིག་ཡིན་ན་ཡང་དེ་ལ་ང་ཚུལ་ཁྲིམས་དག་པ་ཡིན་སྙམ་པའི་མངོན་ཞེན་སྐྱེས་སོང་བ་ཡིན་ན་དེ་ཡང་དབུ་མའི་ལམ་གྱི་འགལ་ཟླ་ཉིད་དུ་གྱུར་པ་རེད། ད་དབུ་མའི་ལམ་གྱི་ཐོག་བསམ་བློ་མ་བཏང་སྤྱི་ཡོངས་ཆ་ནས་མར་བཤད་ཡོང་བ་ཡིན་ན་ད་ཚུལ་ཁྲིམས་རྣམ་པར་དག་པ་ཅིག་ཡིན་ན་དེ་འདྲ་བོ་ཡིན་པ་དེ་ལ་ཚུལ་ཁྲིམས་འདི་དངོས་གནས་ཚུལ་ཁྲིམས་ཡང་དག་དེ་འདི་རེད་བསམ་ནས་མངོན་པར་ཞེན་པ་ཡིན་ན་དེ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་དེ་ཆགས་ཡོད་ས་མ་རེད། ད་སེམས་ཀྱི་ངེས་འབྱུང་མེད་པ་ལུས་ཀྱི་ཚུལ་ཁྲིམས་ལྟ་བུ་གཅིག་པུ་གཅིག་ཚུལ་ཁྲིམས་མཆོག་ཏུ་འདི་ཚུལ་ཁྲིམས་དཔེ་ཡང་དག་པ་ཡིན་བསམ་ནས་འཛིན་བསྡད་པ་ཡིན་ན། ཚུལ་ཁྲིམས་ཡང་དག་པ་མ་ཡིན་པ་གཅིག་ལ་ཚུལ་ཁྲིམས་ཡང་དག་པ་ཡིན་འཛིན་བསྡད་པ་ལྟ་བུ་དེ་འདྲ་གཅིག་དང་། དེ་ནས་བརྟུལ་ཞུགས་ཡང་དག་པ་མ་ཡིན་པ་གཅིག་ལ་བརྟུལ་ཞུགས་ཡང་དག་པ་ཟེར་འཛིན་བསྡད་པ་ཡིན་ན། འོ་ད་དེ་ལ་དེ་ནས་ཚུལ་ཞུགས་མཆོག་འཛིན་ཟེར་གསུངས་པ་ཡིན་པ་རེད་དེ། འོ་དེ་ཡིན་དུས་དེ་གི་དམིགས་ཡུལ་དེ་ཚུལ་ཁྲིམས་དང་། དེ་ནས་བརྟུལ་ཞུགས་དང་། ད་ཚུལ་ཁྲིམས་དང་བརྟུལ་ཞུགས་ཀྱི་གནས་ཉེ་བར་ལེན་པའི་ཕུང་པོ་ཟེར་དུས་ཙང་ནས་དེ་འདྲའི་གི་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གྱི་ད་འབྱུང་ཁུངས་འདྲ་བོ་དེ་ཉེར་ལེན་གྱི་ཕུང་པོ་ལྔ་པོ་དེ་ལ་དམིགས་དགོས་རེད་བ། འོ་ད་དེ་དག་ལ་དམིགས་ནས། དེ་འདག་པ་དང་གསུངས་འདུག་བ། འདག་པ་དང་གསུངས་དུས་ཙང་ནས། ཚུལ་ཁྲིམས་འདི་དང་བརྟུལ་ཞུགས་འདི་འདྲ་བོ་གིས་ད་སྒྲིབ་པ་ཐམས་ཅད་དག་འགྲོ་གི་རེད་བསམ་པ་འདྲ་བོ། འོ་དེ་འདྲས་འདག་པར་ལྟ་བ། དེ་བཞིན་དུ་དེ་ནས་དེ་དང་འདི་གྲོལ་བ། ཚུལ་ཁྲིམས་དང་བརྟུལ་ཞུགས་འདི་འདྲའི་གཅིག་གིས་སྲིད་པ་ཁམས་གསུམ་འཁོར་བ་ལས་གྲོལ་ཐུབ་ཀྱི་རེད་བསམ་པ་འདྲ་བོ། ད་དེ་འདྲའི་གི་གྲོལ་བར་འཛིན་པ། དེ་བཞིན་དུ་ངེས་པར་འབྱིན་པ་ཡང་དག་པར་རྗེས་སུ་ལྟ་བ་གསུངས་དུས་ངེས་པར་འབྱིན་པ་ཟེར་དུས་ཚུལ་ཁྲིམས་དང་བརྟུལ་ཞུགས་འདི་འདྲའི་གཅིག་གི་ཐོག་ནས། དེ་ནས་ད་ལྟ་འདི་ད། ཐར་པའི་གི་ལམ་ལ་ཡ་ཟིན་འགྲོ་གི་རེད། ཐར་པའི་གི་ལམ་ཡང་དག་པ་རེད། འོ་ད་དེ་འདྲ་བསམ་ནས་འགྲོ་བ་འཁོར་བ་ལ་ཡ་དེ་ནི་ངེས་པར་འབྱུང་བ་ད་ཅིག་ཐབས་ཡག་ཤོས་དེ་ད་འདི་ཚུལ་ཁྲིམས་འདི་དང་འདི་བརྟུལ་ཞུགས་འདི་རེད་བསམ་ནས་འཛིན་སོང་བ་ཡིན་ན་དེ་ལ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་ནས་གསུངས་པ་ཡིན་པ་རེད་གསུངས་རེད། འོ་ཡ་དེ་བྱེད་དུས་ཙང་ནས་དེ་ནས་དེ་དང་འདི། ཚུལ་ཁྲིམས་ཡང་དག་པ་གསུངས་དུས་ཙང་ནས་དངོས་གནས་ཀྱི་ཉེས་སྤྱོད་མི་དགེ་བའི་ཕྱོགས་ནས་སེམས་དང་ལུས་ངག་ལ་སོགས་པ་མ་བསྡམས་ནས། ཡང་ཅིག་བྱ་བ་ཁ་ཤས་ཅིག་སྤང་བ་ཙམ་ཅིག་ལ་ཚུལ་ཁྲིམས་ཡང་དག་ཡིན་པ་རློམ་བསྡད་ཡག་འདྲ་བོ། འོ་ད་འདི་ཚུལ་ཁྲིམས་དཔེ་ཡང་དག་པ་རེད་བསམ་ཡག་འདྲ་བོ། ད་འདི་ཚུལ་ཁྲིམས་མ་ཚང་བ་ཅིག་ལ་ཚུལ་ཁྲིམས་ཚང་བར་འཛིན་བསྡད་པ་འདྲ་བོ། དེ་ནས་བརྟུལ་ཞུགས་ཡང་དག་པ་མ་ཡིན་པ་ལ་བརྟུལ་ཞུགས་ཡང་དག་པ་འཛིན་པ་ཟེར་དུས་འོ་ད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་ན། གཙང་མ་དང་བཙོག་པའི་གི་འདུ་ཤེས་མེད་པ་བ་ཕྱུགས་ནང་བཞིན་བྱེད་དགོས་རེད་ཟེར་ན་ད་ལྟ་བའི་ཐོག་ནས་དེ་ག་ཟེར་སླེབས་མ་ཐུབ་པ་ལ་ཡང་སྤྱོད་པ་བ་ཕྱུགས་ནང་བཞིན་བྱས་ནས་འགྲོ་བསྡད་ཡག་འདྲ་བོ། འོ་དེ་འདྲས་དང་ད་དེ་ཚོ་གྲས་གསུང་གི་ཡོད་རེད་དེ། དེ་ནས་ང་ཚོ་མཚམས་མཚམས་འདི་ཟེར་གྱི་འདུག་བ། ག་རེ་ཟེར། གཙོ་བོ་འདི་རེད། ཕྱི་ལོགས་ནས་ཞེ་དྲག་སྒུག་མ་རེད་འདུག་ཤེས་ཀྱི་འདུག་བ། ཁ་ཤས་དེ་འདྲ་སྐད་ཆ་དཔེ་མང་པོ་བཤད་ཀྱི་འདུག་སྟེ། ངས་བསམ་བློ་བཏང་དུས་ཙང་ནས་ད་སོ་སོ་བསམ་ཚུལ་རེད་བ། ངས་ནམ་རྒྱུན་ཤིང་སྡོང་ལ་བསམ་བློ་བཏང་དུས་ཙང་ནས། ཤིང་སྡོང་གི་ནང་ལོགས་སྐམ་པོ་ཆགས་སོང་མཁན་ཅིག་ལ་ཕྱི་ལོགས་ལ་ལོ་མ་སྔོན་པོ་ཅིག་ཕལ་ཆེར་དཀའ་ལས་ཁག་པོ་འདུག་བ། ཁྱོན་ནས་ཡོང་མ་རེད། ཤིང་སྡོང་ནང་ལོགས་སྐམ་དུ་ཡོད་ན། ད། ཕྱི་ལོགས་དེ་ལོ་མ་ཕལ་ཆེར་སྔོན་པོ་ཡོད་མ་རེད། ད་ཡིན་ན་ང་རང་ཚོ་མཐོང་ས་ལ་ཤིང་སྡོང་ནང་ལོགས་སྐམ་པོ་ཡིན་འདུག་རློན་པ་ཡིན་མཐོང་གི་མི་འདུག་ཨ། ད་ལོ་མ་སྔོན་པོ་རེད་འདུག་མི་འདུག་བལྟ་ནས་ཤིང་སྡོང་གསོན་པོ་རེད་འདུག་ཤི་ཚར་ཆོག་རེད་འདུག་བལྟ་དགོས་རེད་དེ། དེ་ཡིན་དུས་ཤིང་སྡོང་ཤི་བོ་དང་ཤིང་སྡོང་གསོན་པོ་ལ་ཡ་དེ་ཕྱི་ལོགས་ཀྱི་དེ་ནས་ཡལ་ག་དང་ལོ་མ་ལ་བརྟེན་ནས་དེ་ནས་ནང་ལོགས་ཀྱི་ཤིང་སྡོང་དེ་འཚོ་གནས་ཡོད་བསྡད་པའི་ཤིང་སྡོང་ཅིག་རེད་འདུག་བས་ཡང་ན་ཤི་ཟིན་པའི་ཤིང་སྡོང་ཅིག་རེད་འདུག་བལྟ་དགོས་པ་ནང་བཞིན་བྱས་ནས་དེ་ནས་ཡང་ཅིག་འོ་ད་ཕྱི་ལོགས་ལ་གལ་ཡོད་མ་རེད་འདི་རེད་ད་ཟེར་ནས་ཁོ་མཛུབ་ནང་བཙུགས་རྐྱང་བྱེད་བསྡད་པ་ཡིན་དེ་ཏོག་ཙམ་དཀའ་ལས་ཁག་པོ་མེད་འགྲོ་བསམ་གི་འདུག་ད་ནང་ལོགས་སྤྱི་བཏང་གི་བྱས་ན་ཁོ་ནང་ལོགས་ག་འདྲ་ཡོད་མེད་དེ་སུས་ཧ་གོ་གི་མ་རེད་བ་ཡ། འོ་དེ་བྱེད་དུས་ཙང་ནས་དེ་ནས་ཡང་ཅིག་དེ་འདྲའི་གི་དེ་ནས་བརྟུལ་ཞུགས་དེ་ཚོ་ད་ཕྱི་ལོགས་གལ་ཆེ་བ་མ་ད་ནང་ལོགས་རེད་ད་ཟེར་ཡ་འགྲོ། ནང་ལོགས་ལ་ག་རེ་ཡོད་མེད་ཅི་ཧ་གོ་རེད་བ། དེ་ཡིན་དུས་ད་དེ་ཚོ་དཔེ་བརྟུལ་ཞུགས་མཆོག་ཏུ་འཛིན་བསྡད་ཡ་འགྲོ། དེ་འདྲའི་ཕལ་ཆེར་དེང་སང་ཡོང་གི་ཡོད་རེད། དེ་ཡིན་དུས་དེ་ཚོ་འདིའི་ཁོངས་སུ་གཏོགས་འགྲོ་དགོས་ས་རེད་བསམ་བསམ་འདུག་འོ་ཡ། འོ་དེ་འདྲས་བྱེད་དུས་གྲོལ་བ་དང་ངེས་པར་འབྱིན་པ་ཡང་དག་པར་རྗེས་སུ་ལྟ་བས་དེ་ནི་ད་དེ་འདྲས་ཀྱི་ལྟ་བ་དེ་ལ་བཟོད་པ། དེ་འདྲས་ཀྱི་ལྟ་བ་དེ་ལ་འདོད་པ། འོ་ད་དེ་འདྲ་བོ་དེ་ནི་དབྱེ་འབྱེད་བྱེད་པའི་གི་བློ་གྲོས། དེ་ནང་བཞིན་དུ་དེ་ནི་ངེས་པའི་གི་རྟོགས་པ། འོ་ད་དེ་མཆོག་ཏུ་གྱུར་པ་འཛིན་པ་ལྟ་བུ་དེ་འདྲས་ཀྱི་ལྟ་བ་གང་ཡིན་པ་དེ་ལ་དེ་ནི་ད་ལྟ་འདི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་ནས་གསུངས་པ་རེད་གསུངས་རེད། ད་དེ་འདྲ་བོ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་དེ་གི་གྲུབ་འབྲས་འདྲ་བོ་དེ་ལ་ག་རེ་ཡོད་ཟེར་ན། ངལ་བ་འབྲས་བུ་མེད་པའི་རྟེན་བྱེད་པའི་ལས་ཅན་ནོ་གསུངས་འདུག་བ། ད་ཁྱོད་རང་སྡུག་དཀའ་ལས་རྒྱབ་བཞག་པ་ཚང་མ་ལ་གྲུབ་འབྲས་ཁྱོན་ནས་མེད་པའི་གི་ད་རྟེན་བྱེད་ཀྱི་རེད་དེ། ཚུལ་ཁྲིམས་ཡང་དག་པ་མ་ཡིན་པ་ཅིག་ལ་ཚུལ་ཁྲིམས་འཛིན། དཔེར་ན་ཨེ་འདྲས་བྱས། ད་མི་ཅིག་ཨེ་འདྲས་བྱས་འགྲོ་བསྡད་ཡོད་ན་རྟག་པར། ད་འདི་ཚུལ་ཁྲིམས་ཡང་དག་པ་ཡིན་བསམ་འཛིན་བསྡད་ན་ཁོ་འདི་ལ་གྲུབ་འབྲས་གང་ཐོབ་བསྡད་ཡ་མ་གང་ཟག་ལག་པ་རྩ་སྐམ་བསྡད་ཀྱི་རེད་རོ། དེ་ཡིན་དུས་ཙང་ནས་དམིགས་བསལ་གྱི་ད་དེ་ལ་གྲུབ་འབྲས་གང་ཡོད་མ་རེད་བ། ད་ཡང་རིགས་གཅིག་ཁྲིམས་དེ་འདྲ་ཡོད་ཆོག་མི་ཁ་ཤས་ཁྲིམས་དེ་འདྲ་ཡོད་ཆོག་གི་རེད། ཁྲིམས་ཁྱད་མཚར་དེ་འདྲ་ཡོད་ཆོག་གི་རེད་བ། དཔེར་ན་མི་གཞན་དག་དེ་ཚོ་ཚང་མ་དེ་ཅིག་ཞོགས་ཀས་དེ་ནས་ནམ་ལངས་དུས་ཡར་ལངས། དགོང་དག་མར་ས་རུབ་དུས་ཉལ་འགྲོ་གི་ཡོད་ན་ཡང་མི་གཅིག་དེ་ཡག་པོ་མི་འདུག་དེ་ཁྲིམས་དེ་ང་ཞོགས་ཀས་ཡར་ལངས་མ་རེད། ཞོགས་ཀས་མར་ཉལ་དགོང་དག་ཡར་ལངས་ན་དཔེ་ཡག་པོ་རེད། དེ་ཁྲིམས་དེ་དཔེ་ཡག་པོ་འདུག་བསམ་བསྡད་ན་དེ་ཁྲིམས་དེ་ཕལ་ཆེར་ང་བ་འབྲས་བུ་མེད་པ་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། ད་ཁོ་ལྟ་གྲུབ་དེ་འདྲ་ཅིག་གི་ཐོག་ལམ་ཁ་ནོར་འཁྲུལ་སླེབས་སོང་ན་ཁོ་སྤྱི་ཚོགས་དང་མཐུན་གི་མ་རེད། དེ་ནས་སོ་སོ་ལ་གྲུབ་འབྲས་ཅིག་གས་ཐོན་བསྡད་གི་མ་རེད་བ། རྒྱུ་མཚན་ག་ཟེར་ན་མིའི་སྤྱི་ཚོགས་ནང་ལས་ཀ་བྱེད་དགོས་ན་མི་དང་མཉམ་དུ་ལས་ཀ་བྱེད་དགོས་ན་མི་ཚང་མ་མཚན་ལ་ཉལ་ཚར་ད་ལས་ཀ་བྱེད་བསྡད་ཡ་མེད་པ་རྩེད་མོ་འགྲོ་རྩེད་བསྡད་ན་མ་གཏོགས་རེད་བ། འོ་ཡ། འོ་དེ་འདྲ་ཡིན་དུས་ཙང་ནས་ད་དེ་གི་དཔེ་མཚོན་ནས་དེ་ནས་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ལ་ཡ་དེ་གི་གྲུབ་འབྲས་དེ་སོ་སོ་གི་དཀའ་ལས་རྒྱབ་བཞག་པ་དེ་འབྲས་བུ་མེད་པའི་རྟེན་བྱེད་ཀྱི་རེད། འོ་དེ་གསུངས་པ་རེད། རྟེན་བྱེད་པའི་ལས་ཅན་ནོ། ད་དེ་ནས་ལོག་པར་ལྟ་བ་ཟེར་ཡ་དེ་རེད། ལོག་པར་ལྟ་བ་གང་ཞེ་ན་རྒྱུའམ་འབྲས་བུའམ་བྱེད་པ་ལ་སྐུར་བ་འདེབས་པ་དང་ཡོད་པའི་དངོས་པོར་འཇིག་པ་སྟེ། ད་དེ་ཡིན་དུས་སྤྱིར་བཏང་ལོག་པར་ལྟ་བ་ལོག་ལྟ་སྐྱེ་ཡ་འདི། ཁ་ཤས་ཁ་ཤས་ནི་ཟག་བཅས་ཀྱི་མངོན་ཤེས་ཕྲན་བུ་ཕྲན་བུ་ཡོད་པ་ལ་བརྟེན་ལོག་ལྟ་སྐྱེ་གི་རེད་ཟེར་གྱི་འདུག་ད་ལྟ་ང་རང་ཚོ་མཚམས་མཚམས་ལོག་ལྟ་འདྲ་བོ་གཅིག་སྐྱེ་གི་འདུག་བ། ལོག་ལྟ་དེ་ཕལ་ཆེར་རྩ་མ་ཚང་བའི་ལོག་ལྟ་རེད། མི་གཞན་དག་ཅིག་གིས་རྒྱུ་མཚན་ཅིག་བཤད་ཀྱི་འདུག་ཡིན་ཡང་སང་ལམ་སང་ཨ་ལས་ད་དེ་འདྲ་ཡིན་ས་རེད་བསམ་ལམ་སང་ཚུར་ལེན་ཡོང་གི་རེད། དངོས་གནས་ངེས་པ་ཡོད་པའི་ལོག་ལྟ་སྐྱེ་དགོས་ན་མངོན་ཤེས་ཏོག་ཙམ་ཡོད་དགོས་ཟེར། ད་ཟེར་ན་འགྲེལ་པའི་ནང་གསུངས་པ་བྱས་ན་ཟག་བཅས་ཀྱི་མངོན་ཤེས་ཕྲན་བུ་ཅིག་ལ་བརྟེན་ནས་གཅིག་ལྟ་ཡོང་དུས་ཙང་ནས་སྐྱེ་བ་གཅིག་གཉིས་མཐོང་། དེ་ཕན་ཆད་དེ་མ་ཤེས་ཡོང་དུས་ཙང་ན་ད་སྐྱེ་བ་སྔ་མ་མི་འདུག་ག་བསམ་པ་འདྲ་བོ་ཅིག་དེ་ནང་བཞིན་དུ་དཔེར་ན་ད་ལྟ་དེ་ལ་ལས་དགེ་བ་འདྲ་བོ་ཅིག་བསྒྲུབས། ད་ཡིན་ན་དེའི་ལས་དགེ་བ་དེ་ལན་གྲངས་གཞན་ལ་མྱོང་བར་འགྱུར་བའི་གི་ལས་དགེ་བ་འདྲ་བོ་ཆགས་སོང་བ་ཡིན་ན། ད་ད་ལྟ་ཟག་བཅས་ཀྱི་མངོན་ཤེས་ཡོད་མཁན་དེ་གིས་ད་ལྟའི་སྐྱེ་བ་དེ་དང་སྐྱེ་བ་ཕྱི་མ་འདྲ་བོ་ཅིག་མངོན་ཤེས་ལྟ་ཡོང་མཐོང་གི་ཡོད་ན། ད་ད་ལྟ་ངས་དགེ་བ་བསྒྲུབས་ཡིན་ཏེ་འོ་ད་དེའི་དགེ་བ་དེ་གི་འབྲས་བུ་དེ་སྐྱེ་བ་འདི་ལ་ནི་སྨིན་ཡ་མི་འདུག་ངས་ལྟ་ཡོང་དུས་ཙང་ནས་མངོན་ཤེས་ཐོག་ལྟ་ཡོང་དུས། ད་སྐྱེ་བ་ཕྱི་མ་དེ་ལ་ནི་སྨིན་གྱི་མི་འདུག་ད་དེ་བྱེད་དུས་ཙང་ནས་ལས་རྒྱུ་འབྲས་ཡོད་ས་མ་རེད་བསམ་ལོག་ལྟ་སྐྱེ་ཡོང་བ་དེ་འདྲས་གསུངས་འདུག་དེ་བྱེད་དུས་ཙང་ནས་ང་རང་ཚོ་ནམ་རྒྱུན་ཅིག་ལོག་ལྟ་སྐྱེ་གི་ཡོད་མདོག་མདོག་བྱས། ལོག་ལྟ་དེ་ཚོ་ལོག་ལྟ་རྫུན་མ་ཡིན་ས་རེད་ཡང་། དེ་འདུག་གང་ལྟར་ལོག་ལྟ་སྐྱེས་ན་དངོས་གནས་བྱས་ན་ཁོ་ཡག་པོ་ཅིག་སྐྱེས་ཐུབ་ན་ཡག་པོ་འདུག་ཨ། ཟག་བཅས་ཀྱི་མངོན་ཤེས་ཕྲན་བུ་ཡོད་པའི་ཐོག་ལོག་ལྟ་100%ཐམ་པའི་ལོག་ལྟ་འགྲོ་མཁན་ཅིག་སྐྱེ་དགོས་ན་ད་ཕལ་ཆེར་མངོན་ཤེས་ཡོད་མཁན་ཅིག་དགོས་ཀྱི་ཡོད་ས་རེད། དེ་བྱེད་དུས་གང་ལྟར་ཡང་ད་ལོག་པར་ལྟ་བ་ཟེར་ཡ་དེ་གི་ག་རེ་ལ་ལོག་པར་ལྟ་ཡོང་གི་རེད་ཟེར་ན། དེ་ནི་རྒྱུའམ་གསུངས་འདུག་བ། ད་རྒྱུ་ལ་ལོག་པར་ལྟ་བ། དཔེར་ན་རྒྱུ་ལ་ལོག་པར་ལྟ་བ་གསུངས་ཡོང་དུས། ཚེ་འདི་ལ་དེ་ནས་ཅིག་སྦྱིན་པ་ལ་སོགས་པ་དེ་འདྲས་ཅིག་ད་ད་ལྟ་ཞུས་པ་ནང་བཞིན་རེད། ང་ཚོ་སྦྱིན་པ་མི་ཚེ་འདི་ནང་ལ་སྦྱིན་པ་བཏང་བཞག་པ་དེ་གི་འབྲས་བུ་དེ་སྐྱེ་བ་ཆུང་འདི་གི་སྐྱེ་བ་ཕྱི་མ་དེ་ལ་100%ཐམ་པ་འབྲས་བུ་སྨིན་པའི་ངེས་པ་ཡོད་མ་རེད་བ། ད་ལྟའི་སྦྱིན་པ་བཏང་བཞག་པ་དེ་གི་ལན་གྲངས་གཞན་ལ་མྱོང་བར་འགྱུར་བའི་གི་ལས་འདྲ་བོ་ཅིག་ཆགས་འགྲོ་གི་ཡོད་ན། ད་ང་འདི་ནས་ཕར་བཤད་ཡོང་དུས་ཙང་ནས་སང་ཉིན་སྐྱེ་བ་ཕྱི་མ་དེ་སྤྲང་པོ་སྤྲང་རྐྱང་ཅིག་ལ་སྐྱེ་བ་ལེན་འགྲོ་གི་ཡོད་པ་ཡིན་ན། ང་མངོན་ཤེས་ལྟ་ཡོང་དུས་དེ་ནས་མཐོང་ཡོང་དུས་ཨོ་ད་སྦྱིན་པ་བཏང་བ་ཡིན་ན་འབྲས་བུ་རྩ་བ་ཉིད་ནས་མི་འདུག་གང་ཡིན་ཟེར་ན། ངས་མི་ཚེ་འདི་ནས་སྦྱིན་པ་བཏང་གི་ཡོད་རེད་དེ་སྐྱེ་བ་ཕྱི་མ་དེ་ང་སྤྲང་པོར་འགྲོ་ཡ་རེད་འདུག་བ་བསམ་པ་འདྲ་བོ་ཅིག་སྐྱེ་འགྲོ་དུས་ཙང་ནས་ད་དེ་ཚོ་འདྲ་བྱས་ན་རྒྱུ་ལ་ལོག་པར་ལྟ་བ་ཆགས་རེད། ཟག་བཅས་ཀྱི་མངོན་ཤེས་ཀྱི་སྟོབས་ཀྱི་སྒོ་ནས་རྒྱུ་ལ་ལོག་པར་ལྟ་བ། ཟག་བཅས་ཀྱི་མངོན་ཤེས་ཕྲན་བུའི་སྟོབས་ཀྱི་སྒོ་ནས་རྒྱུ་ལ་ལོག་པར་ལྟ་བ། དེ་ནང་བཞིན་དུ་ཟག་བཅས་ཀྱི་མངོན་ཤེས་ཕྲན་བུའི་སྟོབས་ཀྱི་སྒོ་ནས་འབྲས་བུ་ལ་ལོག་པར་ལྟ་བ། འབྲས་བུ་ལོག་པར་ལྟ་བ་ཟེར་དུས་ཙང་ནས་ད་ལྟ་ང་དཔེ་སྐྱིད་པོ་རྐྱང་རྐྱང་ཆགས་བསྡད་པ་བྱས། ད་ངའི་མངོན་ཤེས་དེ་སྐྱེ་བ་གཅིག་ཡར་ལྟ་ན་སྐྱེ་བ་གཅིག་ངའི་མངོན་ཤེས་ལྟ་ཐུབ་ཀྱི་ཡོད་པ་བྱས། མར་ལྟ་ན་ཡང་སྐྱེ་བ་གཅིག་མངོན་ཤེས་ལྟ་ཐུབ་པ་ཡིན་དུས་ཙང་ནས་ངས་ད་ལྟ་ཡར་སྐྱེ་བ་སྔ་མ་དེ་ལ་གཅིག་མངོན་ཤེས་ལྟ་ཡོང་དུས་སྐྱེ་བ་སྔ་མ་དེ་ལས་ཀ་སྡུག་རན་ངན་ཚད་ཅིག་ཡང་བཟོ་བསྡད་མཁན་མི་གཅིག་ཡིན་པ་ཆགས་བཞག་ད་ལྟ་ང་སྐྱིད་པོ་ཡོད་དུས་ཙང་ནས་ཨོ་ད་སྐྱེ་བ་སྔ་མ་ལ་སྡུག་པོ་དེ་འདྲས་བྱས་འདུག་སྟེ་ད་ལྟ་ང་སྐྱིད་པོ་ག་འདྲས་འདུག་དེ་ཡིན་དུས་ཙང་ནས་འབྲས་བུ་ཡོད་ས་མ་རེད་བ་བསམ་པ་འགྲོ། ད་དེ་འདྲས་བྱས་ནས་འབྲས་བུ་ལ་སྐུར་བ་འདེབས་པ་དེ་གསུང་དགོས་ས་རེད། འབྲས་བུའམ། དེ་ནས་དེ་ནང་བཞིན་དུ་བྱེད་པ་ལ་སྐུར་བ་འདེབས་པ་ཟེར་དེ་རེད། ད་བྱེད་པ་ལ་སྐུར་བ་འདེབས་པ་གསུང་ཡོང་དུས་ཙང་ནས་དེ་ནས་ད་ལྟ་འདི་དཔེར་ན། གང་ཟག་གཞན་གྱིས་དགེ་བ་བསགས་པ་ལྟ་བུ། འོ་དེ་འདྲའི་ཅིག་ལ་དམིགས་ནས་ད་གང་ཟག་གཞན་ཕ་རོལ་པོ་དེ་དམིགས་བསལ་གྱི་དེ་ནས་ཅི་ལྟར་འདི་ད་ཅིག་འབྲས་བུ་སྡུག་བསྔལ་དང་བདེ་བ་ལ་སོགས་པ་གང་རུང་སྨིན་པ་འདྲ་བོ་ཅིག་མ་མཐོང་བ་ཡིན་ན། འོ་ད་ཁྱོད་རང་དེ་ནས་དགེ་བ་བྱས་པ་དང་མི་དགེ་བ་བྱས་པ་ལ་ཕན་ཐོགས་ཅིག་གང་ཡོད་མ་དེ་ལ་གྲུབ་འབྲས་ཡོད་མ་རེད་ཟེར་ནས་དེ་ནས་གཞན་གྱི་བྱེད་པ་ལ་སྐུར་བ་འདེབས་པ་ཟེར་ད་དེ་འདྲ་བོ་རེད། འོ་ཡ་སྐུར་བ་འདེབས་པ་དང་། དེ་ནས་དེ་ནང་བཞིན་དུ་ཡོད་པའི་དངོས་པོ་འཇིག་པ་གསུངས་འདུག་བ། ད་འཇིག་རྟེན་ཕ་རོལ་ཡོད་མ་རེད་ཟེར་ཡ་འདྲ་བོ། སྐྱེ་བ་སྔ་མ་ཡོད་མ་རེད་ཟེར་ཡ་འདྲ་བོ། འོ་ད་དེ་འདྲས་བྱས། དེ་བཞིན་དུ་དེ་ནས་དེ་དང་འདི་ད་ལྟ་ང་ཚོ་འདི་ཡོད་བ། མུ་སྟེགས་དེ་ནས་རྒྱང་འཕེན་པ་གིས་ དམར་ད་ལྟ་འདི་གསུངས་རེད་བ། ཉི་ཤར་ཆུ་བོ་ཐུར་དུ་འབབ་པ་དང་། སེན་མོ་ཚེར་མ་ཟིལ་གནོན་རྣོ་བ་དང་། དམར་སྐྱའི་མདོག་ནི་གང་ཡིན་དེ་དག་ཀུན། སུས་ཀྱང་མ་བྱས་ངོ་བོ་ཉིད་ལས་བྱུང་ཟེར་ཡ་འདྲ་བོ། ད་དེ་འདྲའི་གི་རྒྱུ་འབྲས་ཡོད་པའི་གི་དེ་ནི་ལོག་པར་ལྟ་བ་ལ་སོགས་པ་གསུངས་ཡོང་གི་ཡོད་པ། ད་དེ་ཚོ་རེད། དེ་ལྟར་སྐྱེ་བ་སྔ་ཕྱི་དང་བདེན་བཞི་དང་མཆོག་གསུམ་ལ་སོགས་པ་དེ་ཚོ་མེད་པར་ལྟ་བ། འོ་དེ་འདྲ་ཡོད་པའི་དངོས་པོ་འཇིག་པ་སྟེ། དེ་ཡིན་དུས་ལོག་པར་རྣམ་པར་རྟོག་པའི་ད་ལྟ་བ་གང་ཡིན་པ་དེ་ལ་དེ་ལོག་ལྟ་ཟེར་བཤད་ཡོང་གི་རེད་གསུངས་པ། ད་དེ་ལ་དེ་ནི་ལྟ་བ་དེ་ལ་དེ་ནི་བཟོད་པ་དགའ་བ། ལྟ་བ་མཚམས་མཚམས་ང་ཚོ་ལོག་ལྟ་དེ་འདྲ་སྐྱེ་ཡོང་ན་ཏོག་ཙམ་ཅིག་ཞེད་སྣང་དེ་འདྲ་ལངས་ཡོང་གི་འདུག་དེ་འདྲ་ཅིག་སྐྱེ་ན་འོ་ད་དེ་ད་རུང་གི་མ་རེད་བ་བསམ་པ་འདྲ་བོ་ཅིག་རེད་བ། དེ་ཡིན་དུས་དེ་དུས་ལོག་ལྟ་མཚན་ཉིད་པ་ཆགས་ཡོད་མ་རེད། ད་དེ་ལོག་ལྟ་ཡིན་ན་དེ་འདྲའི་གི་ལོག་པར་ལྟ་བ་དེ་ལ་དེ་ནི་བཟོད་ན་འོ་ད་དངོས་གནས་ཅིག་ནོར་འགྲིག་ཏུ་ཡོད་བསམ་པ་འདྲ་བོ་ལྟ་བ་སྐྱེ་བསྡད་ཡ། བཟོད་པ་དང་འདོད་པ་དང་བློ་གྲོས་དང་རྟོགས་པ་དང་ལྟ་བ་གང་ཡིན་པ་དེ། ད་ལོག་ལྟ་དེ་གི་བྱེད་ལས་ག་རེ་ཡོད་རེད་ཟེར་ན། དགེ་བའི་རྩ་བ་གཅོད་པའི་ལས་ཅན་རེད་གསུངས་པ། ཁྱོད་རང་རྒྱུད་ལ་ཡོད་པའི་དགེ་རྩ་ཆད་པར་བྱེད་བཅུག་རེད་གསུངས་རེད་ད། འོ་དེ་རེད། དགེ་བའི་རྩ་བ་གཅོད་པའི་ལས་ཅན་ཏེ། དེ་ཡིན་དུས་དྭགས་པོ་རིན་པོ་ཆེ་གི་ཐར་རྒྱན་ནང་ལ། ག་རེ་གསུངས་ཡོང་གོ། མི་དགེ་བ་བཅུ་གི་ནང་ནས་དེ་ནི་ཆེ་ཤོས་དེ་ལོག་ལྟ་ཡིན་གསུངས་ཡོད་པ། ལོག་ལྟ་རེད། སྤྱིར་བཏང་གི་མི་དགེ་བ་རེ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 ་ནང་ལ་ཡང་ཅིག་ཆེ་ཤོས་གཅིག་གཅིག་ཡིན་གཉིས་གཉིས་ཡིན་གསུངས་ཡོད་རེད་དེ། ཡིན་ན་ལོག་པར་ལྟ་བ་ནང་ནས་ད་ཉེས་པ་ཆེ་ཤོས་འདྲ་བོ་དེ་དེ་ལས་འབྲས་ལ་ལོག་པར་ལྟ་བ་དེ་ཡིན། འོ་དེ་འདྲ་གསུངས་འདུག་བ། དེ་ཡིན་དུས་ད་དགེ་རྩ་གཅོད་པར་བྱེད་པ་ལ་ལོག་ལྟ་ལྷག་ཙམ་ཅིག་མེད་པ་ཡིན་པ་རེད། དེ་བྱས་ནས་སྡུག་བསྔལ་མྱོང་བའི་གི་ཆ་ནས་བསམ་བློ་བཏང་བ་ཡིན་ན་འབྲས་བུ་ཆེ་ཤོས་དེ་ཞེ་སྡང་ཡིན་གྱི་ཡོད་ས་རེད། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་གསུངས་འདུག་བ། དེ་ཡིན་དུས་སྡུག་བསྔལ་གྱི་ཚོར་བ་ཤུགས་དྲག་སྤྲད་པའི་གི་ཆ་ནས་བསམ་བློ་བཏང་བ་ཡིན་ན་ཞེད་སྣང་ཚ་ཤོས་དེ་ཞེ་སྡང་། འབྲལ་དཀའ་བའི་ཆ་ནས་བསམ་བློ་བཏང་བ་ཡང་ནི་བཏང་བྱས་པ་ཡིན་ན་ཉེས་པ་ཆེ་ཤོས་དེ་གཏི་མུག་དེ་ནས་བྱེད་ལས་ཀྱི་ཆ་ནས་ཡང་ཅིག་དགེ་རྩ་གཅོད་པའི་གི་ཐོག་ལ་བསམ་བློ་བཏང་བྱས་པ་ཡིན་ན་དེ་ནི་ཉེས་པ་ཆེ་ཤོས་དེ་ལོག་ལྟ། དེ་ཡིན་དུས་མི་དགེ་བ་རང་རང་སོ་སོ་ལ་ཡང་ཅིག་ཆེ་ཆུང་བསམ་བློ་ཕྱོགས་ག་ས་གང་བཏང་ཡ་དེ་མི་འདུག་བ། འོ་དེ་ཡིན་ད་ལོག་ལྟ་གིས་དེ་ནི་དགེ་བའི་རྩ་བ་གཅོད་པའི་ལས་ཅན་བྱེད་ཡོང་གི་རེད་ཟེར་ཡ་ད་དེ་གསུངས་རེད། འོ་ཡ། མི་དགེ་བའི་རྩ་བ་དམ་དུ་འཛིན་པའི་རྟེན་བྱེད་པའི་ལས་ཅན་དང་། ད་དགེ་བའི་རྩ་བ་གཅོད་པའི་ལས་ཅན་དང་གཅིག་དེ་ཙམ་གྱིས་མ་ཚད་མི་དགེ་བའི་གི་རྩ་བ། ད་འདོད་ཆགས་དང་ཞེ་སྡང་དང་གཏི་མུག་རེད་བ། དེ་ཡིན་དུས་མི་དགེ་བའི་རྩ་བ་འདོད་ཆགས་ལ་དམ་འཛིན་བྱེད་ཡ་དང་གཏི་མུག་ལ་དམ་འཛིན་བྱེད་ཡ་ཞེ་སྡང་ལ་དམ་འཛིན་བྱེད་པའི་དེ་ནི་རྟེན་བྱེད་ཡོང་གི་རེད་གསུངས་པ་རེད། དམ་དུ་འཛིན་པའི་རྟེན་བྱེད་པའི་ལས་ཅན་དང་། དེ་ཙམ་གྱིས་མ་ཚད་མི་དགེ་བ་ལ་རང་བཞིན་གྱིས་འཇུག་པའི་ལས་ཅན་དང་། དགེ་བ་ལ་མི་འཇུག་པའི་ལས་ཅན། ད་དེ་འདྲའི་གི་བྱེད་ལས་མང་པོ་ཡོད་མཁན་དེ་རེད་འདུག་བ། དགེ་བ་ལ་མི་འཇུག་པའི་ལས་ཅན་ནོ་གསུངས། འོ་ཡ། ད་དེ་གི་དེ་ནས་ལྟ་བ་ལྔ་པོ་དེ་སོ་སོའི་གི་ངོ་བོ་དེ་བཤད་པ་ཡིན་པ། ད་འདི་ནས་མར་ལྟ་བའི་ཁྱད་པར་བཤད་ཡོང་གི་འདུག་ལྟ་བའི་ཁྱད་པར་བཤད་པ་དེ་ལ་ད་ད་ལྟ་འདི། ས་བཟང་གི་དེ་ནས་ས་བཅད་དྲུག་ཙམ་ཞིག་གསུངས་ཡོང་གི་འདུག་ལྟ་བ་ད་ལྟ་གོང་དུ་བཤད་པའི་ལྟ་བ་ལྔ་པོ་དེ་ཚུར་བསྡུ་ན་ལྟ་བ་གཉིས་ཀྱི་ནང་ལ་དེ་ནས་འདུ་བར་བསྟན་པ་གཅིག་དེ་ནས་ཡང་མཚམས་མཚམས་ང་ཚོ་འདི་ཟེར་གྱི་ཡོད་པ་ག་རེ་ཟེར། ཕྱི་རོལ་མུ་སྟེགས་པའི་གི་ལྟ་ལོག་དེ་ལ་ལྟ་ལོག་360། ཚུར་བསྡུ་བ་ཡིན་ན་ལྟ་ངན་62། དེ་ལས་ཚུར་བསྡུ་བ་ཡིན་ན་རྟག་ཆད་ཀྱི་ལྟ་བ་གཉིས་ཟེར་ནས་བཤད་ཡོང་དུས་ཙང་ནས་ལྟ་ངན་62ཟེར་ཡ་ཅིག་གསུངས་འདུག་བ། ད་ཕྱི་རོལ་མུ་སྟེགས་པ་ཟེར་ན་མ་རེད། ཕྱི་རོལ་མུ་སྟེགས་པ་ཟེར་དུས་ཙང་ནས་དགོངས་གཅིག་ནས་གསུངས་པ་ནང་བཞིན་ཡིན་གཅིག་མིན་གཅིག་གང་ཟག་ཡུལ་ཐོག་ལ་བསམ་བློ་མ་བཏང་བ་བྱས། གང་ལྟར་གང་ཟག་སོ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 ་གི་འཛིན་སྟངས་ཀྱི་ཆ་ནས་བཞག་པའི་གི་ལྟ་བ་དེ་ལ་ལྟ་བ་ངན་པ་62ཙམ་ཅིག་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ལྟ་བ་62པོ་དེ་དེ་ནི་ག་རེ་ཁོངས་སུ་འདུ་གི་ཡོད་མེད། དེ་ནས་དེ་བཞིན་དུ་ཡང་ནམ་རྒྱུན་ལུང་མ་བསྟན་གྱི་ལྟ་བ་14ཟེར་ཡ་ཅིག་གསུངས་ཡོང་གི་ཡོད་པ། ལུང་མ་བསྟན་གྱི་ལྟ་བ་14དེ་ག་འདྲས་ཅིག་གི་ནང་ལ་འདུ་གི་ཡོད་མེད། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ལ་བདག་ཡོད་མེད་ག་རེ་བཞེད་ཀྱི་ཡོད་མེད། འཇིག་ལྟ་20གི་བདག་དང་བདག་གིར་འཛིན་ཡིན་དུས་ཙང་ནས་འཛིན་སྟངས་ག་འདྲས་ཡིན་མིན། འོ་དེ་བཞིན་དུ་དེ་ནས་སངས་རྒྱས་ཀྱིས་ད་བདག་ཏུ་ལྟ་བ་ཟེར་ཡ་དེ་མ་བརྟགས་མ་དཔྱད་པ་ལ་དེ་ནས་འབྱུང་གི་ཡོད་པའི་ཚུལ་བཤད་པ་དང་། དེ་འདྲའི་ས་བཅད་རྣམ་པ་དྲུག་ཙམ་ཅིག་གསུངས་ཡོང་གི་འདུག་ད་དེ་ཡིན་དུས་དང་པོ་ང་ཚོ་འདི་ནས་མར། ད་ས་བཅད་དང་པོ་དེ་གོང་དུ་བཤད་པའི་ལྟ་བ་ལྔ་པོ་དེ་ཚུར་བསྡུ་བ་ཡིན་ན་དེ་ནི་ལྟ་བ་གཉིས་ཀྱི་ནང་ལ་ད་འདུ་བ་ཟེར་ད་དེ་བཤད་ཡོང་གི་ཡོད་རེད། དེ་ལ། ལྟ་བ་ལྔ་པོ་འདི་དག་ལས། སྒྲོ་འདོགས་པའི་ལྟ་བ་ནི་དུ། སྐུར་བ་འདེབས་པའི་ལྟ་བ་ནི་དུ་ཞེ་ན། ད་ནམ་རྒྱུན་སྒྲོ་འདོགས་ཀྱི་ལྟ་བ་དང་སྐུར་འདེབས་ཀྱི་ལྟ་བ་ལྟ་བ་གཉིས་ནང་དུ་འགྲོ་གི་རེད་བ། དེ་ཡིན་དུས་ཙང་ནས་གདུལ་བྱ་དེ། གདུལ་བྱེད་དེ་ལྟ་བ་གཉིས་པོ་དེ་བྱས། ད་གདུལ་བྱ་དེ་ག་རེ་ཟེར་ན། དེ་ནི་ད་ལྟ་གོང་དུ་བཤད་པའི་ལྟ་བ་ལྔ་པོ་དེ་རེད་གསུངས་རེད། དེ་ཡིན་དུས་གཞི་ནི་སྒྲོ་འདོགས་པའི་ལྟ་བ་སྟེ། ཤེས་བྱ་ལ་ངོ་བོ་ཉིད་དང་ཁྱད་པར་དུ་སྒྲོ་འདོགས་པ་དང་། ལྟ་བ་ལ་མཆོག་དང་དག་པར་སྒྲོ་འདོགས་པ་ཡིན་པའི་ཕྱིར་རོ་གསུངས། ད་དེ་གསུངས་དུས་ཙང་ནས་ད་ལྟ་འཇིག་ལྟ། མཐར་ལྟ། དེ་ནས་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན། ལྟ་བ་མཆོག་འཛིན་ཟེར་ཡ་ད་དེ་བཞི་པོ་འདྲ་ཅིག་ཡིན་ན། དེ་ནས་ཡུལ་ལ་སྒྲོ་འདོགས་པའི་ལྟ་བ་རེད་གསུངས་པ་རེད། སྤྱིར་བཏང་སྒྲོ་འདོགས་ཟེར་ཡ་ཚིག་ཅིག་འདུག་བ། འདི་ཚིག་འདི་ཡོང་ཁུངས་འདྲ་བོ་དེ་དཔེ་ལ་བརྟེན་ནས་ཡོང་བྱུང་ཡོད་ས་རེད། དཔེ་ཡི་ཐོག་ནས། ང་ཚོ་དཔེར་ན་སྔོན་མའི་གི་སྐབས་འདྲ་ཅིག་ཡིན་ན་མདའ་དང་གཞུ་ཟེར་ཡ་གི་མདའ་ཅིག་འདུག་བ། མདའ་གཞུ་ཟེར་ཡག་གི་མདའ། མདའ་གཞུ་ཟེར་ཡག་གི་མདའ་དེ་ལ། དེ་ནི་བྱ་རྒོད་ཀྱི་སྒྲོ་རྒྱག་གི་འདུག་བ། བྱ་རྒོད་ཀྱི་སྒྲོ་ཅིག་བཏགས་ཀྱི་རེད། ཁ་སང་ནམ་མཁའ་ལ་ཡག་པོ་འགྲོ་ཡ་ཆེད་དུ་ཁ་ཐུག་འགྲོ་ཡ་ཆེད་དུ་བྱ་རྒོད་ཀྱི་སྒྲོ་བཏགས་ཤིག་གི་འདུག་བ། མདའ་གི་མཇུག་ལ། དེའི་སྒྲོ་དེ་སྨྱུག་མ་དེ་ལ་དང་པོ་ཁོ་ན་སྐྱེས་བཞིན་འཇོག་རེད་བས་ཟེར་ན་མ་རེད་བ། ཁོ་ལ་མེད་པ་ཅིག་ལ་བཏགས་བྱས་པ་རེད་བ། དེ་ཡིན་དུས་སྒྲོ་བཏགས་པ་རེད་དེ། དེ་ནང་བཞིན་བྱས་ནས་སྒྲོ་འདོགས་ཟེར་ཡ་དེ་གནས་ཚུལ་ལ་མེད་པ་ཅིག་ལ་ང་ཚོ་བློ་གི་འཛིན་སྟངས་ཡོད་པ་ཉིད་དུ་བཟུང་བྱས་པ་ཡིན་ན་དེ་ལ་སྒྲོ་འདོགས་ཀྱི་ལྟ་བ་ཟེར་གྱི་རེད། དེ་ཡོང་ཁུངས་འདྲ་བོ་དེ་ཕལ་ཆེར་དེ་ནས་ཚུར་བྱུང་ཡོང་གི་ཡོད་ས་རེད། འོ་ཡ། ད་སྒྲོ་འདོགས་པའི་ལྟ་བ། དེ་ནས་སྐུར་པ་འདེབས་པ་ཟེར་དུས་ཙང་ན་ཡང་། ཡོད་པ་དེ་ཡོད་མ་རེད་ཟེར་ནས་བཤད་བྱས་པ་དེ་ལ་སྐུར་བ་རེད་དེ། སྐུར་འདེབས་ཟེར་གྱི་རེད། དེ་ཡིན་དུས་སྐུར་བ་འདེབས་པའི་ལྟ་བ་ནི་ཚུལ་ལྟ་བ། ད་དེ་བྱེད་དུས་ཙང་ན་གཞན་ལ་སྒྲོ་འདོགས་པའི་ལྟ་བ་རེད། གང་ཡིན་ཟེར་ན་ཤེས་བྱ་ལ་ངོ་བོ་ཉིད་དང་། ད་ཤེས་བྱའི་ད་ལྟ་འདི་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པ་ལྟ་བུ་ལ་བདག་དང་བདག་གི་བའི། དཔེར་ན་འཇིག་ལྟ་འདྲ་བོ་བྱས་ན་ངོ་བོ་ཉིད་དང་གསུངས་འདུག་བདག་དང་བདག་གི་བའི་ངོ་བོ་ཉིད་དུ་སྒྲོ་བཏགས་ཡོང་གི་ཡོད་རེད། དེ་བཞིན་དུ་དེ་ནི་མཐར་འཛིན་གྱི་ལྟ་བ་དེ་ཚོ་གིས། ཁྱད་པར་དུ་ཕུང་པོ་དེ་ཚོ་རྟག་པ་དང་དེ་ནི་མི་རྟག་པ་ལ་སོགས་པ་དུ་སྒྲོ་འདོགས་ཡོང་གི་ཡོད་རེད། དེ་ཡིན་དུས་ངོ་བོ་ཉིད་དང་ཁྱད་པར་དུ་སྒྲོ་འདོགས་པ་དང་ཟེར། འཇིག་ལྟ་དང་མཐར་ལྟ་གཉིས་ཀྱིས་སྒྲོ་འདོགས་ཚུལ་དེ་གཅིག་གི་ངོ་བོ་ལ་སྒྲོ་བཏགས་ཡོང་གི་ཡོད་རེད། གཅིག་གི་ཁྱད་ཆོས་ལ་སྒྲོ་བཏགས་ཡོང་གི་ཡོད་རེད། འོ་ཡ། དེ་ནས་དེ་དང་དེའི་ལྟ་བ་མཆོག་འཛིན་ཟེར་ཡ་དེ་དང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་ཡ་དེ་གིས་ག་རེ་ལ་སྒྲོ་བཏགས་ཡོད་རེད་ཟེར་ན། ལྟ་བ་ཡག་པོ་མ་ཡིན་པ་ལ་ལྟ་བ་ཡག་པོ་སྒྲོ་བཏགས་ཡོང་གི་ཡོད་རེད། དེ་ནས་དེ་དང་དེའི་སྡིག་སྒྲིབ་དག་པར་བྱེད་པའི་ཐབས་ལམ་མ་ཡིན་པ་ཅིག་ལ་སྡིག་སྒྲིབ་དག་པར་བྱེད་པའི་ཐབས་ལམ་སུ་སྒྲོ་འདོགས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ལྟ་བ་དང་པོ་བཞི་པོ་དེ་ལྟ་བ་བཞི་དེ་སྒྲོ་འདོགས་ཡིན་གསུངས་ཡང་དེ་གསུངས་པ་རེད། ད་དེ་ནས་གཅིག་ནས་གསུངས་འདུག་བ། ལོག་ལྟ་དེ་རེད། གཅིག་ནི་ཕལ་ཆེར་དེ་ནི་སྐུར་བ་འདེབས་པའི་ལྟ་བའོ་གསུངས་འདུག་བ། ད་འདི་ཕལ་ཆེར་ཟེར་དུས་ཙང་ནས་ལོག་ལྟ་ཡིན་ན་སྐུར་འདེབས་གཅིག་པུ་ཡིན་པས་ཁྱབ་པ་ཡོད་མ་རེད། དཔེར་ཆ་བཞག་པ་ཡིན་ན། དེ་ནས་རྟག་གཅིག་རང་དབང་ཅན་གྱི་དབང་ཕྱུག་དེ་ཕྱི་ནང་གི་སྣོད་བཅུད་དངོས་པོ་ཐམས་ཅད་བཟོ་མཁན་རེད་ཟེར་ནས་བློ་གིས་དེ་འདྲ་ཞིག་འཛིན་སོང་བ་ཡིན་ན་ལོག་པར་ལྟ་བ་རེད། ཡིན་ན་ཡང་དེ་སྐུར་འདེབས་ཀྱི་ལྟ་བ་དེ་གས་མ་རེད་བ་གསུངས་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་སྒྲོ་འདོགས་ཀྱི་ལྟ་བ་དེ་འདྲ་ཡང་ཡོད་ཆོག་གི་རེད། ཡིན་ན་ཡང་ཕལ་ཆེ་བ་དེ་དེ་ནས་དེ་དང་དེ་སྐུར་འདེབས་ཀྱི་ལྟ་བ་དེ་ཡིན་གསུངས་དུས་ཙང་ནས་འདི་ན་ཚིག་དེ་གསུང་གི་ཡོད་ས་རེད། གཅིག་ནས་ཕལ་ཆེར་ལ་སྐུར་བ་འདེབས་པའི་ལྟ་བའོ། འོ་ཡ། ད་དེ་གིས་ང་ཚོ་འདི་ལྟ་བ་ལྔ་པོ་དེ་གཉིས་སུ་བསྡུ་བ་ཟེར་དེ་རེད། ད་ལྟ་བ་62ཀྱི་འབྱུང་ཚུལ་བཤད་པ་ཟེར་ཡ་དེ་གསུངས་རེད། ད་དེ་ཡིན་དུས་ཙང་ནས་འདི་ནས་ག་རེ་གསུངས་འདུག་ཟེར་ན། སྔོན་གྱི་མཐར་རྟོག་པའི་གི་ལྟ་བ་གང་ཡིན་པ་དང་། ཕྱི་མའི་མཐར་རྟོག་པའི་ལྟ་བ་གང་ཡིན་པ་དེ་དག་ལྟ་བ་དུ་ལས་བྱུང་བར་རིག་པར་བྱ་ཞེ་ན་གསུངས་རེད། ད་དེ་གསུངས་དུས་ཙང་ནས་ལྟ་བ་62པོ་དེ་ཚུར་བསྡུ་ཡོང་བ་ཡིན་ན། སྔོན་མཐའ་ལ་རྟོག་པའི་གི་ལྟ་བ་དང་ཕྱི་མཐའ་ལ་རྟོག་པའི་ལྟ་བ་ཟེར་ན་ད་དེ་གཉིས་ནང་ལ་འདུ་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་སྔོན་མཐའ་ལ་རྟོག་པའི་ལྟ་བ་དེ་ལ་ལྟ་བ་18ཙམ་གྱིས་གསུངས་ཡོང་གི་འདུག་ཕྱི་མཐའ་ལ་རྟོག་པའི་ལྟ་བ་གང་ཡིན་པ་དེ་ལ་ད་ལྷག་མ་དེ་ཚོ་ཚང་མ་ད་ཕྱི་མཐའ་ལ་རྟོག་པའི་ལྟ་བ་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་སྔོན་མཐའ་ལ་རྟོག་པའི་ལྟ་བ་གསུངས་དུས་ཙང་ནས་ད་ལྟ་འདི་འདི་འདྲ་ཞིག་འདུག་ག་རེ་ཟེར་དགོས་རེད། ས་བཟང་གི་དེ་ནས་འགྲེལ་པའི་ནང་ལ། རྟག་པར་སྨྲ་བའི་རྟག་པར་འཛིན་པའི་གི་ལྟ་བ་གཅིག་དེ་ནས་ཁ་ཅིག་རྟག་པར་འཛིན་པའི་གི་ལྟ་བ་གཅིག་དེ་ནས་དེ་ནང་བཞིན་དུ། རྒྱུ་མེད་ཀྱི་དེ་ནས་དེ་དང་དེ་ལྟ་བ་གཉིས། དེ་ནས་ཡོད་མེད་ཀྱི་ལྟ་བ། མཐའ་ཡོད་མེད་ཀྱི་ལྟ་བ་བཞི། དེ་ནས་ལྷ་མི་སྤོང་བའི་ལྟ་བ་བཞི་ཟེར་ན་ད་ཕར་ཚུར་ཆོས་འདོམས་ཀྱི། སྔོན་མཐར་རྟོག་པའི་ལྟ་བ་དེ་ལ་ལྟ་བ་18ཙམ་གྱིས་གསུངས་ཡོང་གི་འདུག་རེད་བ། ད་དེ་ཡིན་དུས་དང་པོ་རྟག་པའི་ལྟ་བ་ཟེར་ཡ་དེ་གི། དཔེར་ན། དེ་ནས། ཅིག་ཕུ་ཐག་མ་ཆོད་པའི་གི་མངོན་ཤེས། མངོན་ཤེས་ཁྲ་ལམ་ཕྲན་བུ་འདྲ་བོ་ཅིག་ཡང་ཕུགས་རྒྱང་རིང་པོ་ནས་མངོན་པར་ཤེས་མི་ཐུབ་མཁན། དུས་ཚོད་སྐྱེ་བ་སྔོན་མ་འདྲ་བོ་དང་སྐྱེ་བ་ཕྱི་མ་འདྲ་བོ་ཅིག་དུས་ཚོད་ཐུང་ཐུང་གི་གནས་ཚུལ་ཤེས་ཐུབ་མཁན་གྱི་ད་ཟག་བཅས་ཀྱི་མངོན་ཤེས་ཕྲན་བུ་འདྲ་བོ་དེ་འདྲ་ཅིག་ལ་བརྟེན་ནས་དེ་ནི་འདིའི་ལྟ་བ་འདི་སྐྱེ་ཡོང་གི་རེད། རྟག་པར་འཛིན་པའི་ལྟ་བ་ཟེར་ཡ་དེ། ག་རེ་ཟེར་ན། དེ་ནས་ད་ལྟ་འདི། སྐྱེ་བ་སྔ་མ་ལ་ལྷ་ལ་སྐྱེ་བ་ལེན་ལྡན་མཁན་གྱི་མི་གཅིག་ལྷ་གཅིག་དེ་ནས་ད་ལྟ་དེ་ནས་མི་ཡུལ་གྱི་འཁོར་ལོས་སྒྱུར་བའི་གི་རྒྱལ་པོ་ལྟ་བུ་ཅིག་ལ་སྐྱེ་བ་ལེན་བསྡད་པ་དེ་འདྲ་ཅིག་ཡོད་ཆོག་རེད་བ། ཡང་ན་སྐྱེ་བ་སྔ་མ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་ཅིག་ད་ལྟའི་གི་དེ་ནས་སྐྱེ་བ་གཉིས་པ་དེ་ལ་ཡང་འཁོར་ལོས་སྒྱུར་བའི་རྒྱལ་པོ་ལྟ་བུ་སྐྱེ་བ་ལེན་བསྡད་མཁན་དེ་འདྲ་ཅིག་ཡོད་ཆོག་རེད་བ། དེ་ཡོད་ཡོང་དུས་ཙང་ནས་དེ་འདྲ་བོ་གང་ཟག་དེ་ལ་ཟག་བཅས་ཀྱི་མངོན་ཤེས་ཕྲན་བུ་ཡོད་མཁན་ཅིག་གིས་བལྟ་ཡོང་དུས་ཙང་ནས་ཁོ་སྐྱེ་བ་སྔ་མ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ། ད་ལྟ་ལ་ཡང་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་ནས་འདུག་ཙང་ནས་ཨོ་ད་འཇིག་རྟེན་འདི་རྟག་པ་རེད་འདུག་ག་བསམ་པའི་གི་བློ་དེ་འདྲ་སྐྱེ་འགྲོ་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ཟག་བཅས་ཀྱི་མངོན་ཤེས་ཕྲན་བུ་ལ་བལྟ་ནས་དེ་ནས་ད་ལྟ་འདི་མཐའ་གཅིག་ཏུ་དངོས་པོ་ཐམས་ཅད་དེ་ནི་རྟག་པའི་གི་རང་བཞིན་ཅན་ཡིན་དུ་ལྟ་བ་ཟེར་དེ་འདྲའི་གི་རྟག་པར་སྨྲ་བ་ཅིག་ཡང་དེ་ནས་དེ་དང་འདི་རྟག་པར་སྨྲ་བ་ཁ་ཤས་ལ། ཆ་ཚང་འཇིག་རྟེན་ཐམས་ཅད་དེ་རྟག་པ་མ་རེད་དེ། ཡིན་ན་ཡང་འཇིག་རྟེན་ཁ་ཤས་ཁ་ཤས་ཀྱི་རྟག་པ་རེད་འདུག་བསམ་པ་འདྲ་བོ་ཡང་ཁ་ཅིག་རྟག་པར་འཛིན་པའི་ལྟ་བ་ཅིག་ དཔེར་ན་དེ་ནི་ཚངས་པའི་གི་འཁོར་གྱི་ལྷ་དེ་འདྲས། ཡ་གི་གཟུགས་ཁམས་ཀྱི་ཚངས་པ་ཡོད་རེད་བ། ཚངས་པའི་འཁོར་གྱི་ལྷ་དེ་འདྲས་ཅིག་ཡ་གི་གཟུགས་ཁམས་ནས་མར་ཤི་འཕོས་ནས་འདོད་ཁམས་ལ་སྐྱེ་བ་ལེན། འདོད་ཁམས་ལ་སྐྱེ་བ་ལེན་ནས་ཁོས་བསམ་གཏན་གྱི་སེམས་དེ་འདྲས་སྒོམ་ཡོང་དུས་ཙང་ནས་མངོན་ཤེས་དེ་འདྲས་ཐོབ། དེའི་མངོན་ཤེས་དེ་གིས་ཅིག་བལྟ་ཡོང་དུས་ཙང་ནས། སྐྱེ་བ་སྔ་མ་དེ་ཁོ་རང་ཡ་གི་ལྷ་ཚངས་པའི་གི་དེ་ནི་འཁོར་ཡིན་པ་ཁོས་མཐོང་། ལྷ་ཚངས་པའི་འཁོར་ནས་ད་ལྟ་མི་ཡུལ་ལ་ཁོ་སྐྱེས་ཡོད་པ་མཐོང་། ཚངས་པ་ལ་ཡར་ཅིག་མངོན་ཤེས་བལྟ་ཡོང་དུས་ཙང་ད་དུང་ཡིན་ན་སྐྱིད་ཤག་ཅིག་ནས་བཞུགས་བསྡད་པ་ཡིན་པ་མཐོང་ཡོང་དུས་ཙང་ནས། ད་ག་རེ་བསམ་བློ་འཁོར་ཡོང་གི་རེད་ཟེར་ན། ཚངས་པ་ལྟ་བུའི་གང་ཟག་ཁ་ཤས་ཅིག་ནི་རྟག་པ་རེད་འདུག་ཨ། ད་དུང་ཁོང་བཞུགས་འདུག་ཨ། ང་ལྟ་བུའི་གང་ཟག་ཁ་ཤས་ཅིག་ནི་དེ་ནི་མི་རྟག་པ་རེད་འདུག་ཨ་བསམ་པ་འདྲ་བོ་བྱས་ནས་ཁ་ཅིག་རྟག་པར་འཛིན་པའི་ཡང་སྒྲོ་འདོགས་དེ་འདྲ་ཡང་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་འཇིག་རྟེན་ཆ་ཚང་རྟག་པར་འཛིན་པའི་བློ། འཇིག་རྟེན་ཁ་ཅིག་རྟག་པར་འཛིན་པའི་བློ། དེ་ཡིན་དུས་ཙང་ནས་ད་འདི་དེ་གཉིས་པོ་འདྲ་ཅིག་ན་སྔོན་མཐའ་ལ་དམིགས་པའི་གི་དེ་ནི་རྟག་འཛིན་ཆགས་སོང་། དེ་ཡིན་དུས་ཙང་ནས་ང་ཚོ་ལྟ་བ་62་པོ་དེ་སྔོན་མཐའ་ལ་དམིགས་པའི་གི་ལྟ་བ་18་ཟེར་ཡ་དེ་བརྩི་ཡོང་དུས་ཙང་ནས་དང་པོ་རྟག་པར་འཛིན་པའི་གི་ལྟ་བ་སྔོན་མཐའ་ལ་དམིགས་ནས་མཐའ་གཅིག་ཏུ་རྟག་པར་འཛིན་པའི་བློ་གཅིག་སྔོན་མཐའ་ལ་དམིགས་ནས་ཁ་ཅིག་རྟག་པར་འཛིན་པའི་བློ་གཅིག་འོ་ད་དེ་འདྲ་བྱས་ནས་དེ་ནས་གཉིས་སོང་ཡོང་གི་འདུག་ཁ་ཅིག་རྟག་པར་སྨྲ་བ། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ཡང་། རྒྱུ་མེད་དུ་སྨྲ་བ་གཉིས། ད་རྒྱུ་མེད་དུ་སྨྲ་བ་ཟེར་ཡ་འདི་ཡང་མངོན་ཤེས་ཀྱིས་བལྟ་དགོས་ཀྱི་ཡོད་རེད། དཔེར་ན། ད་ལྟ་འདི་གཟུགས་མེད་ཁམས་ནས་ལྷ་ཅིག་ཚུར་ཚེ་འཕོས་ནས་འདོད་ཁམས་ཀྱི་མི་ལ་སྐྱེ་བ་ལེན་ཡོང་དུས་ཙང་ད་གཟུགས་མེད་ཁམས་ལ་སྐྱེ་བ་ལེན་པའི་སྐབས་སུ་གཟུགས་རགས་པ་ཡོད་མ་རེད་བ། ད་ལྟ་འདོད་ཁམས་ལ་སྐྱེ་བ་ལེན་ཡོང་དུས་ཙང་ནས་གཟུགས་རགས་པའི་འདུས་བྱས་ཤ་ཁྲག་གི་ལུས་འདི་ཅིག་གྲུབ་བསྡད་པ་དེ་འདྲ་ཅིག་ཡོད་དུས་ཙང་ནས་ཡང་དེ་འདྲ་བོ་ཅིག་ལ་མངོན་ཤེས་ཕྲན་བུ་ཡོད་མཁན་ཅིག་གིས་བལྟ་ཡོང་དུས་ཁོ་སྐྱེ་བ་སྔ་མ་དེ་གཟུགས་མེད་ཁམས་པའི་སེམས་ཅན་ཡིན་པ་ཅིག་ད་ལྟ་མི་ཡུལ་ལ་སྐྱེ་བ་ལེན་དུས་གཟུགས་རགས་པ་ཡོད་པ་ཅིག་སྐྱེ་བ་སྔོན་མ་ལ་ནི་ཁོ་ལ་གཟུགས་རགས་པ་དེ་འདྲ་ཅིག་མེད་སོང་དུས་ཙང་ནས་ཨོ་ད་གཟུགས་རགས་པ་ལྟ་བུ་གི་ཕུང་པོ་འདི་དེ་ནི་རྒྱུ་གང་ཡང་མེད་པར་དེ་ནི་བྱུང་བ་རེད་འདུག་གང་ཡིན་ཟེར་ན་སྐྱེ་བ་སྔོན་མ་དེ་ལ་རྒྱུ་གཟུགས་རགས་པ་འདི་འདྲ་མི་འདུག་ཨ། ཡིན་ན་ཡང་ཁོ་ལ་ད་ལྟ་རྒྱུ་གཟུགས་རགས་པ་འདི་འདྲ་ཅིག་གྲུབ་འདུག་སྙམ་པ་ལྟ་བུ་དེ་ནི་ཡང་སྔོན་མཐའ་ལ་དམིགས་ནས་རྒྱུ་མེད་དུ་ལྟ་བ། འོ་དེ་འདྲས་ཀྱི་བློ་གཅིག་ད་དེའི་རྒྱུ་མེད་དུ་ལྟ་བ་དེ་ལ་དེ་ནི་གཉིས་གསུངས་འདུག་ག་རེ་གཉིས་ཟེར་ན་བསམ་གཏན་ལ་བརྟེན་པ་གཅིག་དང་རྟོག་གེ་ལ་བརྟེན་པ་ཟེར་གཉིས་རེད། བསམ་གཏན་ལ་བརྟེན་པ་གཅིག་དང་ད་ལྟ་དེ་ཞིག་ད་མངོན་ཤེས་ཀྱིས་བལྟ་ཡོང་དུས་ཙང་ནས་ཁོ་བསམ་གཏན་གྱི་སེམས་བསྒོམས་ནས་མངོན་ཤེས་ཀྱིས་བལྟ་ཡོང་དུས་དེ་ནི་ད་ལྟ་འདི་ད་སྐྱེ་བ་སྔ་མ་ནས་ད་ལྟ་ཚུར་བྱུང་བའི་གི་རྒྱུ་མེད་པར་འཛིན་པ་རྒྱུ་མེད་དུ་ལྟ་བ་གཅིག་གཅིག་རྟོག་གེ་ལ་བརྟེན་པ་ཟེར་ད་ང་རང་ཚོ་ནམ་རྒྱུན་ཅིག་རིགས་པ་བཏང་ནས་སྐྱེ་བ་སྔ་མ་ཡོད་ས་མ་རེད་བསམ་ཡང་བློ་སྐྱེ་ཡ་ཅིག་འདུག་དེ་ལ་རྟོག་གེ་ལ་བརྟེན་པ་ཟེར་གྱི་ཡོད་རེད། རྟོག་གེ་ཟེར་ཡོང་དུས་ཙང་ནས་ཁ་སང་སྔོན་མ་ཞུས་ཡིན་པ་ཚིག་དེ་ལ་ཡག་སྡུག་གཉིས་འདུག་བ། ཡག་པོ་བྱས་ནས་ལབ་ན་ག་རེ་འདུག་གོ། རིགས་པ་སྨྲ་བ་རྟོག་གེ་བ་ཟེར་དུས་དེ་མིང་དེ་ཡག་པོ་འདུག་བ། རིགས་པ་སྨྲ་བ་ཟེར་དུས་ཙང་ནས་རྟོག་གེ་ཟེར་ཡ་དེ་རིགས་པ་སྨྲ་བ་ལ་གོ་བའི་སྐབས་གཅིག་འདུག་བ། ད་རྟོག་གེ་ཟེར་ཡོང་དུས་ཡང་མཚམས་མཚམས། བྱིས་པ་ངན་པ་རྟོག་གེ་བ་རོ་དང་འདྲ་བའི་འདི་དག་ལྟ་ཟེར་ཡོང་དུས་ཙང་ནས་ད་དེ་དུས་རྟོག་གེ་བ་ཟེར་ཡ་དེ། ད་ཁོ་ཁ་རྐྱང་རྐྱང་བརྡར་ནས་མ་གཏོགས་པའི་དོན་གྱི་ཆ་ནས་གང་ཡང་དེ་ནས་མི་ཤེས་མཁན་ལྐུགས་པ་ལྐུགས་ནག་དེ་ལ་དེ་ནི་རྟོག་གེ་བ་ཟེར་གྱི་རེད་ད། ཅིག་རྒྱུ་མཚན་ལྟར་སྣང་བ་རྐྱང་རྐྱང་དྲངས་ནས་ད་ཅིག་རིགས་པ་ཡོད་མདོག་མདོག་དང་སྒྲུབ་བྱེད་ཡོད་མདོག་མདོག་བྱས་ནས་འགྲོ་བསྡད་པ་ཡིན་ན་དེ་ལ་དེ་ནི་རྟོག་གེ་བ་ཟེར་ལབ་པའི་སྐབས་ཡོད་ས་རེད། དེ་རྟོག་གེ་བ་རོ་དང་འདྲ་བའི་རྟོག་གེ་བ་ཟེར་དེ་རེད་དེ། བྱིས་པ་ངན་པ་རྟོག་གེ་བ་རོ་དང་འདྲ་བའི་འདི་དག་ལྟ་གསུངས་འདུག་བ། འོ་དེ་ཡིན་དུས་ཙང་ནས་ད་རྟོག་གེ་ལ་བརྟེན་པ། ང་ཚོ་ཅིག་རྒྱུ་མཚན་མེད་ན་ཡང་ད་ཅིག་རྒྱུ་མཚན་ལྟར་སྣང་བ་དེ་འདྲ་དྲངས་ནས་འོ་ད་ཅིག་རྒྱུ་མེད་ལ་བརྟེན་ནས་བྱུང་བ་རེད་ཡིན་ས་རེད་ད་ཟེར་ཡ་འདྲ་བོ། འོ་དེ་འདྲ་བྱས་ནས་བཤད་བསྡད་ཡ་འདྲ་བོ། ད་དེ་ཚོ་ཡིན་ན་དེ་ནི་གཉིས་རེད། དེ་བྱེད་དུས་ཙང་ག་ཚོད་ཆགས་སོང་། བཞི་ཆགས་སོང་། མཐའ་གཅིག་ཏུ་རྟག་པར་འཛིན་པ། ཁ་ཅིག་རྟག་པར་འཛིན་པ། དེ་ནི་ད་ལྟ་འདི་རྒྱུ་མེད་དུ་འཛིན་པ་གཉིས་བཞི་བྱས། དེ་ནི་མཐའ་ཡོད་མེད་དུ་སྨྲ་བ་བཞི་ཟེར་ཡ་དེ་རེད་ད། ད་མཐའ་ཡོད་མེད་སྨྲ་བ་བཞི་ཟེར་ཡ་དེ་མངོན་ཤེས་ཀྱིས་བལྟ་ཡོང་དུས་ཙང་ནས་དཔེར་ན་ཅིག་འཇིག་རྟེན་མཐའ་དང་ལྡན་པ་དང་འཇིག་རྟེན་མཐའ་དང་མི་ལྡན་པ་དང་གཉིས་ཀ་ཡིན་པ་དང་གཉིས་ཀ་མ་ཡིན་པ་ལྟ་བ། ད་ང་ཚོ་ལུང་མ་བསྟན་ལྟ་བ་14་ནང་ཡོད་པའི་གི་འཛིན་སྟངས་འདྲ་བོ་རེད། རེད་བ། མངོན་ཤེས་ཕྲན་བུ་ཅིག་བལྟ་ཡོང་དུས་ཙང་ནས་འཇིག་རྟེན་མཐའ་ལྡན་ཡིན་པ་འཛིན་ཡོང་བ་འདྲ་བོ། འཇིག་རྟེན་མཐའ་མེད་ཡིན་པ་འཛིན་ཡོང་བ་འདྲ་བོ། ད་འདི་ལ་ཡང་ཅིག་ཡར་བལྟ་ཡོང་དུས་འཇིག་རྟེན་མཐའ་ཡོད། མར་བལྟ་ཡོང་དུས་འཇིག་རྟེན་མཐའ་མེད། ཐད་ཀར་བལྟ་ཡོང་དུས་ཙང་ནས་མཐའ་གང་ཡང་མི་ལྡན་པ་འདྲ་བོ་དེ་འདྲ་བྱས་ནས་བསམ་བློ་བཏང་ཡ་སྐད་ཆ་བཤད་ཡོང་གི་འདུག་བ། དཔེར་ན་དེ་ནས་མངོན་ཤེས་ཀྱི་སྟོབས་ཀྱི་སྒོ་ནས་ཡར་བལྟ་ཡོང་དུས་ཙང་ནས་སྲིད་པའི་རྩེ་མོ། མར་བལྟ་ཡོང་དུས་ཙང་ནས་ཡང་དེ་ནས་ཅིག་མནར་མེད་ཀྱི་བར་ཙམ་མཐོང་། ད་དེ་ཡིན་དུས་ཙང་ནས་ཨོ་ད་ཡར་དང་མར་གཉིས་ལ་མཐའ་འདུག་ཡིན་ན་ཡང་བར་ལ་མཐའ་མི་འདུག་ད་ཨེ་ནས་ཕར་བསམ་བློ་བཏང་དུས་ཙང་ནས་ཡང་ཅིག་ཚད་གཞི་འདྲ་བོ་རྒྱབ་མ་ཤེས་ཡོང་དུས་ཙང་ད་མཐའ་མེད་རེད་འདུག་བསམ་པ་འདྲ་བོ། ད་དེ་འདྲ་བྱས་ནས་བློ་སྐྱེ་ཡོང་ཡ་འདྲ་བོ། ད་འཇིག་རྟེན་མཐའ་ལྡན་དང་མཐའ་དང་མི་ལྡན་པ་དང་གཉིས་ཀ་དང་གཉིས་ཀ་མ་ཡིན་པ་འཛིན་པ་བཞི་བྱས། འོ་དེ་འདྲ་བྱས། དེ་ཡིན་དུས་ག་ཚོད་ཆགས། བརྒྱད་ཆགས་སོང་ཨ། དེའི་སྒང་ལ་དེ་ནས་དེ་ལྟར་འདི་ལྷ་མི་སྤོང་བ་དེ་ནས་རྣམ་པ་བཞི་ཟེར་ཡ་ཅིག་རེད་ད། ལྷ་མི་སྤོང་བ་རྣམ་པ་བཞི་ཟེར་ཡོང་དུས་ཙང་ནས་དེ་ནས་ད་ལྟ་འདི། དཔེར་ན། ང་ཚོ་མཚམས་མཚམས་འདིར་ཡོང་གི་རེད་བ། དེ་ནས་ རིག་པ་མེད་པའི་རྒྱུ་མཚན་འདྲ་དང་གཅིག། དེ་ནས་སོ་སོ་ལ་དཔེ་ང་རྒྱལ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་འདྲ་དང་གཉིས། དེ་ནས་ཕྱི་རྒྱལ་གྱི་གནས་ཚུལ་ཚུལ་བཞིན་དུ་མ་ངེས་པ་དང་གསུམ། བློ་གྲོས་དཔེ་ཤིན་ཏུ་ནས་ཀྱང་ཞན་པ་ཡོད་སོང་བ། ད་དེ་འདྲའི་གི་རྨོངས་པ་ཡོད་པའི་རྒྱུ་མཚན་སྒོ་ནས་རྨོངས་པ་དེ་འདྲ་ཡོད་བསྡད་མཁན་ཅིག་ལ་ད་ང་ཚོ་དྲི་བ་ཅིག་དྲིས་ཡོང་བ་ཡིན་ན། ད་འདི་ལན་དེ་ནི་བརྒྱབ་ནས་བཤད་བསྡད་ཡ་མི་འདུག། ལན་མ་བརྒྱབ་པ་ཡིན་ན་ནི་ད་ང་དཔེ་མི་གི་ཁྲོད་ནས་ད་བུད་འགྲོ་གི་རེད་བསམ་པའི་འཇིགས་སྐྲག་གི་ཐོག་ནས་ད་གང་བྱུང་མང་བྱུང་བཤད་བསྡད་ཡ་ཅིག་ཡོད་རེད་བ། འོ་ད་དེ་ལ་ལྷ་མ་སྤོང་བ་གསུང་གི་ཡོད་ས་རེད། ག་ས་ལྷ་མ་སྤོང་བ་གསུང་གི་ལྷ་ཟེར་ཡ་དེ་ཅི་ད་ཡག་པོ། རྩ་ཆེན་པོ་ཞིག་བརྩི་གི་རེད་བ། ད་ང་རང་ཅིག་མི་ཡག་པོ་གི་གྲས་ལ་ཅིག་ཡག་ཚུད་ཡག་གི་ཆེད་དུ་དེ་སྤོང་འདོད་ཡོད་མ་རེད། དེ་མ་སྤོང་བའི་ཆེད་དུ་ད་ངས་ཅིག་དཔེ་ཞེ་པོ་མཁས་པ་མེད་ན་མཁས་པ་ཡིན་མདོག་མདོག། གྲུབ་པ་མེད་ན་གྲུབ་པ་ཡིན་མདོག་མདོག་ཅིག་ད་ཡག་པོ་ཅིག་མེད་ན་ཡང་ཡག་པོ་ཡིན་མདོག་མདོག་བྱས་ནས་འགྲོ་ཡོང་ཡ་དེ་ལ་དེ་ནི་ལྷ་མི་སྤོང་བ་རྣམ་པ་བཞི་ཟེར་ནས། འོ་ད་དེ་འདྲ་བྱས་ནས་གསུངས་ཡོང་གི་འདུག། ལྷ་མི་སྤོང་བ་ལྟ་བ་བཞི། འོ་ཡ། འོ་དེ་འདྲ་བྱས་ཡོང་དུས་ཙང་ནས་ད་འདི་ཚོ་གཙོ་བོ་གཡོ་སྒྱུའི་སྒོ་ནས་དེ་ནས་ད་འདི་ད་དམ་བཅའ་བྱས་བསྡད་ཡ་འདྲ་བོ་ད་དེ་ཚོ་རེད། དགེ་བ་དང་མི་དགེ་བ་ལ་དེ་ནི་བདེན་བཞི་ལ་སོགས་པ་དེ་འདྲ་ལ་ཕྱི་རྒྱལ་གྱི་གནས་ཚུལ་ཅིག་ལ་དྲི་བ་དྲིས་འདུག་ཙང་ཡང་ན་རྫུན་བཤད་ཡ། ཡང་ན་ལོག་ལྟ་བྱས་ནས་བཤད་ཡ། ཡང་ན་དེ་ནས་ཅིག་ཤེས་བཞིན་མ་ཡིན་པའི་ཐོག་ནས་བཤད་ཡ། ཡང་ན་གཏི་མུག་གིས་འཇིགས་ནས་དེ་ནས་བཤད་ཡ། ད་དེ་ཚོ་གྲས་འདྲ་བོ་བཞི་དེ་ལ་དེ་འདི་ལྷ་མི་སྤོང་བ་རྣམ་པ་བཞི་ཟེར་ན་གསུངས་འདུག། ད་དེ་ཡིན་དུས་དེ་ལ་ག་རེ་གསུངས་འདུག་ཟེར་ན་སྔོན་མཐའ་ལ་གཏོགས་པའི་དེ་ནི་ལྟ་བ་18་ཟེར་ཡ་དེ་རེད་ད། འོ་ཡ། དེ་ཡིན་དུས་སྔོན་གྱི་མཐར་གཏོགས་པའི་ལྟ་བ་གང་ཡིན་པ་དང་། རྩ་བའི་ནང་དེ་ལྟ་བ། སྔོན་མཐའ་ལ་གཏོགས་པའི་ལྟ་བ་18་པོ་གང་ཡིན་པ་དེ་དང་ཟེར་ཡོད། ད་ཕྱི་མཐའ་ལ་གཏོགས་པའི་ལྟ་བ་དེ་ནི་ད་ལྟ་འདི་44་ཙམ་གྱིས་གསུངས་ཡོང་གི་འདུག་བ། ད་44་གསུངས་ཡོང་དུས་ཙང་ནས་འདུ་ཤེས་ཡོད་པར་སྨྲ་བའི་ལྟ་བ་16་གསུངས་ཡ་དང་། འདུ་ཤེས་མེད་པར་སྨྲ་བའི་ལྟ་བ་བརྒྱད་གསུངས་ཡ་དང་། དེ་བཞིན་དུ་གཉིས་ཀ་མ་ཡིན་པར་སྨྲ་བའི་ལྟ་བ་བརྒྱད་གསུངས་ཡ་དང་། དེ་ནི་ཆད་པར་སྨྲ་བ་བདུན་ཟེར་ནས། འོ་ད་དེ་འདྲས་བྱས་ནས་ཕར་ཚུར་དེ་ནི་44་ཙམ་གྱིས་གསུངས་ཡོང་གི་འདུག། དཔེར་ན་དེ་ནི་འདུ་ཤེས་ཡོད་པར་སྨྲ་བའི་ལྟ་བ་16་གསུངས་ཡོང་དུས་ཙང་ནས་བདག་གཟུགས་དང་ལྡན་པ་རེད་བསམ་པ་འདྲ་བོ། བདག་གཟུགས་དང་ལྡན་པ་འདི་བདེན་པ་རེད། གཞན་དག་གཏི་མུག་རེད་བསམ་པ་འདྲ་བོ། ཡང་ན་བདག་དེ་གཟུགས་དང་མི་ལྡན་པ་རེད། དེ་དངོས་གནས་བདེན་པ་རེད། བདག་གཟུགས་ཡོད་པ་འཛིན་སོང་ན་འགྲིག་གི་མ་རེད། གཞན་དག་ལྐུགས་པ་རེད་བསམ་ཡོང་། ད་སོ་སོ་སྤྱང་མདོག་ཁ་བོ་བྱེད་ཡ་དེ་རེད། གཟུགས་དང་མི་ལྡན་པའི་འདུ་ཤེས། དེ་ནས་བདག་གཟུགས་དང་ལྡན་མི་ལྡན་གཉིས་ཀ་ཡིན་པའི་འདུ་ཤེས། གཉིས་ཀ་མ་ཡིན་པའི་འདུ་ཤེས་ཅན་བཞི། འོ་དེ་བཞིན་དུ་དེ་ནས་བདག་མཐའ་དང་ལྡན་པ་རེད། མི་ལྡན་པ་རེད། གཉིས་ཀ་རེད། གཉིས་ཀ་མ་ཡིན་པ་རེད་བསམ་ཡ་འདྲ་བོ། བདག་བདེ་བའི་ངོ་བོ། སྡུག་བསྔལ་གྱི་ངོ་བོ། གཉིས་ཀའི་ངོ་བོ། གཉིས་ཀ་མ་ཡིན་པའི་རང་བཞིན་རེད་བསམ་པ་འདྲ་བོ། བདག་གཅིག་པུ་རེད། བདག་ཐ་དད་རེད། བདག་ཆུང་ངུ་རེད། བདག་ཚད་མེད་རེད་བསམ་ཡ་འདྲ་བོ། ད་དེ་འདྲའི་གི་འདུ་ཤེས་བྱས་ཡོང་དུས་ཙང་ནས་འདུ་ཤེས་44་16་ཙམ་གྱིས་གསུངས་ཡོང་གི་འདུག། འོ་ད་དེ་འདྲ་བོ་14། མར་16། དེའི་སྒང་ལ་འདུ་ཤེས་མེད་པར་སྨྲ་བ་བརྒྱད་ཟེར་ཡོང་དུས་ཙང་ནས་ཡང་གཅིག་པ་རེད། བདག་དེ་ནས་གཟུགས་དང་ལྡན་པ་ལ་འདུ་ཤེས་མེད། བདག་གཟུགས་དང་ལྡན་པ་གི་འདུ་ཤེས་མེད་པ། དེ་བཞིན་དུ་བདག་གཟུགས་དང་མི་ལྡན་པའི་གི་འདུ་ཤེས་མེད་པ། གཉིས་ཀ་མེད་པའི་གི་འདུ་ཤེས་མེད་པ། གཉིས་ཀ་མ་ཡིན་པའི་འདུ་ཤེས་མེད་པ་ལ་སོགས་པ་ད་དེ་འདྲ་དེ་འདྲ་བྱས་ནས་བརྒྱད་སྦྱར་ཡོང་གི་འདུག། དེ་བཞིན་དུ་དེ་ནས་དེ་དང་འདི་ད་ཆད་པར་སྨྲ་བ་བདུན་ཟེར་ན། འོ་ད་དེ་འདྲ་བྱས་ནས་ཕར་ཚུར་དེ་ནས་དེ་དང་འདི་ལྟ་བ་44་ཙམ་གྱིས་གསུངས་ཡོང་གི་འདུག། དེ་ལ་དེ་ནས་ཕྱི་མཐའ་ལ་གཏོགས་པའི་ལྟ་བ་གསུངས་པ་རེད། ད་དེ་ཡིན་དུས་དེ་ཚོ་གསུངས་རེད། སྔོན་གྱི་མཐར་གཏོགས་པའི་ལྟ་བ་གང་ཡིན་པ་དང་། ཕྱི་མའི་མཐར་གཏོགས་པའི་ལྟ་བ་གང་ཡིན་པ་དེ་དག་ལྟ་བ་དུ་ཞིག་ལས་བྱུང་བར་རིག་པར་བྱ་ཞེ་ན། ད་གཉིས་སམ་ཐམས་ཅད་ལས་སོ་གསུངས་འདུག་བ། གཉིས་སམ་ཐམས་ཅད་ལས་སོ་གསུངས་དུས་ཙང་ནས་སྤྱིར་བཏང་དེ་ནི་སྔོན་མཐའ་དང་ཕྱི་མཐའ་གི་ལྟ་བ། ད་ད་ལྟ་གོང་དུ་བཤད་པའི་གི་ལྟ་བ་62་པོ་དེ། དེ་ནས་ཚུར་མདོར་བསྡུས་པ་ཡིན་ན། དེ་ནི་རྩ་བ་གཉིས་ལས་བྱུང་བ་རེད། ད་གཉིས་ལས་བྱུང་བ་གསུངས་དུས་ཙང་ནས། རྟག་པར་ལྟ་བ་དང་ཆད་པར་ལྟ་བ་དང་དེ་གཉིས་ལས་བརྟེན་ནས་བྱུང་བ་ཡིན་པ་རེད་ཞེས་པ་དེ་རེད། མཐར་འཛིན་གྱི་ལྟ་བ་དང་། དེ་ནི་ལོག་ལྟ། དཔེར་ན་ད་ཅི་གོང་དུ་བཤད་པའི་གི་ལྟ་བ་62་པོ་འདྲ་ཅིག་ཡིན་ན། ཁ་ཤས་དེ་ནི་ཅིག་བདག་དང་གཟུགས་དང་ལྡན་པའི་གི་འདུ་ཤེས་ཟེར་ཡ་འདྲ་བོ། ད་དེ་ཚོ་གྲས་འདྲ་ཅིག་ཡིན་ན་ནི། ད་ལྟ་འདི་མཐར་འཛིན་གྱི་ལྟ་བ་ལ་བརྟེན་ནས་བྱུང་བསྡད་པ་འདྲ་བོ་ཅིག་འདུག་བ། དེ་ནས་ཡང་སྐྱེ་བ་སྔ་མ་ལ་སོགས་པ་མེད་པར་འཛིན་པའི་ལྟ་བ་དེ་ཚོ་འདྲ་ཅིག་ཡིན་ན་ནི། དེ་ནི་ད་ལྟ་འདི་ད་ལོག་ལྟ་ལ་བརྟེན་ནས་བྱུང་བསྡད་པ་ལྟ་བུ་རེད། དེ་ཡིན་དུས་ཙང་ནས་ལོག་ལྟ་དང་། དེ་ནི་མཐར་འཛིན་གྱི་ལྟ་བ་གཉིས་སམ། ཡང་ན་ཐམས་ཅད་ལས་སོ་གསུངས་དུས་ཙང་ནས་ཡང་མིན་ན་ནི། དེ་ནི་ལྟ་བ་62་པོ་དེ་འཇིག་ལྟ་ལ་བརྟེན་ནས་ཡོང་བ་དེ་འདྲའི་ཡོད་ཆོག་གི་རེད། མཐར་ལྟ་ལ་བརྟེན་ནས་ཡོང་བ་དེ་འདྲའི་ཡོད་ཆོག་གི་རེད། དེ་ནི་དེ་བཞིན་དུ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དང་ལྟ་བ་མཆོག་འཛིན་དང་ལོག་པར་ལྟ་བ་ལ་སོགས་པ་ལྟ་བུ་ལྟ་བ་ལྔ་པོ་ཅི་རིགས་པ་ལ་བརྟེན་ནས་དེ་ནི་བྱུང་ཆོག་པ་དེ་འདྲའི་ཡོད་ཆོག་གི་རེད། ད་དེ་སོ་སོའི་མཚན་ཉིད་ལ་བསམ་བློ་བཏང་ན་དེ་ནི་འགྲོ་བཞག་པ་ཡིན་ན་ཧ་གོ་གི་རེད་གསུངས་པར་བརྟེན་དུ་གཉིས་སམ་ཐམས་ཅད་ལས་སོ་ཟེར་ཡ་དེ་རེད། ད་དེའི་འོག་ལ་དེ་ནི་ལུང་མ་བསྟན་གྱི་ལྟ་བ་14་རེད། ད་ལུང་དུ་མ་བསྟན་པའི་དངོས་པོ་རྣམས་ལ་ལྟ་བ་གང་ཡིན་པ་དེ་དག་ལྟ་བ་དུ་ཞིག་ལས་བྱུང་བར་རིག་པར་བྱ་ཞེ་ན། ད་ལུང་མ་བསྟན་གྱི་14་ཞིག་ལ་ང་ཚོ་ཁ་སང་དབུ་མའི་གནས་སྐབས་སུ་ཡང་འགྲོ་སོང་ང་། ད་དེ་རེད། ཡང་དེ་ཡང་གཉིས་སམ་ཐམས་ཅད་ལས་སོ། དཔེར་ན་ལུང་མ་བསྟན་གྱི་ལྟ་བ་14་པོ་དེ་མཐར་འཛིན་གྱི་ལྟ་བ་དང་ལོག་ལྟ་གཉིས་སམ། ཡང་ན་དེ་ནི་ལྟ་བ་ལྔ་ཆར་ལ་དེ་ནི་འབྱུང་བ་ཡིན་པ་རེད་ཟེར་ཡ་དེ་རེད། གཉིས་སམ་ཐམས་ཅད་ལས་སོ་ཟེར་ཡ་དེ་བྱས། ད་འདི་ནས་མར་བཅོམ་ལྡན་འདས་ཀྱི་དགོངས་པ་ལ་བདག་མེད་ཡིན་པའི་རྒྱུ་མཚན་བཤད་ཡོང་གི་རེད། ད་བཅོམ་ལྡན་འདས་ཀྱི་དགོངས་པ་ལ་ཉེས་པ་གང་ཟེར་ནས་ཕུང་པོ་ཁམས་དང་སྐྱེ་མཆེད་རྣམས་ལ་རྣམ་པ་ལྔའི་བདག་རྩ་བར་མཛད་ཅེ་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་བདག་མེད་རེད་ཟེར་ནས་ད་གསུང་ཡ་དེ། སངས་རྒྱས་ཀྱི་བསྟན་པ་ལ་མ་གཏོགས་པའི་ཕྱི་རོལ་མུ་སྟེགས་པའི་གི་དེ་ནི་སྟོན་པ་སྡེ་ལྔ་ལ་སོགས་པ་དག་གིས་གང་ཡང་གསུངས་ཡོད་མ་རེད་བ། དེ་འདྲ་བདག་མེད་སྐོར་ལ་མ་གསུངས་པ་ཡིན་ས་རེད། དེ་ཡིན་དུས་བཅོམ་ལྡན་འདས་ཀྱིས་བདག་མེད་གསུངས་ཡོང་དུས་ཙང་ནས་ད་བདག་ཡོད་པ་ཁས་བླངས་བཞག་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉེས་པ་ག་རེ་ཡོད་པ་གཟིགས་རེད། བཅོམ་ལྡན་འདས་ཀྱིས་ཉེས་པ་གང་གཟིགས་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ལ་རྣམ་པ་ལྔའི་བདག་རྩ་བར་མཛད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་འདི་ང་ཚོ་ཤིང་རྟ་རྣམ་ངེས་ཀྱི་རིགས་པ་ཟེར་ཡ་ཅིག་ཡོང་གི་ཡོད་པ། ད་ཟླ་བ་གྲགས་པའི་ཤིང་རྟ་རྣམ་བདུན་གྱི་རིགས་པ་གསུང་གི་རེད། དེ་སྔོན་ལ་བདག་མེད་གཏན་ལ་འབེབས་བྱེད་ཀྱི་རིགས་པ་དེར་རིགས་པ་ལྔ་ཡོད་ས་རེད། དཔེར་ན། ཕུང་པོ་དང་བདག་གཉིས་གཅིག་དང་ཐ་དད། རྟེན་བརྟེན་པ་བདེན་པའི་གི་ངོ་བོ་ལ་བརྟག་དཔྱད་བྱས་ནས་དེ་ནི་བདག་མེད་གཏན་ལ་ཕབ་ཡ་དེ་ལྔ་པོ་དེ་ལ་གསུང་གི་ཡོད་རེད། དེ་ཡིན་དུས་སངས་རྒྱས་ཀྱིས་ད་འདི་མདོ་གི་ནང་ན་ཡང་རིགས་པ་རྣམ་པ་ལྔའི་སྒོ་ནས་མར་གཏན་ལ་ཕབ་གནང་གི་ཡོད་ས་རེད། དེ་ནི་རྩ་བ་ཤེས་རབ་ནང་ན་ཡོད་རེད། ད་ཟླ་བ་གྲགས་པའི་དེའི་ནང་ལ་དབྱིབས་དང་ཚོགས་པ་གཉིས་པོ་དེ་ཡར་བརྒྱབ་ནས་ཤིང་རྟ་རྣམ་བདུན་རིགས་པ་གསུངས་པ་རེད་བ། ད་དེ་བྱེད་དུས་ཙང་ནས་ཤིང་རྣམ་པ་ལྔ་ཡི་རིགས་པ་དེ་གིས་བདག་དེ་ཕར་དེ་ནི་མེད་པ་རེད་ཟེར་ན་ག་རེ་བྱས་ནས་གསལ་བར་མཛད་པ་རེད་ཟེར་ན། དེ་ནས་ལན་ལ་འཇིག་ཚོགས་ལ་ལྟ་བས་ཡོངས་སུ་ཟིན་པའི་གི་ཉེས་པ་ལྔ་གཟིགས་ནས། བདག་ཏུ་འཛིན་སོང་བ་ཡིན་ན་ནོར་འཁྲུལ་ཆེན་པོ་ལྔ་ཆགས་ཡོང་གི་ཡོད་པ། སྐྱོན་ཆེན་པོ་ལྔ་ཡོང་གི་ཡོད་པ་སངས་རྒྱས་ཀྱིས་གཟིགས་ནས་དེ་ནས་ད་ལྟ་འདི་ད་བདག་མེད་གཏན་ལ་ཕབ་བཞག་པ་ཡིན་པ་རེད་གསུངས་པ་རེད། ད་དེ་མདོར་བསྟན་པ་རེད། ད་དེ་ལ་དེ་ནས་རྒྱས་བཤད་ཀྱི་དབང་དུ་བྱས་ཡོང་དུས་ཙང་ནས་ཉེས་པ་རྣམ་པ་ལྔ་པོ་གང་རེད་ཟེར་ན། མཚན་ཉིད་དང་མི་མཐུན་པའི་ཉེས་པ་དང་། མི་རྟག་པ་ཉིད་ཀྱི་ཉེས་པ་དང་། རང་དབང་མེད་པའི་ཉེས་པ་དང་། ལུས་མེད་པའི་གི་ཉེས་པ་དང་། སྒྲིབ་མི་དགོས་པར་ཐོབ་པར་འགྱུར་བའི་གི་ཉེས་པ་ཟེར། ད་དེ་འདྲ་བའི་ཉེས་པ་རྣམ་པ་ལྔ་གསུངས་པ་རེད། དེ་ཟེར་དུས་ཙང་ནས་དང་པོ་མཚན་ཉིད་དང་མི་མཐུན་པ་གསུངས་ཡོང་དུས་ཙང་ནས། ད་ལྟ་འདི་དཔེར་ན། གཟུགས་ལ་སོགས་པ་གལ་སྲིད་བདག་ཡིན་སོང་བ་ཡིན་ན། ད་གཟུགས་ལ་སོགས་པ་དེ་དུ་མའི་གི་དངོས་པོ་ཡིན་པ་ནང་བཞིན་དུ་བདག་ཡང་དུ་མ་ཉིད་དུ་ཐལ་བར་འགྱུར་བའི་སྐྱོན་དེ་འདྲ་ཅིག་ཡོང་གི་རེད་བ། དེ་བྱེད་དུས་ཙང་ནས་བདག་དང་གཟུགས་གཉིས་པོ་དེ་མཚན་ཉིད་མི་མཐུན་པ་ཡིན་དུས་ཙང་ནས་མཚན་ཉིད་འགལ་བ་གཉིས་པོ་དེ་ད་གཅིག་ཏུ་འགྱུར་བ་ཐལ་བའི་སྐྱོན་དེ་འདྲ་ཅིག་ཡོང་གི་རེད་བ་གསུངས་པ། དེ་བྱེད་དུས་ཙང་ནས་མཚན་ཉིད་མི་མཐུན་པའི་ཉེས་པ་དེ་གཅིག་རེད། དེ་བཞིན་དུ་མི་རྟག་པ་ཉིད་ཀྱི་ཉེས་པ་དང་གསུངས་དུས་ཙང་ནས་གཟུགས་གང་ཡིན་པ་དེ་དག་ཐམས་ཅད་དེ་སྐྱེ་ཞིང་འགག་པའི་གི་དེ་ནི་ཆོས་ཅན་དེ་འདྲ་ཅིག་ཡིན་པ་ཡིན་དུས་ཙང་ནས། དེ་ནས་ད་ལྟ་འདི་ད་རྟེན་གཟུགས་ལ་སོགས་པ་མི་རྟག་པ་ལྟ་བུ་དེ་འདྲ་ཅིག་ལ་བརྟེན་པ་བདག་གང་ཡིན་པ་དེ་ཡང་དེ་ནི་ཡོད་བསྡད་པ་ཡིན་ན་བདག་དེ་ཡང་དེ་ནི་མི་རྟག་པ་ཡིན་པའི་བདག་ཉིད་ཐལ་འགྲོ་བའི་ཐལ་བའི་སྐྱོན་ཡོང་གི་རེད། དཔེར་ཆ་བཞག་པ་ཡིན་ན་ཤིང་རྟ་དེ་འདྲ་ཅིག་འགྲོ་སོང་བ་ཡིན་ན་ཤིང་རྟའི་གི་སྟེང་དུ་ཡོད་པའི་མི་དེ་ཡང་ཁོ་རང་བཞིན་གྱི་ས་ཆ་གཞན་དག་ལ་ཁོ་སླེབས་འགྲོ་གི་ཡོད་རེད་བ། འོ་དེ་ནང་བཞིན་ཕུང་པོ་ལ་སོགས་པ་མི་རྟག་པའི་བདག་ཉིད་ཅན་ཡིན་གསུངས་དུས་ཙང་ནས་དེ་བདག་དེ་ལ་བརྟེན་པ་ཅིག་ཡོད་པ་ཡིན་ན་བདག་ཡང་མི་རྟག་པ་ཉིད་ཀྱི་ཐལ་བའི་སྐྱོན་དེ་འདྲ་ཅིག་ཡོང་གི་རེད་གསུངས་པ་རེད། མི་རྟག་པ་ཉིད་ཀྱི་ཉེས་པ་དང་། དེ་བཞིན་དུ་དེ་ནས་དེ་དང་འདི་ཡང་རང་དབང་མེད་པའི་ཉེས་པ་དང་གསུངས་པར། གལ་ཏེ་དེ་ནས་དེ་དང་འདི་བདག་དེ་འདྲ་ཅིག་ཡོད་པ་ཡིན་ན། དེ་ནས་ད་ལྟ་འདི་ད་རང་དབང་ཡོད་མཁན་ཅིག་ཡོད་དགོས་ཀྱི་རེད་བ། རང་དབང་ཡོད་པ་ཅན་དུ། ཡིན་ན་ཡང་དེ་ནས་དེ་དང་འདི་ཕུང་པོ་གང་ཡིན་དབང་བསྒྱུར་བྱེད་ཀྱི་ཕུང་པོ་ལ་སོགས་པ་དེ་ཚོ་དེ། དེ་ནས་མི་རྟག་པ་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་བའི་རང་བཞིན་ཅན་ཡིན་གསུངས་དུས་ཙང་ནས་དེ་ནས་བདག་གང་ཡིན་པ་དེ་ཡང་། དེ་ནས་ད་ལྟ་འདི་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་བ། འོ་ད་དེ་འདྲའི་གི་བདག་ཉིད་ཅན་དུ་འགྱུར་དུས་རང་དབང་མེད་པའི་གི་དེ་ནས་ཉེས་པ་ཟེར་ཡ་དེ་ཆགས་ཡོང་གི་རེད་གསུངས་པ། གལ་སྲིད་དཔེར་ན་བདག་ཟེར་ཡ་ཅིག་ཡོད་སོང་བ་ཡིན་ན་ད་རང་དབང་ཡོད་མཁན་ཚུགས་ཐུབ་ཡིན་མཁན་ཅིག་དགོས་ཀྱི་རེད་བ། དེ་བྱེད་དུས་ཙང་ནས་དེ་ནས་བདག་དང་རང་དབང་མེད་པ་གཉིས་པོ་དེ་འགལ་དུ་ཡོད་རེད་གསུངས་པ་རེད། འོ་དེ་བྱེད་དུས་གཟུགས་སོགས་དེ་ནི་ལ་བརྟེན་པ། གཟུགས་སོགས་ཀྱི་ངོ་བོ་ཉིད་དུ་གྱུར་པའི་བདག་ཅིག་ཡོད་སོང་བ་ཡིན་ན་གཟུགས་སོགས་དེ་སྐད་ཅིག་སྐད་ཅིག་གིས་སྐྱེ་འགག་ལ་རང་དབང་མེད་པ་ཡིན་པ་ནང་བཞིན་དུ་བདག་དེ་ཡང་དེ་ནི་རང་དབང་མེད་པ་ཐལ་བའི་སྐྱོན་དེ་འདྲ་ཅིག་ཡོང་གི་རེད་བ། འོ་ད་དེའི་ཉེས་པ་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་ལུས་མེད་པའི་ཉེས་པ་དང་གསུངས་འདུག་བ། གལ་སྲིད་དཔེར་ན་བདག་དང་ཕུང་པོ་ལ་སོགས་པ་ལྟ་བུ་དེ་འདྲ་ཅིག་ཡང་དཔེ་གཞན་དུ་གྱུར་པ་ངོ་བོ་ཁ་ཁ་འདྲ་བོ་ཅིག་ཡིན་སོང་བ་ཡིན་ན་དེ་ནི་བདག་ལ་ལུས་མེད་པ་དང་བདག་ལ་ན་ཡག་དང་ཚ་ཡག་ལ་སོགས་པ་གང་ཡང་མེད་པ་ཐལ་བའི་སྐྱོན་དེ་འདྲ་ཅིག་ཡོང་གི་རེད་བ། ལུས་མེད་པའི་ཉེས་པ་དང་། དེ་བཞིན་དུ་དེ་ནས་དེ་དང་དེ་སྒྲིམ་མི་དགོས་པ་ཐལ་བར་འགྱུར་བའི་ཉེས་པ་དེ་འདྲ་ཅིག་ཡོང་གི་རེད་གསུངས་པ་རེད། དཔེར་ན། གཟུགས་སོགས་ཀྱི་ལུས་ལ་སོགས་པ་དེ་འདྲས་མེད་པ་ལ། མེད་པ་ཡིན་ན་དེ་བདག་ཡང་མེད་དགོས་རེད། གལ་སྲིད་དཔེར་ན་གཟུགས་སོགས་མེད་པ་ལ་བདག་དེ་འདྲས་ཅིག་ཡོད་སོང་བ་ཡིན་ན། ད་བདག་དེ་གཟུགས་ལ་སོགས་པའི་གི་འཆིང་བ་ཐམས་ཅད་ལས་ག་དུས་ཡིན་ན་གྲོལ་བསྡད་པ་ཡིན་དུས་ཙང་ནས་དེ་ནི་ང་ཚོས་རིག་པ་བསྒྲིམས་ནས་ཐར་པ་ཐོབ་ཡག་ལ་འབད་བརྩོན་བྱེད་མི་དགོས་པར་བདག་ཁོ་རང་རང་བཞིན་གྱིས་དེ་ནི་ཐར་པ་ཐོབ་བསྡད་པ་ཐལ་བའི་སྐྱོན་དེ་འདྲ་ཅིག་ཡོང་གི་རེད་ཞེས་པ་དང་དེ་འདྲའི་སྒོ་ནས་དེ་ནི་ཉེས་པ་རྣམ་པ་ལྔ་གཟིགས་ནས། དེ་ནས་ད་ལྟ་འདི་ད་སངས་རྒྱས་ཀྱི་བདག་དེ་གཏན་ལ་ཕབ་བྱས་པ་ཡིན་པ་རེད། ད་འདི་ཉེས་པ་ལྔ་པོ་དེ་རེ་རེ་ཡིན་དུ་སྦྱར་རྒྱུ་ཡིན་ས་རེད། དཔེར་ན། གཅིག་དང་ཐ་དད་ཟེར་དུས་བདག་ཕུང་གཉིས་གཅིག་ཡིན་སོང་བ་ཡིན་ན་མཚན་ཉིད་མི་མཐུན་པའི་ཉེས་པ། དེ་བཞིན་དུ་དེ་ནས་མི་རྟག་པ་ཉིད་ཀྱི་ཉེས་པ། དེ་བཞིན་དུ་དེ་ནས་རྟེན་བརྟེན་པ་ལ་སོགས་པ་དང་རྟེན་དང་བརྟེན་པ་དང་ལྡན་པ་ཟེར་ནས་བཤད་རེད་བ། འོ་དེ་ཡིན་དུས་དེ་རྣམ་པ་ལྔ་པོ་རེ་རེ་གི་དེ་ནས་ལྡོག་ཕྱོགས་ལ་སངས་རྒྱས་ཀྱི་རིགས་པ་རྣམ་པ་ལྔའི་སྒོ་ནས་མར་བཙལ་བཞག་པ་དེ་རྒྱུ་མཚན་འབྲས་བུ་དེ་འདིའི་དེ་ནས་དེ་སྐྱོན་རྣམ་པ་ལྔ་པོ་དེ་སྤང་བར་བྱ་བའི་ཆེད་དུ་དེ་ནས་བདག་མེད་གཏན་ལ་ཕབ་བཞག་པ་ཡིན་པ་རེད་གསུངས་པ་འགྲེལ་མི་དགོས་པ་ཐལ་བར་འགྱུར་བའི་ཉེས་པའོ། འོ་ཡ་ད་དེ་ན་བཞག་ན།